དང་པོ་གཉིས་ཚང་འཛོམས་ཐོག་དགེ་བཤེས་ལྷག་རྡོར་མཆོག་ནས་སྣང་གསལ་ཞལ་ལྕེ་དང་ཤིས་བརྗོད་སྨོན་ཚིག་འདོན་རྒྱུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མཛད་རིམ་གསུམ་པ་དེ་ནི་ང་ཚོ་ཁ་བའི་སྤྱི་ནོར་གྱི་ཚོགས་མི་རྒན་ཟླ་བ་ལགས་ནས་ནི་ཕྲེང་རིང་སྐུ་ངོ་འཇིགས་མེད་སུམ་རྩེན་དབང་པོའི་སྐུ་ཚེའི་ལོ་རྒྱུས་ཞེས་པའི་ནི་བརྗོད་གཞིའི་ཐོག་ནི་སྐར་མ་10འི་རིང་ག་ནི་གཏམ་བཤད་གནང་རྒྱུ་ལ། རྒན་ཟླ་བ་ལགས་ཡར་ཕེབས་རོགས་བྱེད། དགེ་བཤེས་ལགས་གཙོས་པའི་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་དུས་གཏན་དུ་ང་ཚོ་ལ་ཡ་ཁ་བའི་སྤྱི་ནོར་གྱི་སློབ་སྟོན་པ་རྒན་སངས་རྒྱས་ལགས། ད་ག་ནང་བཞིན་ང་ཚོ་དཔེ་མཛོད་ཀྱི་འཛིན་སྐྱོང་དྲུང་ཆེ་གཞོན་པ་རྒན་ལྷ་དབང་ལགས། ཨ་ནི་ལས་བྱེད་རྣམ་པ། ཨ་ནི་ཁ་བའི་སྤྱི་ནོར་གྱི་ཚོགས་མི་ལྷན་རྒྱས་ཚང་མ་ལོ་ལ་ཡ། ཨ་ནི་དེ་རིང་ཁ་བའི་སྤྱི་ནོར་ཨ་ནི་དབུ་བརྙེས་ནས་ད་ལོ་གཅིག་འཁོར་ཡོད་པ་སོང་ཙང་། ཨ་ནི་ང་ཚོ་དེ་ལ་ཡ་སློབ་ཕྲུག་གཉིས་ཙམ་ཞིག་གིས་ཨ་ནི་དེ་རིང་སོ་སོའི་གི་ད་དུས་རྒྱུན་དུ་ང་ཚོའི་གི་ད་དེ་ནང་ལ་ཡ་གཟའ་ལྷག་པ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་སོ་སོའི་དེབ་ཀློག་རྒྱུ་དང་ད་ག་ནང་བཞིན་དེ་འདྲའི་གི་ལས་རིམ་ཐོག་ནས་ཨ་ནི་དེ་རིང་གུས་པས་ཨ་ནི་ད་རྒན་ལགས་རྒན་བགྲེས་པ་རྣམ་པ་ཚོས་ད་མཁྱེན་གྱི་རེད། ཡིན་ནའི་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་ད་སྔ་མོའི་གི་ང་རང་ཚོའི་གི་ཨ་ནི་རྒན་རབས་རྣམ་པ་ཚོའི་གི་ཕྱག་ལས་ག་རེ་གནང་བ་དང་། ཨ་ནི་ཁོ་རང་ཚོའི་སྐུ་ལས་ག་ཚོད་བསྐྱོན་པ་དེ་ཨ་ནི་ཅིག་ཡང་ང་ཚོ་དེའི་ཐོག་ལ་ཡ་ཅིག་ཡག་པོ་ཅིག་ཧ་གོ་ཡ་ཆེད་དུ་ལ་ཡ་ཨ་ནི་དེ་རིང་ང་ཚོའི་གི་ད་ལྟ་དཔེ་མཛོད་ཀྱི་ནས་ཨ་ནི་མ་ཉེ་ཆར་པར་སྐྲུན་ཞུས་པའི་ཨ་ནི་ཕྲེང་རིང་གཟིམ་ཤག་སྐུ་ངོ་གི་ལོ་རྒྱུས་མདོར་བསྡུས་ཅིག་རྣམ་པ་ཚོ་ལ་ཞུ་ཡ་ཡིན། སྤྱིར་བཏང་མི་ལ་ལོ་རྒྱུས་ཡོད། ཤིང་ལ་རྩ་བ་ཡོད་ཟེར་བའི་དཔེ་ལྟར་རེད་བ། ཨ་ནི་དེའི་ནང་ལོགས་ལ་ཡ་ཕལ་ཆེར་མ་སུ་རི་ཕེབས་ཡོད་མཁན་ཡོད་པ་ཡིན་ན་ཏན་ཏན་ང་ཚོ་གཟིམ་ཤག་ཕྲེང་རིང་གི་པཱ་ལགས་དང་ད་ག་ནང་བཞིན་ཨ་མ་ལགས་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་དེའི་ཐོག་ནས་ད་ངེད་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཡ་ཡིན་རེད་བ། ཉེ་ཆར་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་འབྲས་ལྗོངས་རྒྱལ་སྲས་ཀྱི་རྒྱལ་བའི་ཞབས་ཞུ་མཛད་པ། ཨ་ནི་ད་ཕྱོགས་སྒྲིག་གནང་མཁན་དེ་ཨ་ནི་ཕྲེང་རིང་བསྟན་འཛིན་ནོར་བུ་རྣམ་རྒྱལ་ལགས་ཁོ་རང་རེད་ཤག་རེད་བ། ད་འདིའི་ནང་ལོགས་ནས་ངེད་ཀྱིས་མདོར་བསྡུས་མདོར་བསྡུས་ཞུ་གི་ཡིན། ཆ་ཚང་ད་ང་ཚོ་དུས་ཚོད་ཞུ་ཐུབ་ས་མ་རེད། སྤྱིར་བཏང་ཨ་ནི་སྐུ་ངོ་ཕྲེང་རིང་རེད་བ། ཨ་ནི་ཕྲེང་རིང་འཇིགས་མེད་སུམ་རྩེན་དབང་པོ་ལགས་ཁོ་རང་ད་དེ་རིང་གི་ལོ་རྒྱུས་འདི་ན་གཙོ་བོ་ཅིག་མ་མདོར་བསྡུས་འདྲ་པོ་ཞུས་པ་ཡིན་ན། ད་འདི་ན་ནི་ཨ་ནི་ཕྲེང་རིང་རྒྱལ་སྲས་གཙོ་དྲག་རྣམ་རྒྱལ་ལགས་དང་ད་ག་ནང་བཞིན་ཨ་ནི་ཚེ་རིང་སྒྲོལ་མ་ལགས་གཉིས་ལ་ཡ་ཨ་ནི་སྲས་གསུམ་དང་སྲས་མོ་བཞི་འཁྲུངས་ཤག་རེད་བ། དེ་འདྲས་སོང་ཙང་ད་འདིའི་ནང་ལོགས་ནས་སྲས་བགྲེས་ཤོས་དེ་ཨ་ནི་ད་ལྟ་ང་ཚོས་ཞུས་བསྡད་ཡ་གི་ད་ལྟ་བརྗོད་གཞི་དངོས་ནང་ལ་ཡ་ཨ་ནི་གཟིམ་ཤག་ཕྲེང་རིང་བགྲེས་ཤོས་འཇིགས་མེད་སུམ་རྩེན་དབང་པོ་ལགས་རེད་བྱས། དེའི་རྗེས་ལ་ཡ་སྲས་འབྲིང་བ་དེ་འཆི་མེད་རྡོ་རྗེ་རྣམ་རྒྱལ་ལགས་བྱས། དེ་ནས་སྲས་ཆུང་ཤོས་དེ་རིག་འཛིན་རྣམ་རྒྱལ་ལགས། འོ་དེ་འདྲས་རེད་ཤག་དེ་ནས་སྲས་མོ་བཞི་ཕྲེང་རིང་ལྷ་ལྕམ་རིན་ཆེན་སྒྲོལ་མ་ལགས་བྱས། ཕྲེང་རིང་སྲས་མོ་སྐལ་ལྡན་དབང་མོ་ལགས་བྱས། ཕྲེང་རིང་སྲས་མོ་ཨ་ནི་རྗེ་བཙུན་སྐུ་ཞབས་ལགས་བྱས། ཕྲེང་རིང་སྲས་མོ་དཔལ་སྒྲོན་ལགས། དེ་འདྲས་བྱས་བྱས་ད་ཕྲེང་རིང་གི་ཅིག་རྒྱུད་པ་ཅིག་ཡོད་རེད་བ། འོ་དེ་དེ་འདྲས་བྱས་ནས་བྱུང་ཤག་རེད་བ། ད་ཡིན་ནའི་ལས་ད་རིང་གི་ང་ཚོའི་གི་གཙོ་བོ་དེ་ད་ཕྲེང་རིང་གི་ཨ་ནི་སྐུ་ངོ་འཇིགས་མེད་སུམ་རྩེན་དབང་པོ་ལགས་ཁོ་རང་གི་ད་ལོ་རྒྱུས་འདྲ་ཅིག་མ་ཨ་ནི་བསྐྱར་ཞིབ་རྒྱབ་བྱས་ཞུས་པ་ཡིན་ན། ཨ་ནི་འདི་ཡང་ཨ་ནི་ཕྲེང་རིང་པཱ་ལགས་ཁོ་རང་ཨ་ནི་ཕྲེང་རིང་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཕྲེང་རིང་པཱ་ལགས་ཕྲེང་རིང་པཱ་ལགས་ཞུ་བ་རེད་བ། ཁོ་རང་འཁྲུངས་ས་འདི་བོད་ནང་ལ་འཁྲུངས་པ་རེད་བ། བོད་ནང་ལ་འཁྲུངས། 1908ལོ་ལ་ཡ་ཨ་ནི་གཙང་གི་གཞིས་ཀ་ཕྲེང་རིང་གཞིས་ཀ་ལ་འདུག་སེ་སྐུ་འཁྲུངས་ཤག་རེད་བ། ཨ་ནི་སྐུ་འདས་ཡ་དེ་1991ལོ་ལ་ཡ་དགོངས་པ་འདུག་སེ་རྫོགས། ད་ཕྲེང་རིང་པཱ་ལགས་འདྲ་བོ་ཅིག་ད་ང་ཚོས་ག་རེ་བྱས་ནས་འདི་གལ་ཆེན་པོ་བརྩི་དགོས་རེད་ཞུས་པ་ཡིན་ན། ད་ཕྲེང་རིང་པཱ་ལགས་འདྲ་བོ་ཅིག་ཆ་བཞག་ན་རྒྱལ་བ་སྐུ་ཕྲེང་13གྱི་དུས་ཚོད་ནས་འདུག་སེ་བྱས་ནས་མར་རིམ་པས་རིམ་པས་ཨ་ནི་དང་པོ་ཕ་གི་བོད་ནང་ལ་འཁྲུངས་རྗེས་འཁྲུངས་པའི་རྗེས་ལ་ཡ་ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། དེང་དུས་ཨ་ནི་དབྱིན་ཇིའི་སློབ་གྲྭ་ལ་ཡ་ཕེབས་མྱོང་། དེའི་ཕྱིས་སུ་ལ་ཡ་ཁོ་རང་ཚོ་ཨ་ནི་བོད་ནས་རེད་བ། ཨ་ནི་ཚུར་རྒྱ་གར་ཀ་ལོན་སྦུག་དང་རྡོ་རྗེ་གླིང་འདི་བ་ལ་ཡ་དབྱིན་ཇིའི་སློབ་གྲྭ་ལ་ཕེབས། དབྱིན་ཇིའི་སློབ་གྲྭ་ཕེབས་ཚར་བ་དེ་ཕྱིས་སུ་བོད་ནང་ཕར་རང་འཇགས་མར་ཕེབས་རྗེས་རྒྱལ་བ་སྐུ་ཕྲེང་13གྱི་དུས་ཚོད་ནས་ཨ་ནི་ང་རང་ཚོ་དེ་གའི་ལ་ཡ་གཞུང་ཞབས་ཀྱི་ད་ཅིག་གནས་རིམ་རིམ་པས་བྱས་ནས་མར་ཨ་ནི་ཞབས་ཕྱི་ཞུ་མྱོང་མྱོང་གི་ཨ་ནི་མི་སྣ་གལ་ཆེན་ཅིག་རེད་ཤག་རེད་བ། དེ་གཅིག་བྱས། ད་འདི་ནས་ཨ་ནི་ཁོ་རང་གིས་ད་ཕྱག་ལས་ག་རེ་ག་རེ་གནང་ཡོད་རེད་ཟེར་བ། ད་ང་རང་ཚོ་གི་འདི་ནང་ལ་ཡ་རེད་བ། དཔེར་ན་བོད་ས་མ་ཤོར་སྔོན་ནས་རྒྱལ་བ་སྐུ་ཕྲེང་13གྱི་དུས་ཚོད་དེ་བས་ནས་བོད་ནང་ལ་ཡ་ད་ང་ཚོ་དཔེར་ན་ཤ་འདིའི་སྐབས་སུ་ལ་ཡ་དབྱིན་ཇི་མཁྱེན་མཁན་ཉུང་ཉུང་རེད་བ། དེ་འདྲས་སོང་ཙང་ཨིན་ཇི་མཁྱེན་མཁན་ཡོང་དུས་ཙམ་པ་ཨིན་ཇི་གི་ད་ཕྱག་ལས་འདྲ་བོ་དང་ད་ག་ནང་བཞིན་གྱི་ཨ་ནི་དེའི་སྐབས་སུ་ལ་ཡ་ད་ང་རང་ཚོ་གི་ཅིག་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་འབྲས་ལྗོངས་ཀྱི་རྒྱུད་པ་ཡིན་དུས་ཙམ་པ་ཁོ་རང་གིས་ད་དཔེར་ན་ཆ་བཞག་པ་ཡིན་ན་ད་བོད་ནང་ལ་ཡ་ད་ཨར་པོའི་གི་འགན་འཁྱེར་ཡོད་རེད་བ། ཨར་པོ་འདི་འཛུགས་སྐྲུན་བྱས་དང་ད་ག་ནང་བཞིན་གྱི་ཨ་ནི་བླ་ཕྱག་རེད་བ། བླ་བྲང་ཕྱག་མཛོད་ཞུ་དགོས་རེད་བ། བླ་ཕྱག་བྱས། ད་ག་ནང་བཞིན་ཨ་ནི་དེའི་གི་རྗེས་ལ་ཡ་ཁོ་རང་གིས་ད་ལྟ་ང་ཚོ་གི་ཕ་གི་ལ་ཡ་རྒྱལ་བ་རིན་པོ་ཆེ་ཕར་རྒྱ་ནག་ལ་ཕེབས་པའི་སྐབས་སུ་ལ་ཡ་ཨ་ནི་རྒྱ་ནག་དང་དེའི་སྐབས་སུ་ལ་ཕེབས་པའི་སྐབས་སུ་ལ་ཡ་པར་སྐྱོན་ཡ་དང་ད་ག་ནང་བཞིན་ཨ་ནི་ཕྱིས་སུ་ཚུར་རྒྱ་གར་ནང་ལ་ཡ་1956་ལོ་ལ་ཡ་རྒྱ་གར་སྟོན་པ་མྱ་ངན་ལས་འདས་རྗེས་ལོ་2500འི་དུས་ཚོད་འདི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཚུར་དེ་རྒྱ་གར་ལ་ཡ་ཚུར་གནས་གཟིགས་ལ་ཕེབས་པའི་སྐབས་སུ་འདིའི་སྐབས་སུ་ལ་ཡ་པར་སྐྱོན་ཡ་དང་ཨ་ནི་གསུང་སྒྱུར་གནང་ཡ་དང་དེ་འདྲས་ཀྱི་ཕྱག་ལས་ཧང་སང་ཡ་མང་པོ་གནང་ཡོད་རེད་བ། དེ་འདྲས་ཅིག་རེད་ཤག་བྱས་ཙང་ད་འབྲས་ལྗོངས་རྒྱལ་སྲས་ཀྱི་རྒྱལ་བའི་ཞབས་ཞུ་མཛད་པ་ཟེར་དེ་ད་ང་ཚོ་ག་རེ་བྱས་ནས་མི་མང་པོ་ཞིག་གིས་ད་འདི་འབྲས་ལྗོངས་འབྲས་ལྗོངས་ཟེར་དེ་ག་རེ་བྱས་ནས་ཞུ་གི་ཡོད་ན་བསམ་ཡ་ཅིག་རེད་བ། དེ་གཙོ་བོ་དེ་འབྲས་ལྗོངས་ཟེར་དེ་ཁོ་རང་ཚོ་སྔོན་མ་གི་ད་ལྟ་འབྲས་ལྗོངས་ཆོས་རྒྱལ་ཡོད་རེད་བ། ཁོ་རང་ཚོས་ད་གིན་ངས་ཞུས་པ་ནང་བཞིན་ཆོས་རྒྱལ་གྱི་སྐུ་དུས་སྐབས་སུ་ལ་ཡ་ད་སྔ་མོ་ཡིན་ན་བོད་ལ་ཡ་ཨ་ནི་ཅིག་འབྲས་མོ་ལྗོངས་དང་ད་ག་ནང་བཞིན་བོད་ད་ང་རང་ཚོ་བོད་འདི་བར་དུ་ལ་ཡ་ཁྱིམ་མཚེས་རྒྱལ་ཁབ་རུ་ཆགས། བོད་ཁྱིམ་མཚེས་རྒྱལ་ཁབ་ཆགས་དུས་ཙམ་པ་བོད་དང་འབྲས་ལྗོངས་བར་དུ་ལ་ཡ་འབྲེལ་བ་ཡག་པོ་བྱས། སྐབས་འདི་རྒྱལ་བ་སྐུ་ཕྲེང་13་སྐབས་སུ་མ་རེད་ཤག 13་སྐབས་སུ་ནས་མ་རེད་ཤག་རྒྱལ་བ་སྐུ་ཕྲེང་5་པའི་དུས་ཚོད་ནས་འབྲས་ལྗོངས་དང་བོད་བར་དུ་ལ་ཡ་དཔེ་འབྲེལ་ཐག་ཉེ་པོ་རེད་བ། དེ་འདྲས་ཀྱི་དུས་ཚོད་ཅིག་ཡིན་དུས་ཙམ་པ་ད་དེའི་སྐབས་སུ་ནས་ད་དཔེར་ན་རྒྱལ་བ་སྐུ་ཕྲེང་5་པའི་དུས་ཚོད་ནས་རེད་བ། ཨ་ནི་བོད་དང་འབྲས་ལྗོངས་བར་དུ་ལ་ཡ་འབྲེལ་བ་ཡག་པོ་བྱས། ད་ག་ནང་བཞིན་ཨ་ནི་རྒྱལ་བ་སྐུ་ཕྲེང་13་གྱི་སྐབས་སུ་ལ་ཡ་ད་དཔེར་ན་འབྲས་ལྗོངས་ཀྱི་ཨ་ནི་ཆོས་རྒྱལ་ཅིག་གིས་ཕ་གིའི་བོད་ནང་ལ་ཡ་ཕ་གིའི་ཕར་ཨ་ནི་སྐབས་དེའི་གི་དབྱིན་ཇིའི་དུས་ཚོད་ལ་ཡ་དུས་འགྱུར་འདྲ་བོ་བྱུང་རྗེས་ཨ་ནི་དཀའ་ལས་འདྲ་བོ་འཕྲད་རྗེས་ཨ་ནི་གནས་སྐབས་ཕར་ཕ་གི་ལ་ཡ་བོད་ནང་ཕེབས་དུས་ཙམ་པ་ཨ་ནི་རྒྱལ་བ་སྐུ་ཕྲེང་13་གྱི་དུས་ཚོད་ནས་ད་ལྟ་གཞིས་ཀ་གཞིས་ཀ་ད་ལྟ་ཕྲེང་རིང་ཕྲེང་རིང་ལ་འབྱོར་བ་ཕྲེང་རིང་གཞིས་ཀ་དེ་འདུག་བྱས་ཕུལ། ཕྱིས་སུ་ལ་ཡ་ཕྲེང་རིང་གཟིམ་ཤག་ལ་ནི་མིང་འདུག་བྱས་ནས་ཐོགས་སྟངས་འདྲ་འབྱོར་བ་དེ་འདྲས་བྱས་བྱས་ད་གང་ལྟར་ཁོ་རང་ཚོ་ག་རེ་ལབ་ན་འབྲས་ལྗོངས་ཀྱི་ཆོས་རྒྱལ་གྱི་རྒྱུད་པ་ཅིག་ཡིན་པ་སོང་ཙང་བྱས་ཙང་ང་ཚོས་འབྲས་ལྗོངས་རྒྱལ་སྲས་ཀྱི་རྒྱལ་བའི་ཞབས་ཞུ་མཛད་པ་ཟེར་དེ་དེ་འདྲས་འདྲ་བོ་ཅིག་རེད་ཤག་ད་ངེད་ཀྱིས་ད་ང་རང་གི་ཤེས་ཚོད་ལ་རེད་བ། འོ་དེ་འདྲས་བྱས་ད་དེའི་རྗེས་སུ་ལ་ཡ་འདི་ཙམ་མ་རེད། བོད་ལ་དུས་འགྱུར་བྱུང་ཚར་བའི་རྗེས་ལ་ཡ་རེད་བ། ཕྲེང་རིང་པཱ་ལགས་འདྲ་བོ་ཆ་བཞག་པ་ཡིན་ན། བོད་ནས་ཚུར་རྒྱ་གར་ལ་ཕེབས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཚུར་ཕེབས་པའི་སྐབས་སུ་ལ་ཡ། སྐབས་དེའི་སྐབས་སུ་ལ་ཡ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཞབས་ཕྱི་ཞུ་ཡ་དང་ད་ག་ནང་བཞིན་གསུང་སྒྱུར་གནང་ཡ་དང་། སྐབས་དེའི་སྐབས་སུ་ད་ལྟ་བོད་ནང་ལ་ཡ་དཔེར་ན་བཤད་ན་སྐྱབས་མགོན་རིན་པོ་ཆེ་གྲྭ་སྐོར་ཕེབས་པའི་སྐབས་སུ་ལ་ཡ་ད་ལྟ་ང་ཚོས་ཀྱི་མཇལ་བསྡད་ཡ་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་སྐུ་པར་དང་ད་ལྟ་མཇལ་མང་པོ་ཞིག་འདུག་བ། འདི་ད་ལྟ་ཕྲེང་རིང་གཟིམ་ཤག་པཱ་ལགས་ཁོ་རང་གིས་ད་སྤྱིར་བཏང་ནས་ཁོ་རང་འདིའི་སྒང་ལ་ཡ་པར་སྐྱོན་ཡ་དང་འདི་འདྲའི་སྒང་ལ་མཉེས་པོ་ཡོད་མཉེས་པོ་འདུག་བ། ད་ག་ནང་བཞིན་ཡག་པོ་མཁྱེན་གྱི་ཡོད་པ་སོང་ཙང་འོ་འདི་འདྲས་ཀྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕ་གིའི་གྲྭ་སྐོར་ཕེབས་པའི་སྐབས་སུ་དང་ད་ག་ནང་བཞིན་བོད་ནང་ལ་ཟིང་འཁྲུག་ལངས་པ་དུས་ཚོད་འདི་དང་དེ་ཚོའི་མང་པོ་ཅིག་གི་སྐུ་པར་མང་པོ་ཅིག་ད་ལྟ་ང་ཚོ་ལ་ཡ་ཁྲ་ལམ་མེར་མཇལ་ཡོང་ཡ་འདི་ཕྲེང་རིང་པཱ་ལགས་ཁོ་རང་གི་ད་ལྟའི་གི་ཅིག་སྐུ་པར་སྐྱོན་བཞག་པ་དང་འདི་ཚོ་ཚང་མ་ང་ཚོས་ད་ལྟ་བེད་སྤྱོད་བྱས་བསྡད་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་རྣམ་པ་ཚོས་འདི་མཁྱེན་གྱི་ཡོད་ཀྱི་རེད། གཅིག་བྱས་ན་རེད་བ། ང་ཚོ་བྱས་ཙང་ང་ཚོས་ཀྱི་ལོ་རྒྱུས་སྦྱང་དགོས་ཡ་རེད། རྒྱུ་མཚན་ག་རེ་བྱས་ནས་ལབ་ཡིན་ན་གཅིག་བྱས་ན་འདི་དཔེ་མཛོད་ནང་ལ་ཡ་ད་དཔེ་འདི་གའི་ལ་ཡ་ང་ཚོ་འགྲེམས་སྟོན་འདྲ་བོ་ཅིག་བསྟན་ཡོད་ཤེས་ཡ་རེད་མ་གཏོགས་དེའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་དང་འདི་ཚོ་ང་ཚོས་ཤེས་པ་ཡིན་ན་ཨ་ལས་ད་འདི་འདི་རེད་འདུག་བ། འདི་འདི་རེད་འདུག་བ་ཟེར་ཡ་ཅིག་སོ་སོའི་གི་སྣང་བ་ལ་ཨ་ལས་ད་ལོ་རྒྱུས་རེ་ཅིག་སོ་སོ་གི་ཅིག་ད་ལྟ་མཁྱེན་གྱི་ཡོད་ན་ལམ་སང་ཧ་གོ་ད། དེ་ང་ཚོ་དཔེ་མཛོད་ཀྱི་ད་ལྟ་དེ་ཐོག་ཁ་ཐོག་ཁ་དེ་ལས་དགེ་བཤེས་ལགས་ཀྱིས་ད་ལྟ་དེ་ཡིག་ཚང་གི་འགྲམ་དེ་ལ་ཞུས་ཡོད་རེད་བ། བཞག་བཞག་ཡོད་རེད་ད། ད་དེ་དུས་ཙམ་པ་དེའི་ནང་ལ་ཡ་དེ་ཕྲེང་རིང་ད་ལྟ་ང་ཚོ་གི་སྐུ་ངོ་ཕྲེང་རིང་འཇིགས་མེད་སུམ་རྩེན་དབང་པོ་ལགས་ཀྱིས་ཁོ་རང་གིས་ད་འདུག་བྱས་ནས་བཟོ་བཀོད་བྱས་བཞག་པའི་གི་འདི་རེད་ཤག་རེད་དོ། བྱས་ཙང་ད་ཁོ་རང་འདྲ་བོ་ཆ་བཞག་ན་གཙུག་ལག་ཁང་བོད་ནང་ད་ལྟ་ཇོ་ཁང་ཡོད་རེད་བ། གཙུག་ལག་ཁང་ནང་ལ་ཡ་ལོ་18་རེད་བ། ལོ་18་ལྷག་ཙམ་ཅིག་དེ་འདྲའི་ཐོག་ལ་འཆར་འགོད་གནང་བཞག་པ་དང་དེ་འདྲའི་གི་ལོ་རྒྱུས་འདུག་བ། བྱས་ཙང་འདི་ཚོ་ད་ཕྱིས་སུ་ལ་ཡ་ང་ཚོ་བཟོ་བཀོད་བྱས། ཕྱིས་སུ་ལ་ཡ་ཕ་གི་སྐྱབས་མགོན་རིན་པོ་ཆེ་ཡ་ཕུལ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ལྡི་ལི་བོད་ཁང་ལ་ཡ་ཕུལ། ལྡི་ལི་བོད་ཁང་གིས་ཕྱིས་སུ་ལ་ཡ་འདུག་བྱས་ནས་ཡ་ང་ཚོ་དཔེ་མཛོད་ལ་ཡ་འདུག་ཕུལ་རྒྱུ་རེད། ད་ལྟ་གཅིག་བྱས་ན་ཁྱེད་རང་ཚོ་མཇལ་ཡོད་ཀྱི་རེད་བ། ཡིན་བྱས་ཙང་འདི་ཚོ་ཚང་མ་ད་ང་ཚོ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་རྙེད་དུས་ཙམ་པ་ཨ་ནི་གཅིག་རང་བཞིན་མེད་ང་ཚོ་ཧ་གོ་ཡོང་གི་འདུག་བ། འོ་དེ་འདྲ་རེད་ཅིག་རེད། གཅིག་ད་འདིའི་རྗེས་ལ་ཡ་ཀུན་ཁྱབ་ལགས། ད་བྱས་ཙང་ཁོང་ཉེ་རབས་བོད་ཀྱི་ལོ་རྒྱུས་ནང་མི་སྣ་གལ་ཆེ་ལོས་ཟེར་རེད་བ། ཉེ་རབས་ཀྱི་བོད་ལོ་རྒྱུས་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་གསུང་འཕྲིན་བྱོས་རེད་བ། འདི་ནང་ལ་ག་རེ་གསལ་འདུག་ཞུས་པ་ཡིན་ན། ཕྲེང་རིང་འཇིགས་མེད་སུམ་རྩེན་དབང་པོ་ལགས་ཁོ་རང་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ད་དུས་དང་རྣམ་པ་ཀུན་ཏུ་ཞབས་ཕྱི་ཞུས་ནས་ད་བསླུ་བ་མེད་པ་རེད་བ། ང་རང་མ་སོང་ནས་ད་དཔེ་ག་དུས་དང་རྣམ་པ་ཀུན་ཏུ་ད་ཞབས་ཕྱི་ཞུས་བྱས་ད་ཕལ་ཆེར་མི་ཚེ་ཞབས་ཕྱི་ཞུས་པ་རེད་ཟེར་བའི་ནས་ལ་ཕལ་ཆེར་མ་འགྲིག་ཡ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ད་ང་ད་ཧ་གོ་གི་མེད་རེད། ཡིན་ནའི་དེབ་ཀློག་དུས་ཙམ་པ་དེ་མང་པོ་ཅིག་ཤེས་ཀྱི་འདུག་བ། དེ་འདྲས་སོང་ཙང་ད་དེ་འདྲས་འདིའི་ནང་ལོགས་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དེ་ནང་ལ་ཡ་ག་རེ་འཁོད་འདུག་ཞུས་པ་ཡིན་ན། སྐབས་འདིའི་སྐབས་སུ་ལ་ཡ་བོད་གཞུང་གི་ཅིག་ལོ་རྒྱུས་དེ་ཚོ་རེད་བ། ཅིག་ད་ཆ་ཚང་བ་ཅིག་དང་ད་ག་ནང་བཞིན་ཁོ་རང་འདྲ་བོ་ཆ་བཞག་ན། སྐུ་ངོ་འདྲ་བོ་ཆ་བཞག་ན་སྐབས་འདིའི་སྐབས་སུ་ལ་ཡ་བོད་ནང་ལ་འཁྲུངས་པ་བྱས། ཨ་ནི་བོད་ནང་གི་བླ་ཕྱག་ད་ག་ནང་བཞིན་ཨ་ནི་གྲྭ་བཞི་དམག་སྒར་ཆེན་མོའི་གི་འདི་མདའ་དཔོན་དེ་འདྲས་མང་པོ་ཕྱག་ལས་མང་པོ་ཞིག་གནང་ཡོང་དུས་ཙམ་པ་ཉམས་མྱོང་ཕུན་སུམ་ཚོགས་པ་རེད་བ། སྐྱབས་མགོན་རིན་པོ་ཆེ་ཡིན་མིན་ནས་ལས་གསུང་སྒྱུར་གནང་བ་དང་། ད་ག་ནང་བཞིན་ཨ་ནི་དེ་འདྲའི་ཕྱག་ལས་མང་པོ་གནང་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་འདི་ནང་ལ་ཡ་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་དངོས་གནས་ཁོ་རང་བོད་ནང་གི་ད་ང་རང་ཚོ་གི་མི་སྣ་གལ་ཆེན་པོ་ཅིག་རེད་ཤག་དེ་འདྲས་ཀྱི་གསུང་འཕྲིན་འདི་ནང་ལ་འཁོད་ཤག་རེད་བ། རྗེས་ལ་ཡ་རྣམ་པ་ཚོ་གལ་སྲིད་ཡང་ཐུགས་འདོད་ཡོད་པ་ཡིན་ན་ཕྱག་དེབ་ཅིག་ཡག་པོ་ཅིག་གཟིགས་ན་ལྗགས་ཀློག་གནང་དང་། འོ་དེ་ཅིག་བྱས། དེ་ནས་ཅིག་འདི་ནས་རྣམ་པ་ཚོས་གཅིག་བྱས་ན་འདི་མཁྱེན་གྱི་ཡོད་རེད། ད་མ་སུ་རི་བོད་ཁྱིམ་ཡོད་ན། མ་སུ་རི་བོད་ཁྱིམ་ནས་ཕེབས་མཁན་ཡིན་ན། ཨ་ཅག་སྒྲོལ་མ་ཚེ་རིང་ལགས། མ་སུ་རི་བོད་ཁྱིམ་ནས་རེད་བ། ཨོ། འདི་གཟིགས་འདུག་འདི་དགོན་པ་འདི་གཟིགས་འདུག་ཨོ། འདི་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་མ་སུ་རི་བོད་ཁྱིམ། མ་སུ་རི་གི་ད་ལྟ་འདི་ང་ཚོ་བཙན་བྱོལ་ནང་གི་དགོན་པ་དང་པོ། བཤད་སྒྲུབ་ཆོས་འཕེལ་གླིང་རེད་བ། མ་སུ་རི་གི་བཙན་བྱོལ་བོད་མིའི་དགོན་པ་དང་པོ་བཤད་སྒྲུབ་ཆོས་འཕེལ་གླིང་ལ་དེ་རེད་རེད་བ། ད་དེའི་འདྲ་བོ་ཆ་བཞག་ན་གཟིམ་ཤག་ཕྲེང་རིང་པཱ་ལགས་དང་ད་ག་ནང་བཞིན་རིན་ཆེན་སྒྲོལ་མ་ལགས་རེད་བ། ཁོ་རང་སྐུ་ཟླ་ཁོ་རང་རྣམ་གཉིས་ཀྱིས་ད་ཅིག་དེའི་སྐབས་སུ་ལ་ཡ་འཆར་འགོད་གནང་ཡ་དང་དགོན་པ་འདི་དང་པོ་ཐོག་མར་བཞེངས་ཡ་བཙན་བྱོལ་ནང་དགོན་པ་དང་ཤོས་འདི་ཆགས་ཀྱི་འདུག་བ། འདི་དགོན་པ་དང་ཤོས་འདི་རེད་ཤག་བྱས་ཙང་ད་འདི་ཚོ་ཚང་མས་འཆར་འགོད་གནང་ཡ་དང་སྐབས་དེའི་སྐབས་སུ་ད་འདི་ཡང་ལོ་རྒྱུས་མང་པོ་འདུག་ཞེ་དྲག་ཞུ་མི་དགོས་པ་བྱས་རེད་བ། དེའི་སྐབས་དེ་གི་དང་པོ་དགོན་པ་དང་པོ་དེ་ག་འདྲས་བྱས་བསྐྲུན་པ་རེད་རེད་བ། དེ་ཚོའི་དཔལ་འབྱོར་དེ་ཚོ་ག་འདྲས་འདུ་འགོད་བྱས་པ་རེད་རེད་བ། དེ་འདྲས་མང་པོ་ཞིག་འདུག་ཞུ་བ་འདི་ཞུ་ཡ་ཡིན། ད་དཔེར་ན་ཆ་བཞག་པ་ཡིན་ན། ངེད་ཀྱི་དེབ་འདི་ནང་ཀློག་པའི་བརྒྱུད་རིམ་ནང་ལོགས་ལ་རེད་བ། ད་ང་གཙོ་བོ་འདི་ད་ལྟ་ང་ཚོ་གཞོན་སྐྱེས་རྣམ་པ་ཚོ་ལ་ཞུ་ཡ་ལ། ད་དཔེར་ན་ང་ཚོ་གཞོན་སྐྱེས་ང་རང་འདྲ་བའི་ཐེབས་པའི་གི་གཞོན་སྐྱེས་ཚང་མ་ལོགས་ལ་ཡ། དཔེར་ན་ཆ་བཞག་ན་ཚིག་འདི་འདྲའི་འདྲ་བོ་ཅིག་རེད་བ། ས་སྲོས་ལབ་ན་མཁྱེན་གྱི་འདུག་བཀྲ་ཤིས་ལགས། ས་སྲོས། དགོངས་དག་ས་སྲོས་རེད་ད། ངའི་ལོ་དང་ནོར་ཤག་དགོངས་འགལ་མེད། ས་སྲོས་ལབ་ཡིན་ན། ལ། ལ། ཕྱི་དྲོ། ཕྱི་དྲོ། ཕྱི་དྲོ་མ་རེད། ཚིག་གཉིས་པོ་དེ་བརྟན་ཤེས་ལབ་ན། བྱས་ཙང་ང་ཚོ་གཞོན་སྐྱེས་ཚོ་བྱས་ཙང་སྤྱིར་བཏང་ནས་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཅིག་ནང་ལ་ང་དྲན་གྱི་འདུག་ང་ཚོའི་གི་མི་རབས་འདི་ནང་ལོགས་ཡ། ད་ང་རང་ཚོ་གཞོན་སྐྱེས་གཅིག་པོ་མེད་པ་བྱས་མི་རབས་འདི་ནང་ལོགས་ཡ། བྱུང་རབས་དང་བྱུང་རབས་ཀྱི་ལོ་རྒྱུས་ཀློག་ཡ་ལ་ཡ། ད་ལོ་རྒྱུས་རེད་ནས་ད་ཕྱག་དེབ་ག་འདྲ་ཡིན་ནས་ཀློག་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། འདི་ཚོ་ད་ང་ཚོ་དེབ་འདི་ནང་ལ་གསལ་གྱི་ཡོད་རེད་བ། གཅིག་ཀུན་ཁྱབ་ལགས་གཅིག་སྟོན་གནང་རོགས་གནང་། ས་སྲོས་ཟེར་དེ་ང་དེབ་འདི་ཀློག་པའི་ཚར་བྱས་པའི་ལས་ང་གཞི་ནས་ང་རང་ལས་ཤེས་མེད་རེད། དང་པོ་བཤད་ན། སྐུ་དྲག་གི་བུ་དང་བུ་མོའི་གི་ཞེ་ས་རེད་དོ། ས་སྲོས་ལབ་དེ། འདི་ནང་ལ་སྐུ་དྲག་བུ་དང་བུ་མོ་དེ་ཚོ་ལ་ཡ་ས་སྲོས་བེད་སྤྱོད་བྱེད་ཀྱི་འདུག་ད་ག་ནང་བཞིན་བརྟན་ཤེས་ལབ་དུས་ཙམ་པ་ང་ཚོ་ཁྱོ་ག་དང་ཨ་ནི་མནའ་མ་དེ་ལ་ཡ་རེད་བ། ཆུང་མ་དེ་ལ་ཡ་ཨ་ནི་ཁྱོ་ག་དང་ཆུང་མ་ལ་ཡ་བརྟན་ཤེས་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་བ། སྔ་མོ་བོད་ལ་ཡ་ད་ལྟ་ང་ཚོ་འདི་ཡོད་རེད་བ། ག་རེ་ཟ། ཕོ་བྲང་པོ་ཏ་ལ་ཡ་ད་ལྟ་གཞུང་ཡིག་བྲིས་སྟངས་སྐབས་སུ་ལ་ཡ་ཚིག་བྲིས་སྟངས་ཏིས་ཁ་ཤས་ཁ་ཤས་ལོགས་ཀ་འདུག་བ། བྱས་ཙང་ཚིག་འདི་ཚོ་ཡང་ཏིས་ང་ཚོས་ཤེས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོའི་གི་ད་གཞོན་རབས་བྱུང་ཅིག་གཞོན་སྐྱེས་དེ་ཚོས་གི་ཚིག་དེ་ཚོ་ཡང་ཕལ་ཆེར་ཅིག་བྱས་ན་ང་ཚོ་ང་རང་ཐེ་བའི་ཅིག་བྱས་ན་ཧ་གོ་གི་ཡོད་མ་རེད། བྱས་ཙང་ཏིས་འདི་ཚོ་གལ་ཆེན་པོ་རེད་མཐོང་སོང་། ད་ག་ནང་བཞིན་འདི་ནང་ལ་དཔེར་ན་ཆ་བཞག་ན། ལྷ་ཡིད་ཆེས་པ་དང་འདྲེ་ཁོ་ཐག་ཆོད་པའི་དཔེ་ནང་བཞིན་ཟེར་དུས་ཙམ་པ་ད། ང་ཚོའི་པར་དེ་ཚོ་རེད་བ། ད་པར་དེ་ཚོ་ད་ལྟའི་གི་ཕྲེང་རིང་གཟིམ་ཤག་གི་ད་ལྟ་དེ་འབྲས་ལྗོངས་ཀྱི་ད་ལྟ་ཕྱག་དེབ་འདི་ནང་ལ་ཡ་པར་མང་པོ་ཅིག་ཡོད་རེད་བ། པར་མང་པོ་དེ་ཚོ་གི་ད་ང་ཚོ་དཔེར་ན་ཆ་བཞག་ན་ལྷ་ཡིད་ཆེས་པ་དང་འདྲེ་ཁོ་ཐག་ཆོད་པ་ཟེར་དུས་ཙམ་པ་ཚིག་མདོར་བསྡུས་ཅིག་ནང་ལ་ཡ་དོན་ཟབ་པོ་ཞིག་སྟོན་གྱི་འདུག་བ། འོ་དེ་ཅིག་བྱས། དེའི་རྗེས་ལ་ཅིག་སྟོན་རོགས་གནང་། ད་འདི་ང་ཚོ་ད་ལྟ་ལོ་རྒྱུས་ཀྱི་པར་རིས་དེབ་དེ་ལོ་རྒྱུས་ཀྱི་དེབ་གཞན་དང་མི་འདྲ་བའི་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་བ་འདི་རེད་ཤག་ད་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ལོ་རྒྱུས་ཀྱི་པར་ཉར་ཚགས་བྱས་ལ་ཧང་སང་ཡག་གི་ད་ཕུན་སུམ་ཚོགས་པོ་ད་ག་ནང་བཞིན་ཁུངས་བཙན་པོ། འདིའི་ནང་ལོགས་ལ་ཡ་ཕྱག་དེབ་འདིའི་ནང་ལོགས་ལ་ཡ་པར་མང་ཆེ་ཕྲེང་རིང་གཟིམ་ཤག་དང་ད་ག་ནང་བཞིན་ཚ་རོང་གཟིམ་ཤག་ཁོ་ན་གཉིས་ནས་ཚུར་ཕྱོགས་བསྡུས་བྱེད་རྒྱུ་རེད་ཤག་མང་ཆེ་བ་རེད་ཤག་འདི་ནང་ལོགས་ལ་ཡ་པར་འདི་ཚོ་ཚང་མ་ཡང་ད་ག་རྫུན་མ་བཟོས་ཡོད་གི་ད་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས། པར་དངོས་གནས་ཁུངས་ལྡན། ཡང་དེ་རིང་ཁ་སང་ཡང་འདི་ཡོད་རེད་བ། འཕྲུལ་ཆས་ཡག་པོ་ཡིན་དུས་ཙམ་པ་པར་འདྲ་མི་འདྲ་བཟོས་བཞག་གི་འདུག་བ། དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས། བྱས་ཙང་ད་ལོ་རྒྱུས་ཀྱི་ཁུངས་ལྡན་ཡོད་རྒྱུ་ང་ཚོ་ད་ལྟའི་དུས་ཚོད་འདི་ལ་ཡ་ལོ་རྒྱུས་ཁུངས་ལྡན་ཅིག་འགྲེལ་བཤད་རྒྱག་ཡ་ལ་ཡ་པར་འདི་མེད་དུ་མི་རུང་བ་ཞིག་རེད་བ། འོ་འདི་ཅིག་བྱས། ད་བྱས་ཙང་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་གཙོ་བོ་དེ་ག་རེ་ལབ་དུས་ཙམ་པ་མི་སྣ་གཅིག་རེད། ད་ག་ནང་བཞིན་དུས་ཚོད་གཅིག་རེད། ད་ག་ནང་བཞིན་ས་ཆ། ཨ་ནི་པར་རིས། ས་བཀྲ། དེ་འདྲས་སོང་ཙང་ལོ་རྒྱུས་ཀྱི་འགྲེལ་བཤད་ཁུངས་ལྡན་ཅིག་ཡོང་ཡ་ལ་ཡ་ཨ་ནི་ད་ལྟའི་ཕྱག་དེབ་འདི་ནང་ལ་ཆ་མཚོན་པ་ཡིན་ན་རེད་བ། ད་ལྟའི་ཕྱག་དེབ་འདི་ནང་ལ་ཆ་མཚོན་པ་ཡིན་ན་ཨ་ནི་པར་རིས་དངོས་གནས་ཁོ་རང་ཕུན་སུམ་ཚོགས་པར་དཔེ་མང་པོ་འདུག་ བྱས་ཙང་ལོ་རྒྱུས་གཅིག་འགྲེལ་བཤད་རྒྱབ་ཡ་ལ་ཡ་མི་སྣ་གཅིག་བྱས། ད་ག་ནང་བཞིན་དུས་ཚོད་གཅིག་བྱས། ས་ཆ་གཅིག་བྱས། པར་རིས་གཅིག་བྱས། ས་བཀྲ། དེ་གས་གལ་ཆེན་པོ་ཡིན་དུས་ཙམ་པ་ད་དེའི་ནང་ལ་ཡ་དངོས་གནས་ཁོ་རང་པར་རིས་ཧང་སང་ཡ་མང་པོ་འདུག་རེད་བ། པར་རིས་དེ་ཚོ་ད་ག་ཕ་ག་རྫུན་མ་བཟོས་བཤད་རྒྱུ་ད་དེ་རིགས་རྩ་བ་ཉིད་ནས་མ་རེད། པར་རིས་དེའི་ནང་ལ་མང་ཆེ་བ་ཅིག་ང་ཚོ་ཚ་རོང་གཟིམ་ཤག་དང་ཕྲེང་རིང་གཟིམ་ཤག་གཉིས་ནས་ཕྱོགས་བསྡུས་བྱས་བྱས་འདུག་བྱས་ནས་ཨ་ནི་ཕྱོགས་སྒྲིག་བྱས་བཞག་རྒྱུ་ཅིག་རེད་ཤག་ཞུ་ཡ་ཡིན། ད་ངས་མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་ཡ་ང་དེབ་འདི་ཀློག་པའི་རྗེས་ལ་ཡ་ང་རང་ག་རེ་ཤེས་སོང་ལབ་ཡིན་ན་རེད་བ། མཉམ་དུ་ལ་ཡ་དཔེ་དེབ་གཉིས་ངོ་སྤྲོད་བྱེད་སྙིང་བྲོ་སོང་རེད་བ། ཕྱག་དེབ་འདི་ཀློག་པའི་རྗེས་ལ་ཡ་ངས་ཀྱི་ཡང་ང་རང་ག་རེ་ཚོར་སོང་ལབ་ཡིན་དུས་ཙམ་པ། གཟིམ་ཤག་ཕྲེང་རིང་ལ་དེ་འདི་འདྲས་ཅིག་རེད་ཤག་ཟེར་དུས་ཙམ་པ། སྔ་མོ་1970་ལོ་ལ་ཡ། The Daughter of Tibet རེད་བ། ཕྲེང་རིང་ཨ་མ་ལགས་ཀྱིས་ད་ལྟ་བརྩམས་བཞག་རྒྱུ་ཨིན་ཇིའི་ནང་ལ་ཡ། ད་ལྟ་ང་ཚོ་འདི་དཔེ་མཛོད་ནང་འདུག་ཨིན་ཇིའི་ནང་ལ་ཡ། ད་གལ་སྲིད་ཨིན་ཇི་མཁྱེན་མཁན་ཡོད་པ་ཡིན་ན། རེད་བ། ཨིན་ཇི་མཁྱེན་མཁན་ཡོད་པ་ཡིན་ན་ཨིན་ཇིའི་ནང་ལ་ལྗགས་ཀློག་གནང་ནའི་འགྲིག་གི་འདུག་རེད་བ། དེ་ཨིན་ཇིའི་ནང་ལ་ཡ་The Daughter of Tibet ལ་འདུག་བ། དེ་གཅིག་དེ་ཕྱིས་སུ་ཡ་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་གིས་རེད་བ། བོད་ཡིག་ནང་ལ་ཡ་གལ་ཆེན་པོ་བརྩིས་བྱས། གལ་ཆེན་པོ་བརྩིས་བྱས་བོད་ཀྱི་བུ་མོ་ལ་ཞེས་རེད་བ། དེ་ཨིན་སྐད་ནང་ནས་བོད་སྐད་དུ་ཕབ་སྒྱུར་བྱེད་མཁན་ཚེ་དབང་རྟ་མགྲིན་ལགས། འོ་ཁོ་རང་གིས་འདུག་བྱས་ནས་བོད་ཡིག་ནང་ལ་ཡང་འདུག་བྱས་ཕབ་སྒྱུར་ཅིག་གནང་ཤག་བྱས་ཙང་ད་མདོར་བསྡུས་ཞུས་པ་ཡིན་ན་ཕྲེང་རིང་གི་གཟིམ་ཤག་འདི་གི་ད་ལོ་རྒྱུས་ཆ་ཚང་བ་ཅིག་རྣམ་པ་ཚོ་མཁྱེན་འདོད་ཡོད་པ་ཡིན་ན་ཨིན་ཇིའི་ནང་ནས་ཀློག་ནའི་འགྲིག་གི་འདུག་བོད་ཡིག་ནང་ནས་ཀློག་ནའི་འགྲིག་གི་འདུག་ཕྱག་དེབ་འདི་ཚོ་ཀློག་པ་ཡིན་ན་རྣམ་པ་ཚོ་ལ་ཐུགས་ཕན་གསོས་ས་རེད། འདི་ང་རང་སྒེར་གྱི་ངོས་ནས་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་སོང་། རྒན་ཟླ་བ་ལགས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ནི་མཛད་རིམ་གསུམ་པ་དེ་ནི་ཡང་ཁ་བའི་གཅེས་ནོར་ཚོགས་པའི་ཚོགས་མི་བདེ་མཆོག་བཀྲ་ཤིས་ལགས་ནས་ནི་བོད་པའི་རིག་གཞུང་ཞེས་པའི་ནི་བརྗོད་གཞི་འདིའི་ཐོག་ལ་ནི་སྐར་མ་50་རིང་ག་ནི་གཏམ་བཤད་ཞུས་ཡོད། དེ་རིང་དེ་དགེ་བཤེས་ལགས་གཙོ་བའི་ནི་དགེ་བཤེས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་རྒན་ལགས་བཀའ་དྲིན་ཆེ་བའི་རྒན་ལགས་ཚོ་བཀྲ་ཤིས་བདེ་ལེགས། ནི་འཛིན་སྐྱོང་འགན་འཛིན་རྣམ་པ་བཀྲ་ཤིས་བདེ་ལེགས། ནི་ཁ་བའི་གཅེས་ནོར་གྱི་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་དེ་རིང་ཞུ་ཡ་དེ་བོད་པའི་རིག་གཞུང་གི་ངོ་བོ་ཟེར། ད་དེ་འདྲ་ཞིག་ལ་ཅིག་ནམ་རྒྱུན་ན་ང་ཚོ་གི་ག་རེ་ཟེར་དགོས་རེད། བཤད་སྟངས་འདྲ་བོ་མང་ཆེ་ད་འགྲེལ་བཤད་རྒྱག་ཡོང་བ་descriptive འདྲ་བོ་ནི། ཨ་ནི་ཡང་མིན་ན་ཡང་དེ་ནས་ནེ་རེ་ཊིབ་ལ་ཡ་ཅང་སྒྲུང་བྱས་ན་འོ་དེ་འདྲས་བཤད་ཡོང་གོ། ད་དེ་རིང་ངས་བཤད་སྟངས་ཀྱི་འདི་ད་ཡིན། དེ་རིང་འདི་ནང་ལ་ངས་ཨིན་སྐད་དང་བོད་སྐད་གཉིས་ཆ་སྤྲད་ཆོག་བྱས་ཟེར་ར། ག་ལབ་ན་འདི་ཐབས་ལམ་དང་ཚང་མ་ཕར་ཚུར་འདྲེས་འགྲོ་གི་འདུག་འོ་དེ་བྱས་ནས་ཨ་འདྲ་འདྲ་ཆགས་སོང་ར། ཨ་ནི་ངས་ཞུ་ཡ་འདི་ད་བོད་པའི་རིག་གཞུང་གི་ངོ་བོ། ད་གནད་དོན་མང་པོ་ཞིག་ད་འདི་ངས་བཤད་སྟངས་འདི་མ་དེ་རིང་གི་མ་སྐད་བཤད་སྟངས་ཤིག་འདི་ག་འདྲ་ལབ་ན་ད་དཔྱད་པ་བཏང་བྱས་བཤད་སྟངས་ཅིག་ཡོད་ར། འོ་དེ་འདྲ་ཅིག་གི་ངོ་བོ་ནས་མ་ཅིག་བཤད་དགོས་བསམ་སོང་ར། ད་ཞེ་པོ་དཔྱད་པ་བཏང་བཞག་དེ་འདྲ་ད་མིན་དེ་ལས་ད་དེ་འདྲ་ཅིག་གི་ཐབས་ལམ་དེ་འདྲ་ཞིག་བརྒྱུད་བྱས་ནི་མ་འདི་ཞུ་གི་ཡིན་ཟེར་ར། ད་དང་པོ་དེ་ངས་ཐ་སྙད་ལ་ཡ་དཔྱད་པ་བཏང་གི་ཡིན་ཟེར་ར། ཐ་སྙད་ནང་འདི་ནང་ལ་ཐ་སྙད་གཙོ་བོ་དེ་གསུམ་ཡོད། བོད་པ་ཟེར་ཡ་ཞིག་དང་རིག་གཞུང་ཟེར་ཡ་ཞིག་དང་ངོ་བོ་ཟེར་ཡ་ཞིག་ཐ་སྙད་གསུམ། ཨ་ནི་འ་གི་གུ་འི་དང་ག་གི་གུ་གི་དེ་ཕར་འབྲེལ་སྒྲ་ཆགས་ཤིང་། ཨ་ནི་དེ་ནང་ནས་ཐ་སྙད་གསུམ་དེ་ངེད་ལ་དང་པོ་འགྲེལ་བཤད་རྒྱག་གི་ཡིན་ཟེར། ཐ་སྙད་ལ། དང་པོ་དེ་ཨ་ནི་བོད་པ་ཟེར་དེ་ཨ་ནི་སུ་རེད་པས་ཟེར་ཡ་ཅིག་ཡོད་ར། ད་བོད་པ་ལབ་ཡ་དེ་སུ་རེད་ཟེར་ར། ཨ་ནི་ཨིན་ཇི་ནང་Who is Tibetan ལབ་ཡ་ཅིག་ཡོད་ར། དེ་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་ད་ངས་ད་ལྟའི་ཆ་ལ་ཚིག་མཛོད་གལ་ཆེན་པོ་ཞིག་ནི་དུང་དཀར་རིན་པོ་ཆེ་གི་ཚིག་མཛོད་དེ་ཆགས་ཀྱི་འདུག་དེ་ཆགས་དུས་ཙམ་པ་ནི་དུང་དཀར་ཚིག་མཛོད་ཆེན་མོ་ནང་ལ་ནི་བོད་ཀྱི་གངས་ཅན་རྒྱན་ལ་སོགས་པའི་བསྡུས་མིང་། དེ་སྤྱིར་བཏང་དུང་དཀར་རིན་པོ་ཆེ་གི་ཚིག་མཛོད་ཆེན་མོ་ནང་ལ་བོད་ལབ་ཡ་ཅིག་མི་འདུག་ར། བོད་ལབ་ཡ་གི་ཐ་སྙད་དེ་འདྲ་མི་འདུག་ཨ་ནི་ནང་ལོགས་ལ་ཡ་མང་ཆེ་དེ་བོད་ཀྱི་གངས་ཆེན་པོ་ནི་བརྒྱད་ཡོད་པ་དང་། ད་ཆུ་བོད་ཀྱི་ཆུ་དང་དེ་འདྲ་གི་འབྲེལ་བ་མི་འདུག་བོད་ལབ་ཡ་དེ་ལ་འགྲེལ་པ་རྒྱབ་མི་འདུག་ཟེར་ར། དེ་ནས་ཨ་ནི་ད་བོད་པ་སོ་སོ་ནང་ཁུལ་ཡིན་པས་ན་ཨ་ནི་ག་འདྲས་ཨ་ནི་ཕར་ཚུར་དེ་ག་རེ་ཟེར་དགོས་ར། ཨིན་སྐད་ནང་ཞུས་ན་How Tibetans identify themselves དེ་འདྲའི་འདྲ་བོ་བྱས་ན་ཨ་ནི་ང་ཚོ་འདི་འདྲས་བྱེད་དགོས་རེད་ས། ཅིག་ག་རེ་ཟེར། ས་ཆ་ལ་བབས་པའི་ལུང་པ་ལ་བབས་པའི་ཨ་ནི་ང་ཚོ་དཔེར་ན་ཆ་བཞག་ན་ཨ་ནི་སྟོད་ནས་ན་སྟོད་པ་ཟེར་ཡ་འདྲ་བོ་དང་། ཁམས་ནས་ན་ཁམས་པ་ཟེར་ཡ་འདྲ་བོ། གཙང་ནས་ན་གཙང་པ་ཟེར་ཡ་འདྲ་བོ་དང་། ཨ་མདོ་ནས་ན་ཨ་མདོ་བ་ཟེར་ཡ་འདྲ་བོ། དེ་འདྲ་གི་ཨ་ནི་regionally ཡང་ང་ཚོ་བེས་བྱས་བྱས་བཤད་ན་ཨ་ནི་འདྲ་འདྲ་ཕར་ཚུར་ངོས་འཛིན་བྱེད་ཀྱི་རེད་ཟེར་ར། གཉིས་ནས་ག་རེ་ཟེར་ཡང་ཅིག་ ཆོས་ལུགས་ཀྱི་ཕན་ཚུན་བྱས་བྱས་གཞི་ལ་བཞག་བྱས་ཡང་སྐད་ཆ་བཤད་ཀྱི་རེད་ཟེར། འདི་ཆོས་ལུགས་གང་ཟག་ཅིག་ལ་ཨ་ནི་རྗེས་འཇུག་བྱས་བྱས་འགྲོ་གི་ཡོད་པས་ན། དཔེར་ན་བྱས་ན་དགེ་ལུགས་པ་ཟེར་ན་དགེ་ལུགས་པ་ཟེར་གི་རེད། ས་སྐྱ་པ་ཟེར། རྙིང་མ་པ་ཟེར་དང་། བོན་པོ་ཡིན་ན་བོན་པོ་ཟེར་འགྲོ་དང་། ཨ་ནི་བཀའ་བརྒྱུད་པ་ཡིན་ན་བཀའ་བརྒྱུད་རྗེས་སུ་འབྲང་དགོས་ན་བཀའ་བརྒྱུད་པ་ཟེར། དེ་འདྲའི་གི་ད་ང་ཚོ་ཆོས་ལུགས་ཆོས་བརྒྱུད་བཞི་དང་། ཨ་ནི་འདི་འདྲའི་གཡུང་དྲུང་བོན་དང་བཅས་པ་འདི་འདྲའི་གི་དེ་མ་ཡིན་པའི་ད་དུང་ཆོས་བརྒྱུད་མང་པོ་ཡོད་ར། དེ་ཚོ་སོ་སོ་གི་ཆོས་བརྒྱུད་ལ་དཔག་པའི་ཡང་ང་ཚོ་ངོས་འཛིན་སྟངས་ཅིག་ཡོང་གི་རེད། དེ་ནས་ངོས་འཛིན་སྟངས་གཞན་པ་ཅིག་ག་རེ་ཟེར་ན་འཚོ་ཐབས་ལ་བརྟེན་བྱས་ཨ་ནི་ངོས་འཛིན་སྟངས་ཅིག་ཡོང་གི་རེད། འཚོ་ཐབས་དེ་དཔེར་ན་ཆ་བཞག་ན་ང་ཚོ་ལ་ཡ་བོད་ཀྱི་ས་ཆ་གི་འཚོ་ཐབས་ལ་ཆ་མཚོན་པ་ན་ཨ་ནི་འབྲོག་པ་ཡོང་གི་རེད། དེ་ནས་འབྲོག་པ་དེ་ཨ་ནི་ཕྱུགས་རིགས་ཀྱི་ད་གསོ་སྤེལ་བྱེད་ཡ་གི་འཚོ་བ་དེ་འདྲ་ལ་བརྟེན་བྱས་ནི་འཚོ་བ་སྐྱེལ་གི་ཡོད་པ་སོང་ཙང་ཁོང་ཚོ་འབྲོག་པ་ཟེར་དེ་ལ་ཨ་ནི་ཡང་ང་ཚོ་ངོས་འཛིན་སྟངས་ཅིག་ཡོང་གི་རེད། དེ་མིན་པ་ཡང་རོང་པ་ཟེར་གི་འདུག་རོང་པ་ལས་དེ་གཙོ་བོ་ཞིང་པ། ཞིང་ཁ་ལ་ནི་འཚོ་བ་དེ་བརྟེན་གི་ཡོད་པ་སོང་ཙང་ཞིང་པ་ཟེར། ད་སོ་ནམ་པའི་ལས་ཀ་བྱས་བྱས་དེ་འཚོ་ཐབས་དེ་ནི་ཞིང་པ་ཟེར་གི་རེད། ད་དེ་གཉིས་ཆ་ཕར་ཚུར་འདྲེས་སོང་ན་རོང་མ་འབྲོག་ཟེར། ཡང་མིན་ན་ས་མ་འབྲོག་ཡང་ཟེར་གི་འདུག་དེ་འདྲས་སོང་ན་ཨ་ནི་ཁོང་ཚོ་ཞིང་འབྲོག་གཉིས་ཀ་གི་ལས་ཀ་བྱེད་ཀྱི་རེད། འོ་དེ་འདྲས་ཀྱི་བྱེད་ན་ཤ་ན་ཞིང་ཁ་ཡོད་པ་གང་ཞིག་ལ་ཡང་སེམས་ཅན་ཡང་མང་པོ་མེད་པ་བྱས་ཉུང་ཉུང་ཡོད་རྒྱུ་དེ་འདྲས་ཀྱི་འཚོ་བ། དེ་འདྲས་ཀྱི་ལ་འཚོ་བ་བརྟེན་བྱས་སྐྱེལ་བ་ན་ཨ་ནི་ཡང་དེ་ལ་ས་མ་འབྲོག་ཟེར། ད་དེ་འཚོ་ཐབས་ཀྱི་ཆ་ནས་ཡང་ངོས་འཛིན་སྟངས་ཤིག་ཡོང་གི་རེད། ད་སྤྱིར་བཏང་ནས་ཡང་ང་ཚོ་མགོ་ཅིག་སྤྱིར་བཏང་ཁ་རྒྱུན་ནས་ཅིག་ནམ་རྒྱུན་ཕར་ཚུར་བཤད་སྟངས་བྱས་ན་ཁོ་ཚོང་པ་བྱས་ན་ཚོང་པ་རེད་ཟེར་ཡ་འདྲ་བོ། ད་ཨ་ནི་ཡང་ན་ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདི་དགེ་འདུན་སྡེ་དང་ཨ་ནི་མི་སྐྱ་ཡིན་དུས་ཙམ་པ་ཨ་ནི་གྲྭ་པ་ཟེར་ཡ་དང་ཡང་ན་མི་སྐྱ་ཟེར་ཡ་དང་དེ་འདྲའི་གི་ཡང་ངོས་འཛིན་བྱེད་ཀྱི་རེད། དེ་ནས་བོད་པའི་ད་བོད་པ་ལས་དེ་མཐའ་མ་དེ་ང་ཚོ་ད་ག་འདྲའི་འདྲ་བོ་ཞིག་ལས་ད་བོད་པ་འདྲ་བོ་ཞིག་ལབ་དགོས་རེད་ལབ་ན། ད་ང་ཚོ་བོད་ས་ཁྱོན་སྤྱི་ཡོངས་ལས་ད་བསམ་བཏང་བྱས་བཤད་ན་ནི་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་དེ་ཚོ་ཚང་མ་ནི་བོད་ཆོལ་ཁ་གསུམ་གྱི་སྤྱི་མིང་ལ་བོད་པ་ཟེར་གི་རེད། འོ་དེ་འདྲའི་འདྲ་བོ་ཞིག་འདིའི་ནང་ལ་ཨ་ནི་ད་འདི་ནང་ད་ས་ཆ་ད་ལྟ་ས་ཁྱོན་འདི་བཤད་རྒྱུ་འདི་ནང་དེ་ཉིད་མི་ཚང་མ་ལ་ཨ་ནི་བོད་པ་ཨ་ནི་ང་ཚོ་གི་སྤྱི་མིང་རེད། དཔེར་ན་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་པན་ཇ་བི་ཡོད་རེད། ཨ་ནི་ཅིག་ཏ་མིལ་ཡོད་རེད། ཨ་ནི་ཝེསྟ་བེང་གལ་ག་རེ་ཡིན་ན་ཁོང་ཚོ་ལ་དེ་སི་ཊེ་ཊི་ལོགས་ཀ་ལོགས་ཀ་དང་རྒྱལ་ཁམས་ལོགས་ཀ་ལོགས་ཀ་ཡོད་པ་ཡིན་ནའི་སྤྱི་ཡོངས་བསྡོམས་ཡོང་དུས་ཁོང་ཚོ་ལ་ཨིན་ཌི་ཡན་སི་ལབ་ཀྱི་རེད། འོ་དེ་འདྲའི་ནང་བཞིན་ད་ང་ཚོ་བོད་པ་ལ་འདུག་སྤྱི་མིང་ལ་འོ་དེ་ཚོ་བོད་པ་ཟེར་འདུག་འདོགས་ཀྱི་རེད། བོད་པ་ལ་དེ་མིང་འདི་ཐ་སྙད་འདི་ཨ་ནི་རྒྱ་གར་གྱི་སྐད་ནས་ཚུར་དར་སྟངས་འདྲ་བོ་བྱས་པ་ན་ཨ་ནི་བོ་ཌ་ཟེར་འདྲ་བོ་ཟེར་བ། བོ་ཌ་ཟེར་དེ་ཟུར་ཨ་ནི་ཁོ་ཟུར་ཉམས་བྱས་ཨ་ནི་བོད་པ་བཏགས་རྒྱུ་དེ་འདྲ་ཆགས་པ་རེད། བོ་ཌ་ལ་དེའི་མིང་འདི་ཨ་ནི་ཅིག་གནའ་སྔ་མོ་གི་ད་ཅིག་རྒྱ་གར་སཾ་སྐྲྀ་ཏ་སྐད་ནང་ཡིན་ན་ག་འདྲ་ཡིན་ན་ད་དེ་ཏག་ཏག་ཤེས་མ་སོང་། ཡིན་པས་ན་ད་དེ་འདྲའི་གི་ཟུར་ཆག་འགྱོ་ཅིག་གོ་གི་ཡོད་ས་རེད། ཨ་ནི་ད་ལྟ་བསམ་ཞིག་བཏང་ན། རྒྱ་སྐད་ནང་ལ་ད་ལྟ་ནི་ད་ལྟའི་ཆ་ལ་ཡ་བོད་སྤྱི་ཡོངས་ལ་ཡང་རྙིང་པའི་ནང་ལོགས་ན་ཐུ་བྷོད་ཟེར་གི་འདུག་ཨ་ནི་ད་ལྟའི་ཆ་ལ་ཡང་ཤིས་ཙང་ཟེར་གི་འདུག་ཤིས་ཙང་ལབ་ན་ནུབ་ཕྱོགས་ཀྱི་ད་ཅིག་ནོར་བུ་ཡིན་ན་ཁ་དན་ཅིག་སྦས་བཞག་རྒྱུ་དེ་འདྲའི་འདྲ་བོ་ཅིག་ཞེ་པོ་ཅིག་ཡོད་རྒྱུ་འདྲ་བོ་ཅིག་ལ་གོ་གི་ཡོད་རྒྱུ་འདྲ་བོ་བྱས། ཐུ་བྷོད་ལབ་ཚིག་དེ་ཚོ་ཡིན་པས་ན་ཨ་ནི་གནའ་སྔ་མོ་ཁོང་ཚོ་གི་དེ་བེད་སྤྱོད་བཏང་སྟངས་ཐ་སྙད་དེ་འདྲ་རེད་དོ། ཨ་ནི་དེ་ཚོ་ལ་ཡང་དཔྱད་པ་བཏང་ཡ་རག་མ་སོང་། ད་ཡིན་ན་དེ་འདྲའི་བཏང་ན་ཡང་དེ་ཚོ་ལ་ཡང་ག་དུས་བྱུང་མེད། ཨ་ནི་དེ་ག་བ་ཁུངས་ག་བ་ག་བ་ཡོད་མེད་དེ་འདྲའི་ལ་ཕལ་ཆེར་ལྟ་ན་ལྟ་ཡ་ཡོད་ས་རེད་བསམ་གི་འདུག་ར། ཨ་ནི་ད་ངས་ད་ལྟའི་ཆ་ལ་ཡ་སྒང་ལ་ཡ་འགྲེལ་བཤད་རྒྱབ་པ་ཆ་ཚང་ད་ལྟ་དང་པོ་ཚིག་དང་པོ་དེ་ལ་འགྲེལ་བཤད་རྒྱག་ཡིན། བོད་པ་ལབ་དེ་ག་འདྲས་སེ་ངོས་འཛིན་གི་ཡོད་མེད། ད་དེ་ན་ངས་བོད་པའི་རིག་གཞུང་ལབ་ད་བོད་པའི་རིག་གཞུང་ལབ་དེ་ད་ག་འདྲས་སེ་ལབ་གི་ཡིན་མེད་ཟེར་བརྗོད་ར། ད་རིག་གཞུང་ལབ་ག་འདྲས་སེ་ངོས་འཛིན་བྱེད་ཀྱི་ཡིན་ལབ་ན། ཨ་ནི་ད་གིན་དུང་དཀར་རིན་པོ་ཆེའི་ཚིག་མཛོད་ཆེན་པོ་ནང་ལོགས་ལ་ཡ་ཨ་ནི་ང་ཚོ་ལ་ཡ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། དེ་མ་ཤེས། ཨ་ནི་བོད་པའི་རིག་གཞུང་ལ་ཡ་རིག་གཞུང་ལབ་ཀྱི་ཐ་སྙད་དེ་ཡང་སྔོན་མ་བེད་སྤྱོད་བཏང་མི་འདུག་འོ་དེའི་ཐ་སྙད་དེ་དུང་དཀར་རིན་པོ་ཆེའི་ཚིག་མཛོད་ནང་རྙེད་ཀྱི་མི་འདུག་ཟེར་ར། ཨ་ནི་ད་ལྟའི་ཆ་ལ་ཡ་སྨོན་ལམ་ཚིག་མཛོད་ཆེན་མོ་ནང་ལ་ག་རེ་ཡོད་རེད་ཟེར་ན། དམངས་ཁྲོད་ཀྱི་སྐད་ཆའི་ནང་ལ་ཆོས་དང་རིག་གཞུང་ཞེས་པའི་རིག་གཞུང་དེ་མི་རིགས་ཀྱི་ཁྱད་ཆོས་དང་གོམས་སྲོལ། ཤེས་ཡོན་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཡང་ཁ་གསལ་བོ་མེད་རྒྱུ་ཆགས་འགྲོ་ར། འདུག་ལབ་ཡོང་དུས་ཙམ་པ། ཡང་ཁ་གསལ་བོ་མེད་རྒྱུ་འདྲ་བོ་ཆགས་འགྲོ་ད། རིག་གཞུང་ད་དེ་ལབ་དུས་ཡོང་དུས་ཙམ་པ་ད་ཡང་ རིག་གཞུང་ལབ་དེ་རིག་པའི་གཞུང་ལུགས་ལ་ཡང་རིག་གཞུང་ཟེར་གི་འདུག་རིག་གཞུང་རིག་པའི་གཞུང་ལུགས་ཀྱི་རིག་གཞུང་དེ་བསམ་བཏང་སོང་ན་ཡང་ཁྱབ་རྒྱ་དེ་ཆུང་དྲགས་བྱས་རིག་གཞུང་སྤྱི་ལ་མ་གོ་ཡ་བརྗོད་ར། རིག་པའི་གཞུང་ལུགས་ཀྱི་གཞུང་ལུགས་ལབ་དེ་འདི་གོ་ས་དེ་ཨ་ནི་བྱེ་བྲག་སློབ་སྦྱོང་བྱེད་ས་གི་ད་དཔེ་ཆ་གལ་ཆེན་པོ་བྱས་ན་འདྲ་དེ་འདྲ་ཅིག་ལ་ད་གཞུང་ལུགས་དེ་འདྲ་ཅིག་རྩོམ་ཡོད་པས་ན་དེ་ལ་རིག་གཞུང་དེ་འདྲ་འདྲ་བོ་ཅིག་གོ་ཡོད་པས་ན་ཡང་ང་ཚོ་སྤྱི་ཡོངས་ཀྱི་རིག་གཞུང་དེ་ལ་གོ་ཐུབ་ཀྱི་མི་འདུག་ཟེར་ར། དེ་ནས་ད་རིག་གཞུང་ལབ་པའི་ཐ་སྙད་དེ་ག་ནས་བྱུང་རེད་ལབ་ན་ད་ང་ཚོ་བོད་ལ་དང་པོ་རིག་གཞུང་ཟེར་གི་མི་འདུག་ད་རིག་གནས་ཟེར་ཡ་ཞིག་མ་བྱུང་རིག་གཞུང་ཟེར་གི་མི་འདུག་ད་ཨ་ནི་རིག་གཞུང་ཟེར་ཡ་དེ་ང་ཚོ་གི་ཕྱིས་སུ་ད་ང་ཚོ་བཙན་བྱོལ་ནང་ཚུར་ཡོང་རྗེས་ཨ་ནི་ནུབ་ཕྱོགས་ཀྱི་སྐད་བཤད་སྟངས་ནང་ལོགས་ལ་ཀལ་ཅར་ཟེར་ཡ་དེ་ནས་ཚུར་བསྒྱུར་བསྒྱུར་འགྲོ་དེ་ནང་ལོགས་ལ་ཨ་ནི་མང་པོ་ཞིག་ཕར་བསྡུས་འགྲོ་ཡ་བྱོས་ར། ཨ་ནི་ཀལ་ཅར་ལབ་ཡ་དེ་ཁོ་རང་བྱུང་སོང་དེ་ཨ་ནི་ལེ་ཊིན་སྐད་ནས་བྱུང་གི་འདུག་ཀལ་ཏུ་ར་འདྲ་བོ་ཟེར་གི་འདུག་འོ་དེ་ཨ་ནི་ཕར་དོན་དག་འདྲ་བོ་དེ་to cultivate ཟེར་གི་འདུག་འོ་དེ་གི་ག་རེ་ལབ་འདུག Culture can be defined as the way of life for an entire society. སྤྱི་ཚོགས་སྤྱི་ཡོངས་ལ་ཡ་ཨ་ནི་ཁོ་རང་གི་མི་ཚེ་སྐྱེལ་སྟངས་དང་སྤྱི་ཡོངས་ཀྱི་ད་བསམ་བློ་དང་དཔལ་ཡོན་དང་ཚང་མ་འགྱུར་བ་འགྲོ་རྒྱུ་དེ་གི་ཆ་ཚང་ཅིག་ལ་ཨ་ནི་རིག་གཞུང་འདྲ་བོ་ཅིག་ཨ་འདྲ་འདྲ་བོ་ཞིག་གོ་ཡོང་གི་འདུག་ད་དེ་གི་དེ་ནང་ལོགས་ལ་ཡ་ད་ག་རེ་ཚུད་ཀྱི་ཡོད་ལབ་ན་ཨ་ནི་མི་གི་སྤྱོད་པ་འཁྱེར་སྟངས་གོས་ལོག་གོན་སྟངས་སྐད་ཆ་བཤད་སྟངས་ཨ་ནི་ཆོས་ཨ་ནི་ཆོས་བྱེད་སྟངས་ཨ་ནི་སྒྱུ་རྩལ་ཨ་ནི་ཅིག་བྱེད་ཆོག་དང་མ་ཆོག་དེ་མི་ཅིག་དེ་འདྲའི་རིགས་ད་belief system མང་པོ་ཅིག་ད་དེ་ནང་ཚུད་ཡོང་དུས་ཙམ་པ་ལ་ཡ་འོ་དེ་ལ་ཡ་ཨ་ནི་ཀལ་ཅར་ལབ་ཀྱི་རེད་ཟེར་ར། ཀལ་ཅར་དེ་ཧ་ལམ་མ་སོང་ན་ད་ཅིག་ཨམ་བྷི་རེ་ལ་ནང་བཞིན་ཊརམ་དེ་ཨམ་བྷི་རེ་ལ་ནང་བཞིན་བྱས་དེ་ནང་ལོགས་ལ་ཡ་ཨ་ནི་ད་ད་ལྟའི་ཤེས་འཇོན་ནང་བཞིན་སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་མང་པོ་ཞིག་ནང་ལོགས་ལ་འདུས་འགྲོ་གི་རེད། ཁྲིམས་དང་ཨ་ནི་ཅིག་ཡུལ་སྲོལ་གོམས་གཤིས་ཟེར་ཡ་འདྲ་བོ་དང་ཨ་ནི་དེ་འདྲའི་མང་པོ་ཞེ་པོ་ཞིག་ནང་འདུས་འགྲོ་གི་རེད་ཟེར་ར། དེ་ནས་ད་ལྟ་འདི་ཞིག་བོད་ཡིག་འགྲེལ་བཤད་རྒྱག་ར་ཁ། 2015ལོ་ལ་ངས་མ་ང་འདི་ལ་དེ་ཊེན་སི་ལེ་ཤན་བོད་ཡིག་འཛིན་གྲྭ་ཚོགས་པའི་སྐབས་སུ་ཨ་ནི་2015ཕྱི་ཟླ་12ཏ་རིག་23རེད་ཤག་ད་དེ་ཙང་ལ་རྩེ་དཔེ་མཛོད་ཁང་གི་རྒན་མཁས་དབང་འདི་པད་མ་འབུམ་ཁོ་རང་ཕེབས་དུས་ཙམ་པ་རིག་གཞུང་དང་ཨ་ནི་རིག་གནས་སྐོར་ལ་དབྱེ་བ་ཕྱེ་བྱས་འགྲེལ་བཤད་ཅིག་བརྒྱབ་ཡོད་རེད་ར། འོ་དེ་ནང་ལོགས་ལ་ད་རིག་གཞུང་ལབ་ཡ་དེ་དང་པོ་དེ་ད་བོད་ནང་ལ་བྱུང་ཡ་དེ་དང་པོ་བྱུང་ཡ་དེ་འདི་དུས་བྱུང་སོང་གསུངས་ད་ད་1854ལོ་ལ། 54ལོ་ལ་ཨ་ནི་ཐ་སྙད་གཏན་འབེབས་བྱས་དེ་འདྲའི་དེབ་ཕྲེང་བཞི་བཏོན་རེད་ཟེར་ར། ད་ཕར་ཕྱོགས་ཀྱི་ད་བོད་སྒང་ལ་ད་ཐ་སྙད་ཀྱི་ཆ་ནས་ཡིན་ནའི་ཅིག་དབང་སྒྱུར་བྱས་པ་དེ་ད་གང་ལྟར་ཐ་སྙད་དེ་ཚོ་སྒྲིག་ཡོང་དུས་ཙམ་པ་རིག་གཞུང་ཟེར་ཡ་དེ་ཨ་ནི་བསྒྱུར་ས་དེ་རྒྱ་མིའི་ཡི་གེ་ནང་འདི་文化ཟེར་གི་འདུག་ཨ་ནི་དེ་ནས་བསྒྱུར་ཡོང་དུས་ཙམ་པ་ཨ་ནི་ཁོང་ཚོའི་ནང་ལོགས་ཀྱི་ཨ་ནི་རྒྱ་སྐད་ནང་ལོགས་ལ་文化ཟེར་དེ་ནང་གི་དེ་བོད་སྐད་ནང་ལ་ང་ཚོ་རིག་གནས་ཟེར་དུས་ཙམ་པ་རིག་གཞུང་ཟེར་དུས་ཙམ་པ་ལས་འདི་ཆ་མཐུན་གྱི་མི་འདུག་ཟེར་གི་འདུག་མ་མཐུན་དུས་ཙམ་པ་དེ་དུས་ཙམ་པ་ད་ཧ་མ་གོ་རྒྱུ་ཅིག་མི་ད་ག་སེ་བ་སེ་བསྒྱུར་རྒྱུ་མ་རེད་གསུང་གི་འདུག་དེ་དུས་ཙམ་པ་མང་ཆེ་མཁས་པ་མང་ཆེ་འདི་ཁོང་ཚོ་རེད་གསུང་གི་འདུག་འདི་དུང་དཀར་བློ་བཟང་འཕྲིན་ལས་ཨ་ནི་ད་ལྟ་ཅིག་ཨ་ལགས་ཚེ་ཏན་ཞབས་དྲུང་ཨ་ནི་དེ་ནས་ད་ལྟ་མཁས་པ་མང་པོ་ཞིག་ཡོད་ས་རེད། ཁོང་ཚོས་ཚུར་བསྒྱུར་ཡ་ཐབས་ཤེས་བྱས་རེད་གསུང་གི་འདུག་ཨ་ནི་དེ་དུས་ཙམ་པ་དེབ་ཕྲེང་གཉིས་པའི་བསྒྱུར་བའི་སྐབས་སུ་ཨ་ནི་རིག་གཞུང་ཟེར་文化ནས་ཕར་རིག་གཞུང་བསྒྱུར་བསྒྱུར་དུས་རིག་གཞུང་དེ་ཨ་ནི་འདི་བྱས་ཤག་རིག་གཞུང་དེ་ཚུར་རང་འཇགས་རིག་གནས་ལ་བསྒྱུར་ཡ་བྱོས་ར། ད་རིག་གནས་ལ་བསྒྱུར་ཡོང་དུས་ཙམ་པ་ང་ཚོ་རིག་གནས་ཟེར་དེ་གོ་དུས་ཙམ་པ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དེ་ལ་གོ་འགྲོ་གི་ད། དེ་འདྲའི་གོ་དུས་ཙམ་པ་ཨ་ནི་文化ལ་དེ་ནང་གི་རིག་གནས་དེ་ད་ཐ་སྙད་དེ་ད་ཁོང་ཚོ་མཚུངས་ཀྱི་མི་འདུག་ཟེར་ར། འོ་དེ་གསུང་གི་འདུག་དེ་འདི་ཙམ་པ་ད་ངས་རྒྱ་མིའི་མཁས་པ་དེ་འདྲ་གིས་ད་ཁོང་ཚོ་གིས་ད་རིག་གཞུང་ཟེར་ན་ག་རེ་ཟེར་གི་རེད་ལབ་བརྗོད་ར། ད་什么是中国文化ལབ་གི་འདུག་ཨ་ནི་རྒྱ་མི་གི་འདི་རིག་གཞུང་ཟེར་ན་ག་རེ་རེད་ཟེར་བརྗོད་ར། འོ་འདི་ལས་ཁོང་ཚོ་ད་དཔྱད་པ་བཏང་ཤག་འདུག་དེ་མཁས་པ་དེ་འདྲ་གིས་ཁོང་ཚོས་ག་རེ་ལབ་གི་འདུག་ལབ་ན། ཨ་ནི་ད་ལྟ་འདི་ཟེར་གི་འདུག་འདི་ག་རེ། ཨ་ནི་ཧན་གཙོ་བོ་བྱས་པའི་ཨ་ནི་ཁོ་རང་གི་ཀལ་ཅར་བརྗོད་ར། དེ་ཨ་ནི་རྒྱ་མི་སྤྱི་ཡོངས་ལ་ཁྱབ་པའི་ཨ་འདྲ་འདྲ་བོ་ཆགས་བྱས་ཨ་ནི་ཁོང་ཚོས་ད་ལྟའི་འགྲེལ་བཤད་རྒྱག་སྟངས་དེ་སྤྱི་ཡོངས་ཀྱི་ཨ་ནི་ཀལ་ཅར་དེ་ཆགས་ཀྱི་མ་རེད་ཟེར་བརྗོད་ར། རིག་གཞུང་དེ་ཆགས་ཀྱི་མི་འདུག་དེ་གི་ཁྱབ་མཉམ་འདྲ་བོ་ཡིན་ན་མ་ལྟ་གི་ལྟ་གི་འགྲོ་དུས་ཙམ་པ་ལ་མི་སྒེར་པ་མི་སྒེར་པ་མ་འགྲོ་དུས་ཙམ་པ་ཁོ་རང་ཚོ་ད་ག་རེ་ཟེར་བ་དེ་འདི་ཟེར་གི་ར། ད་དཔེར་ན་ཆ་བཞག་རྒྱ་ནག་ནང་ལོགས་ལ་ཡ་མི་རིགས་གྲངས་ཉུང་མི་རིགས་མི་རིགས་56རེ་གཅིག་ཡོད་ར། ད་དེ་ནང་ལོགས་ནས་ཨ་ནི་གཞན་པ་དེ་ཚོ་ཨ་ནི་ མི་རིགས་ཉུང་བ་གི་ལབ་གི་མེད་ཟེར་ར། ཨ་ནི་other ethnicity ལབ་ཡ་ཅིག་ཡོད་ར། ད་ཀྲམ་དེ་བེད་སྤྱོད་བཏང་གི་འདུག་ཨ་ནི་minorities བེད་སྤྱོད་མ་བཏང་བ་བྱས། ཨ་ནི་other ethnicity ཟེར་ཡ་ཅིག་ཡོད་ར། འོ་དེ་འདྲས་བེད་སྤྱོད་བཏང་བྱས། ད་དེའི་ནང་ལོགས་དེ་མི་རིགས་དེ་ethnicity གཅིག་དེ་ཧན་ཆགས་ཀྱི་ཡོད་ར། དེ་གི་ད་ཚུར་dominate བྱས་ཅིག་ཡོད་ར། དེ་འདྲས་ཀྱི་རིག་གཞུང་དེ་ཨ་ནི་ཁོང་ཚོ་རིག་གཞུང་དེ་ཨ་ནི་ད་ང་ཚོ་སྤྱི་ཡོངས་ལ་ཁྱབ་པ་བཟོ་ཡ་བྱས། ཨ་ནི་དེ་ནང་ལོགས་ནས་ཨ་ནི་ད་ལྟ་文化གོ་ཡོང་དུས་ཙམ་པ། ད་ལྟའི་ཆ་ལ་ཨ་ནི་ང་ཚོ་ཚུར་བསྒྱུར་དུས་ཙམ་པ་ཚིག་ཏག་ཏག་མ་བསྡད་པའི་རྒྱུ་མཚན་འོ་དེ་ཆགས་ཀྱི་ཡོད་རེད་ཟེར་ར། ད་ཡིན་མིན་ནས་སྤྱིར་བཏང་རིག་གཞུང་ཟེར་ཡ་དེ་འགྲེལ་བཤད་རྒྱག་ཁག་པོ་ཞེ་པོ་ཞིག་རེད་ཟེར་གི་འདུག་ག་ལབ་ན་རྒྱ་མི་དེ་གིས་ཁོ་རང་ཚོ་གི་ལོ་5000གི་ལོ་རྒྱུས་ཆ་ཚང་། ལོ་རྒྱུས་ཟེར་ན་འདྲ། ད་ཅིག་དཔལ་ཡོན་དར་རྒྱུ་ཆ་ཚང་ཅིག་མ་སྐར་མ་ཁ་ཤས་ནང་བཤད་དགོས་བྱུང་ན་དེ་བཤད་ཐུབ་ཡ་ཡོད་མ་རེད་གསུངས། འོ་འདི་འདྲ་གསུངས་འདུག་འདི་ཙམ་པ་ལས་ཅིག་རིག་གཞུང་ལ་ཡང་ཁོ་གི་ལྟ་སྟངས་འདྲ་བོ་ཡང་དཔེ་མ་འདྲ་མ་འདྲ་དེ་འདྲ་མང་པོ་ཡོད་གོ་ཟེར། འོ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ང་ཚོ་ལ་ད་བོད་པའི་རིག་གཞུང་ཟེར་ན་འདྲ། ཡུལ་སྲོལ་གོམས་གཤིས་ཟེར་ན་དེ་ནང་ལོགས་ལ་ད་ང་གཞན་པ་གས་རྙེད་མ་སོང་། ཡང་དེབ་ཅིག་ནང་ལོགས་འདི་བྲིས་ཤག་དཔེར་ན་ཆ་བཞག་ན་A Hundred Custom and Tradition of Tibetan People ལ་དེ་དེབ་འདི་ནང་ལ་དཔེར་ན་ཆ་བཞག་ན་offering substances། ཡང་དཔེར་ན་ཆ་བཞག་ན་ང་ཚོ་ཁ་བཏགས་ཕུལ་ཡ། མཆོད་པ་ཕུལ་ཡ་འདྲ་བོ་དང་། ཨ་ནི་ཡུལ་སྲོལ་གོམས་གཤིས་འདྲ་བོ་དང་། ཨ་ནི་ང་ཚོ་གི་ཟློས་གར་འཁྲབ་ཡ་འདྲ་བོ་དང་། ཨ་ནི་ཡང་ཅིག་སྒྱུ་རྩལ་གྱི་རྣམ་པ་སྟོན་ཡ་འདྲ་བོ་དང་། ཨ་ནི་ཅིག་ཁང་པ་བཟོ་ལྟ་འདྲ་བོ་དང་། ཅིག་འདྲ་གི་ཅིག་སྒྱུ་རྩལ་རིགས་དེ་འདྲའི་འདྲ་བོ་དང་། ཨ་ནི་ཡང་ང་ཚོ་དཔེར་ན་ཆ་བཞག་ན་གླིང་ག་བཏང་ཡ་འདྲ་བོ། རྩེད་མོ་རྩེ་ཡ་འདྲ་བོ་དང་། ཆུའི་རྩེད་མོ་རྩེ་ཡ་འདྲ་བོ་དང་། དེ་འདྲའི་གི་རིགས་འདྲ་བོ་དང་། ཨ་ནི་ཆང་ས་བརྒྱབ་དུས་ཡུལ་སྲོལ་གོམས་གཤིས་འདྲ་བོ་དང་། དེ་མ་ཡིན་པའི་བོན་ཆོས་དང་། ཨ་ནི་དེ་མ་ཡིན་པའི་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་མོ་བཞི་ལྔ་གསུང་གི་འདུག་ད་ལྟ་འོ་དེ་འདྲའི་གི་དེ་ནས་དར་འགྱོ་གི་རིག་གཞུང་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ད་ང་ཚོ་ཅིག་དུས་ཆེན་ཁག་སྲུང་བརྩི་ཞུ་ཡ་ཅིག་ཡོད་ར། དེ་འདྲའི་འདྲ་བོ་དང་། ཨ་ནི་ཡང་ང་ཚོ་ཡང་རྣམ་རྟོག་བརྩི་ཡ་འདྲ་བོ་ཅིག་དེ་འདྲའི་བྱེད་ཉན་གི་མ་རེད་ཟེར་ཡ་དེ་ཚོ་དང་། ཨ་ནི་མི་གི་མི་ཚེ་སྐྱེལ་སྟངས་ཅིག་ཡོད་ར། དེ་འདྲའི་གི་རིགས་འདྲ་བོ་དང་། ཨ་ནི་ཡང་མི་གྲོངས་སོང་ན་ག་རེ་བྱེད་དགོས་ཡོད་མེད་དང་། ཨ་ནི་ཅིག་དཔེར་ན་ཆ་བཞག་ན་ཨ་ནི་ཆུ་ནང་བསྐྱུར་ཡ་འདྲ་བོ་དང་། ས་ལ་སྦས་ཡ། མེ་ལ་བསྒྲལ་ཡ། ཨ་ནི་བྱ་ལ་སྦྱིན་པ་བཏང་ཡ་འདྲ་བོ་དང་། འོ་དེ་འདྲའི་གི་ད་ཡུལ་སྲོལ་གོམས་གཤིས་མང་པོ་ཞེ་པོ་ཅིག་ད་དེ་གའི་ཆ་ཚང་ནང་བསྡུས་འགྲོ་གི་རེད་ཟེར་ར། ད་ང་དེ་སྐར་མ་ཞིག་སྤྲད་མི་འདུག་ར། ང་ད་མཇུག་སྡོམ་རྒྱབ་བཞག་ཡིན། ད་གང་མགྱོགས་མགྱོགས། ད་ངས་མཇུག་སྡོམ་དེ་ག་རེ། ངས་ད་ནང་དོན་ད་འདི་དེང་གི་བོད་པའི་རིག་གཞུང་ལ་ཡ་དེ་ངས་བཤད་དགོས་པའི་རྒྱུ་མཚན་གཙོ་བོ་དེ་ངས་ག་རེ་ལབ་བསམ་སོང་ཟེར་ན། དེ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་སྒང་ལ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཅིག་ང་རང་ད་གོ་བ་ལེན་སྟངས་འདྲ་བོ་བྱས་ན་འདི་འདྲ་རེད་ཤག་ཨ་ནི་ང་ཚོ་རིག་གཞུང་འདི་གལ་ཆེན་པོ་ཡིན། ཆོས་དང་རིག་གཞུང་འདི་གལ་ཆེན་པོ་ཡིན། ཡིན་པའི་རྒྱུ་མཚན་འདི་ག་རེ་ལབ་ན། དེ་དམིགས་བསལ་གྱི་ཅིག་ཡིན། ཆོས་འདྲ་བོ་ཡིན་ན་ཨ་ནི་ནཱ་ལེནྡྲ་ནས་དར་འགྱོ་འདུག་བྱེད་ཅིག་ཡིན། ད་འདི་གི་ནཱ་ལེནྡྲ་ནས་དར་འགྱོ་འདི་ག་རེ། ངས་ད་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་འདི་ཆོས་ཡིན་ན་ང་ཚོ་ཁུངས་སྐྱེལ་ས་ཅིག་ཡོད་ར། ཁུངས་སྐྱེལ་ས་ཅིག་ཨ་ནི་སྔོན་མ་དུ་བ་ལ་ཡ་ཅིག་ཡང་ནུབ་ཕྱོགས་ཀྱི་ཚུར་འགྲེལ་པ་རྒྱག་དུས་ཙམ་པ་ཡང་འགྲེལ་པ་མང་པོ་བརྒྱབ་ཡོད་ར། འོ་དེ་ཡིན་དུས་ཙམ་པ་ཕར་ཁུངས་སྐྱེལ་དེ་ནཱ་ལེནྡྲ་གི་བྱུང་འགྱོ་གི་དེ་འདྲའི་གི་རིག་གཞུང་ཅིག་ཡིན། ཆོས་དེ་འདུག་ཆ་ཚང་བ་ཡོད། ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ནང་ད་ག་རང་གསུང་གི་འདུག་ཨ་ནི་ད་ལྟའི་ཆ་ལ་ཡ་སཾ་སྐྲྀ་ཏ་དང་ལྷག་མེད་ན་སྙམ་པའི། ཨ་ནི་ད་ལྟའི་ཆ་ལ་ང་ཚོ་ད་ཅིག་སྤོབས་པ་སྐྱེ་དགོས་པའི་གི་མདོ་སྔགས་ཆ་ཚང་བའི་གི་ཨ་ནི་ཆོས་ཆ་ཚང་ཅིག་ད་ལྟ་བོད་པའི་སྐད་ཡིག་འདི་ནང་ཡོད། སྐད་ཡིག་འདི་བདག་པོ་རྒྱག་དགོས་རེད་གསུང་ཡ་ཅིག་ཡོད་ར། ད་ག་རེ་བྱས་ནས་སྐད་ཡིག་འདི་བདག་པོ་རྒྱག་ཆོས་འདི་གལ་ཆེན་པོ་ལབ་ན། ཆོས་འདི་ནང་ལ་ག་རེ་བཤད་དགོས་ལབ་ན། བྱམས་དང་སྙིང་རྗེ་བཤད་དགོས་རེད། སྟོང་ཉིད་ཀྱི་ལྟ་བ་བཤད་དགོས་རེད། བྱམས་དང་སྙིང་རྗེ་ལས་དེ་བདག་གཞན་མཉམ་བརྗེ་གི་བསམ་བློ་བཏང་ཡ་འདྲ་པོ་དང་། གཞན་ལ་གཞན་ཕན་གྱི་བསམ་བློ་བཏང་ཡ། ཨ་ནི་གཞན་ལ་སོ་སོ་ལས་གཞན་གལ་ཆེ་བརྩི་ཡ། དེ་འདྲའི་གི་བསམ་བློ་དེ་མི་གཞན་པ་ལ་རིག་གཞུང་གཞན་པ་ནང་ལ་མེད་འགྱོ་ཅིག་ཡོད་ར། ད་དེ་ད་ལྟའི་ཆ་ལ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་ན་སྟོང་ཉིད་ལྟ་བ་འདྲ་བོ་བྱས་ན། ཨ་ནི་ང་ཚོ་དཔེར་ན་ཆ་བཞག་ན་རྒྱུན་ལྡན་ང་ཚོ་མི་མང་ཨིན་ཇི་མང་པོ་ཡིན་ན་འདྲ། ཨ་ནི་ལྷོ་ཕྱོགས་ལྷག་པར་དུ་ཨིན་ཇི་ཕྱོགས་ཡིན་ན། ཨིན་ཇི་ད་ནུབ་ཕྱོགས་ཆ་ཡིན་ན་འདྲ། ཨ་ནི་རྒྱ་ནག་དུ་བ་ཡིན་ན་འདྲ། མང་པོ་ཅིག་སེམས་ཁམས་དཀའ་ངལ་འཕྲད་དུས་ག་རེ། ཨ་ནི་ཅིག་ད་ལྟ་སྟོང་ཉིད་ཀྱི་ལྟ་བ་འདི་འདྲའི་གོ་བ་ཅིག་ཆགས་ཡོད་ན། ཨ་ནི་འདི་འདྲའི་དཀའ་ངལ་སེམས་ཁམས་ལ་དཀའ་ངལ་འཕྲད་ཀྱི་མི་འདུག་ག་རེ་བྱས་ལབ་ན། སྟོང་ཉིད་ཀྱི་ལྟ་བ་འདི་ནང་ལ་ང་ཚོས་ཕར་དེ་འགྲོ་དུས་ཙམ་པ་ཁོ་འདི་བཤད་ཀྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ལམ་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་བཤད་པའི་སྐབས་སུ། ལམ་གྱི་གཞི་བདེན་པ་གཉིས་བཤད་པའི་སྐབས་སུ་དོན་དམ་བདེན་པ་བཤད་ཀྱི་རེད། དོན་དམ་བདེན་པ་བཤད་པའི་སྐབས་སུ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བཤད་འགྲོ་གི་རེད། ཨ་ནི་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་བཤད་དུས་ཙམ་པ། ཨ་ནི་ངེད་ལ་དང་པོ་གང་ཟག་བདག་མེད་འདྲ་བོ་ཅིག་ཆ་མཚོན་པས་ན། སོ་སོ་ནམ་རྒྱུན་ཅིག་བདག་གཅེས་འཛིན་གྱི་ཤུགས་ཆེན་པོ་ཅིག་ཡོད་པ་འདི། ཨ་ནི་ཕར་ངོ་སྲུང་འགྲོ་དུས་ཙམ་པ་ལས་ཚད་ཁ་འགྲོ་དུས་ཙམ་པ། ནམ་རྒྱུན་ང་ང་བསམ་གྱི་བསམ་བློ་དེ་ཡང་མེད་པ། ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཨ་ནི་དེ་གའི་ཚང་མ་ལ་ཡ་ཏོག་ཙམ་གོ་བ་ཏོག་ཙམ་སྐྱེ་ཐུབ་པ་བྱུང་སོང་ན། ཨ་ནི་ནམ་རྒྱུན་གྱི་ང་ཚོ་ཅིག་ཆགས་སྡང་སྐྱེ་ཡ་ར་དེ་ཚོ་ཕར་རྦད་དེ་ཉུང་འགྲོ་གི་འདུག་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཉི་མ་གསུང་ཡ་ཅིག་ལ་ཚན་རིག་པས་ད་ག་རང་གསུང་གི་འདུག་ཅིག་གནད་དོན་མང་པོ་ཞིག་ང་ཚོ་གི་འགྲོ་གནད་དོན་ཆུང་ཆུང་ཅིག་ལ་ཆེན་པོ་ཆགས་ཡ་དེ་མི་གི་བསམ་བློ་གི་ཆ་ནས་ཕར་སྒྲོ་བཏགས་རྒྱུ་རེད། བརྒྱ་ཆ་མང་པོ་ཞིག་འོ་དེ་དོན་དམ་ཕར་འཚོལ་ག་འགྲོ་དུས་ཙམ་པ་ཨ་ནི་ཁོ་ཡུལ་དེའི་ཐོག་ལ་དེ་ག་གནས་ཡོད་མ་རེད་གསུང་ཡ་བསམ་བློ་དེ་གི་དོན་དག་དེ་དག་ངས་འོ་འདྲ་འདྲ་བོ་རེད་བསམ་གི་འདུག་ར། ཨ་ནི་སྐུ་མདུན་ག་རེ་གསུང་གི་འདུག་ལབ་ན། ད་ལྟ་ང་ཚོ་འདི་ལ་སྟོང་པ་ཉིད་ཟེར་དུས་ཙམ་པ་ལ་གཅིག་ག་རེ་ཡིན་ན་གཅིག་ཡོད་པ་ཅིག་ལ་ཨ་ནི་སྟོང་པ་གི་བསམ་བློ་བཏང་སྟེ་དང་པོ་ཉིད་ལས་མེད་ན་འདི་ལ་སྟོང་པ་ཟེར་གི་མ་རེད། དང་པོ་གཅིག་ལ་ཡོད་པ་གང་ཞིག་ལ་ཨ་ནི་སྟོང་པ་ཉིད་སྟོང་པའི་ངོ་བོ་སུ་བལྟ་ཡ་དེ་ག་འདྲ་ལབ་སོང་ན། ཨ་ནི་བལྟ་ཡ་ཡོད་རྒྱུ་ཅིག་ལ་ཨ་ནི་སྟོང་ཉིད་ཀྱི་བསམ་བློ་བཏང་བྱས་ཡོང་གི་རེད། སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་ཡང་དེ་ལས་ད་ཡང་ད་ལྟ་ཆ་ལས་ད་གོ་བདེ་བོ་འདྲ་བོ་ཆགས་སོང་ན། ཨ་ནི་ག་རེ་ཡོད་པ་ཡིན་ན་ག་རེ་ད་ང་ཚོ་འཇིག་རྟེན་སོ་སོ་དང་ཨ་ནི་དེ་དང་ཐ་དད་པའི་སེམས་ཅན་དང་ག་རེ་ཆོས་ཐམས་ཅད་ལ་ཨ་ནི་རང་བཞིན་གྱིས་གྲུབ་པ་མ་རེད། ཨ་ནི་དེ་རྟེན་འབྱུང་ཅིག་ཕར་ཚུར་རྟེན་འབྱུང་བྱས་བྱས་བྱུང་རྒྱུ་ཅིག་རེད། དེ་འདྲ་གི་ངོ་བོ་ཏོག་ཙམ་ཁ་གསལ་བོ་བྱུང་ཐུབ་ན་དེ་ང་དེ་འགྲེལ་བཤད་ཡག་པོ་ཞིག་འདྲ་རྒྱབ་ཤེས་མ་སོང་ར། འོ་དེ་འདྲ་རེད་བོ་ཞིག་རེད་ཟེར་ར། ཨ་ནི། ད་དཔེར་ན་ཆ་བཞག་ན་འདི་འདྲའི་འདྲ་བོ་ཞིག་ན། ལྕང་སྐྱ་རིག་པའི་རྡོ་རྗེ་གི་གྲུབ་མཐའ་བསྟན་པའི་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་ཟེར་ཡ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། གང་རྣམས་རྟེན་ཅིང་འབྲེལ་པར་འབྱུང་། འདི་ནི་ངོ་བོ་ཉིད་ཀྱི་གཞི་ལབ་འདུག་ད། རྟེན་འབྱུང་གི་རྟགས་ཀྱིས་རང་བཞིན་གྱིས་གྲུབ་པ་འགོག་པར་བྱེད་ཀྱི་ཡོད་རེད། འོ་དེ་གསུང་གི་འདུག་དེ་འདྲ་གི་གོ་བ་ཏོག་ཙམ་ཞིག་ཆགས་ཐུབ་ན་ཨ་ནི། ག་ལབ་ལ་ད་ནམ་རྒྱུན་ང་ཚོ་སེམས་ནང་དོགས་པ་རྣམ་རྟོག་སྐྱེ་ཡ་མང་པོ་ཞིག་ཨ་ནི་རང་བཞིན་གྱིས་ཆུང་འགྲོ་ཡ་ད། དེ་མ་ཡིན་པའི་ཡང་མཆོད་པ་ཉམས་ལེན་ཅིག་བྱས་ཉེ་བྱས་ན་ཡང་དེ་འདྲའི་སྒང་ལ་གོ་བ་སྐྱེ་ཡ་ད་དེ་འདྲའི་མང་པོ་ཡོད་དགོས་ས་ད། མང་པོ་ཞུ་མེད་དེ་དེའི་སྒང་ལ་ཡ་ད་བརྗོད་གཞི་རྒྱ་ཆེན་པོར་སྟོང་ཉིད་འདྲ་བོ་ཆ་མཚོན་པ་ཆ་མཚོན་ན་དེའི་སྒང་ལ་ཡ་གྲུབ་མཐའ་རྒྱ་གར་ན་དར་བའི་གྲུབ་མཐའ་བཞི་ཡོད་རེད། ཨ་ནི་སོ་སོ་བོད་ནང་ལོགས་ལ་ཡ་ཆོས་བརྒྱུད་ཆེན་པོ་ལྔ་ཡོད་རེད། དེ་ཚོ་ཚང་མ་ལ་ཡང་སོ་དེ་ག་རེ་ཟ། ཕྲ་རགས་ཀྱི་བཞག་སྟངས། བདག་མེད་ཕྲ་རགས་ཀྱི་བཞག་སྟངས་དང་དེ་འདྲའི་སྒང་ལ་ཡ་ཨ་ནི་འདོད་ཚུལ་མ་འདྲ་མ་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་དེ་དེ་འདྲའི་མཚམས་བཞག་ཆོག་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ནི་དམ་ཆོས་བཀྲ་ཤིས་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། མཛད་རིམ་ལྔ་པ་དེ་ནི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དང་ད་ག་ནང་བཞིན་ནི་ཁ་བའི་གཅེས་ནོར་ཚོགས་པའི་ནི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་མཆོག་ནས་ནི། ད་མ་འོངས་པའི་ནི་ཚོགས་པ་དེ་གི་ལས་དོན་བྱེད་ཕྱོགས་སྐོར་ལ་ནི་བཀའ་སློབ་ལམ་སྟོན་ཞིག་གནང་རོགས་གྱིས། ད་དེ་རིང་ཕྱི་ལོ་2022 ཕྱི་ཟླ་6་པའི་ཚེས་9་ཉིན་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་གཅེས་ནོར་བཙུགས་ནས་ལོ་གཅིག་ཨ་ནི་ལོན་ཞིང་རྗེས་དྲན་བྱ་འོས་པའི་དུས་སྐབས་འདིར། ངས་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་ཕྱི་ནང་གཉིས་སུ་བཞུགས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་དང་། སྐྱེས་བུ་དམ་པ་རྣམས་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་དང་། དེ་བཞིན་དུ་འཇིག་ལ་ཉེ་བའི་ང་ཚོ་བོད་ཀྱི་རྩ་དོན་དང་། བོད་ཀྱི་ཐུན་མིན་རིག་གཞུང་གི་གཅེས་ནོར་བདག་སྐྱོང་བྱེད་པར་རང་གི་རྒྱུ་དང་དཔལ་འབྱོར་ཐོབ་གོ་ས་སོགས་བློས་བཏང་ཆེན་པོའི་སྒོ་ནས་དུས་རྟག་ཏུ་འབད་བརྩོན་གནང་བཞིན་པའི་འཛམ་གླིང་གི་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མར་གུས་འདུད་ཞུ་རྒྱུ་ཡིན། སྐབས་སུ་བབ་པ་ཁ་བའི་གཅེས་ནོར་གྱི་སྣེ་མོ་ལས་འཛིན་པ་དང་ཨ་ནི་ཚོགས་མི་རྣམས་ནས་ལོ་གཅིག་རིང་མ་བསྐུལ་དང་བླངས་ཀྱི་སྒོ་ནས་ཨ་ནི་རེས་གཟའ་སྤེན་པ་ལ་ཕལ་ཆེར་ད་བསྟར་ཆགས་སུ་ཤེས་ཡོན་ཅན་མང་པོ་ཞིག་གདན་འདྲེན་ཞུས་ནས་བརྗོད་གཞི་སྣ་ཚོགས་པའི་སྟེང་གཏམ་བཤད་དང་དྲི་ལན་གྱི་ལས་རིམ་ཆད་མེད་ལྟ་བུ་ལྟ་བུ་ཟེར་ཡོད་རེད་ད། ཆད་མེད་ལྟ་བུ་གཅིག་གཉིས་ཆད་ཡོད་རེད། ཆད་མེད་ལྟ་བུ་གནང་བ་དང་། དེ་བཞིན་དུ་ལས་རིམ་དེ་གལ་ཆེར་ངོས་འཛིན་གནང་ནས་གཏམ་བཤད་གནང་མི་དང་གསན་གཟིགས་གནང་མཁན། དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ངས་སྔོན་མ་ཁ་བའི་གཅེས་ནོར་སྐོར་སྐད་ཆ་ཐེངས་ཁ་ཤས་བཤད་ཟིན་པ་དེ་གྱིས་བསྐྱར་ལྡབ་མི་དགོས་པའི་ཐབས་ཤེས་ཅིག་བྱེད་ཡས་དང་། ཨ་ནི་གལ་ཆེ་བ་ནི་ད་ལས་ཀ་ག་རེ་ཡིན་ན་ཡང་གང་ཐུབ་རྒྱུན་འཁྱོངས། ད་རྦད་དེ་བྱེད་དགོས་རེད་ཟེར་བཀའ་བཏང་ཡ་གལ་ཡོད་མ་རེད་བ། ཡིན་ན་གང་ཐུབ་རྒྱུན་འཁྱོངས་ཡོང་ཐབས་དགོས་པ་དང་། ཨ་ནི་ལས་གཞི་འདིའི་ཁ་ཕྱོགས་ག་པར་འགྲོ་གི་འདུག་ཡང་ཡང་བསམ་བློ་བཏང་ནས་ཕན་ཐོགས་དང་དོན་འབྲས་ཇི་ཙམ་ཡོང་གི་ཡོད་མེད་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ལས་རིམ་འདི་གྲ་སྒྲིག་གི་བྱེད་ཚུལ་གྱི་སྒོ་ནས་ཨ་ནི་འགྱུར་བ་དང་གསར་གཏོད་གང་དང་གང་དགོས་མིན་དེ་ཐུགས་སྣང་གནང་རྒྱུ་གལ་ཆེན་པོ་རེད། དེ་ལབ་དགོས་ག་རེ་ཟེར་ན། ང་ཚོ་མང་པོ་ཅིག་གིས་ད་ལས་ཀ་གང་དང་གང་ཡིན་ན་ཁོ་ཆ་ཅན་འདྲ་བོ་ཅིག་ཕྱིན་རྗེས། ལས་རིམ་རྣམ་གཞག་ཟེར་དེ་ཞིག་འདུག་བ། འོ་དེ་འདྲའི་འགྲོ་བསྡད་ན་ཨ་ནི་ཕན་ཐོགས་ཞེ་དྲག་ཞེ་དྲག་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། ཕན་ཐོགས་ཡོང་གི་འདུག་དང་མི་འདུག་དེ་འདྲས་ད་ལྟ་ཡས་གལ་ཆེན་པོ་རེད། བྱས་ཙང་ད་ངས་རྣམ་པ་ཚོ་གིས་རེ་འདུན་གནང་བ་ནང་བཞིན་ངས་རེ་བའམ་བསམ་འཆར་ཁ་ཤས་ཤིག་ཞུས་པ་ཡིན་ན། ཨ་ནི་དང་པོ་དེ། གཏམ་བཤད་ཀྱི་བརྗོད་གཞི་ཕུལ་བའི་སྐབས་སུ། ད་གཏམ་བཤད་གནང་མཁན་མང་པོ་ཅིག་གདན་འདྲེན་ཞུ་གི་ཡོད་རེད་བ། གཏམ་བཤད་ཀྱི་བརྗོད་གཞི་ཕུལ་བའི་སྐབས་སུ། དང་པོ་ནས་བྱུང་བ་ཡིན་ན་ཟེར་གོ་རེད། ད་བཀའ་བཏང་ཡས་སུ་དེ་གལ་ཡོད་མ་རེད། མི་ལ་རེ་བ་རྒྱབ་དགོས་ཡོད་རེད། དེ་ཡིན་ན་བྱུང་བ་ཡིན་ན། ཨ་ནི་ང་ཚོ་ཡིག་ཆ་ནང་ལ་ག་རེ་ཡོད་པ་དེ་ནང་བཞིན་ཡང་བསྐྱར་ཟློས་བྱས་ནས་བཤད་དེ་བཟོ་རོགས་ཅིག་ད་ང་ཚོ་མང་ཆེ་ཡོང་གི་འདུག་བ། དེ་འདྲས་ཙམ་མ་ཡིན་པར། བོད་ཀྱི་ཆོས་དཔལ་རིག་གསུམ། རྒྱ་ཆེ་བའི་འཛམ་གླིང་འདི་དང་། ད་ག་ནང་བཞིན་སོ་སོའི་རྒྱལ་ཁབ་དང་སྤྱི་ཚོགས། ནང་མི། སྒེར་སོ་སོའི་མི་ཚེ་ནང་གི་བྱུང་བ་དང་གནས་སྟངས། ཤུགས་རྐྱེན། ཨ་ནི་འཆི་གསོན་གྱི་ངོ་བོའི་རིམ་པ་ཅི་འདྲ་ཞིག་ལ་སླེབས་ཡོད་མེད། ག་འདྲས་ཅིག་གནས་སྟངས་ག་འདྲས་ཅིག་ལ་སླེབས་ཤག་ཟེར་ཏེ། ད་ཁ་ཡོད་ལག་ཡོད་ཀྱི་བསམ་བློ་བཏང་ནས་བྱེད་དགོས་ཅིག་དང་། ཨ་ནི་བོད་ནང་ལ་ཕྱིའི་བཙན་འཛུལ་དང་། བསམ་བཞིན་དུ་བོད་མི་རིགས་ཀྱི་ངོ་བོ་དང་བཅས་པ་རྩ་མེད་བཟོ་བཞིན་པ་འདིར་དྲང་བདེན་གྱི་སྒོ་ནས་ནུས་པ་ཐོན་པའི་གདོང་ལེན་ག་འདྲས་བྱེད་དགོས་དང་། ད་དེ་ག་ཟེར་ལས་རིམ་འདི་འདྲ་མ་ཡིན་པ་ཅིག་ཕ་གི་ནས་གཏོར་བཤིག་ཇི་ཙམ་བྱས་པ་དེ་ཙམ་གྱིས་འདི་ནས་འཆར་གཞི་ཅིག་བསྒྲིགས་ནས་གདོང་ལེན་བྱེད་ཅིག་དགོས་རེད་པ། དེ་ནུས་པ་ཐོན་གྱི་འདུག་མི་འདུག་ག་འདྲས་བྱེད་དགོས་འདུག་ཨ་ནི་བོད་མི་རྣམས་འགྱེལ་ས་ནས་ལངས་ཐུབ་པ་དང་། རྩ་ཆེ་བའི་བོད་ཀྱི་གཅེས་ནོར་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་སླད། ཛ་དྲག་གི་ཐོག་འཕྲལ་མར་ལག་བསྟར་གང་འདྲ་བྱེད་དགོས་མེད་ཐོག་ལ་གཏམ་བཤད་སླེབས་ཐུབ་ན། ཨ་ནི་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཆེ་བ་མེད་དམ་སྙམ་པ་མ་ཟད་ཟེར། དེ་གལ་མཐོང་གི་འདུག་དེ་ང་ཚོ་ད་ཁ་བའི་གཅེས་ནོར་གྱི་ཚོགས་མི་ཙམ་དང་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཙམ་མ་ཡིན་པ། ང་ཚོ་བོད་མི་ཚང་མས་གནས་ཚུལ་འདི་ཚོའི་སྐོར་ལ་བསམ་གཞིག་དང་། ལག་བསྟར་དགོས་ཀྱི་འདུག་ཟེར་བྱས་དེ་འདྲ་ཅིག་ངའི་སེམས་ལ་ཤར་སོང་ཟེར་ཅིག་ཞུ་ཡས་ཅིག་བྱས། གཉིས་པ་དེ། གཞན་ལ་གཏམ་བཤད་རྐྱང་རྐྱང་བྱེད་བཅུག་ནས་བསྡད་པ་མ་ཡིན་པར། མགོན་པོ་ཀླུ་སྒྲུབ་ཀྱིས། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེར་མཐར་ཕྱིན། སེམས་དཔའ་འགྱུར་ཏེ་མང་པོ་གྱིས་ཤིག་མགོན། ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོའི་ཚོགས་ཀྱིས་ནུས་མ་ཡིན་ཟེར་ཅིག་ད་དེང་སང་ང་ཚོ་རིགས་གཅིག་རྐང་འཛིན་དང་ཞེ་པོ་བཤད་ཀྱི་ཡོད་རེད་པ། དེ་མགོན་པོ་ཀླུ་སྒྲུབ་གསུང་ནང་ལ་འདུག་བ། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན་པ་བྱས། དེ་འདྲས་བྱུང་བ་ཡིན་ན་ཨ་ནི་སོ་སོའི་བསམ་བློ་གི་ནུས་པ་དེ་ཁྱད་པར་དུ་འཕགས་པ་ཅིག་ཡོང་གི་རེད། སེམས་དཔའ་འགྱུར་ཏེ་མང་པོ་ཅི་ཞིག་དགོས། དཔེ་དེ་ག་རེ་བཞག་ཟེར་ན། ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། ཟླ་བ་གཅིག་རེད་བ། ཡིན་ན་ཁོ་གཅིག་ཤར་ཡོང་དུས་ས་སྟེང་གསལ་བོ་བྱས་པ་ནང་བཞིན་སྐར་མ་མང་པོའི་ཚོགས་ཀྱིས་ནུས་མ་ཡིན་ཟེར་དུས་ང་ཚོ་ཁྱབ་ཁྱབ་18ཀྱི་དེ་གི་ཞེ་དྲག་ཕན་གི་མ་རེད། དེ་གནད་འགག་ཆེན་པོ་ཞེ་པོ་མཐོང་སོང་། ངས་དེ་ད་གཏམ་བཤད་མང་པོ་ནང་ལ་ངས་བཤད་མྱོང་། བྱས་ཙང་ང་རང་ཚོའི་གི་ནང་ལ་ཡིན་ན་ཡང་། ཅིག་རྩ་བའི་ག་རེ་ཡིན་ན་ཏོག་ཙམ་དོ་སྣང་བྱེད་དགོས་རེད། ཡིན་ན་རིགས་ཁ་ཤས་ཅིག་ལ། ཡག་པོ་བཤད་ཐུབ་མཁན་ཅིག་ཡག་པོ་མགོ་ཚོས་མཁན་ཅིག་ད་འདི་སྐོར་ཡིན་ན་ཁོང་གདན་འདྲེན་ཞུས་ན་འགྲིག་རེད། ད་འདི་སྐོར་ཡིན་ན་ཁོ་ལ་ཆ་རྒྱུས་ཡོད་རེད་ད་ཟེར་ཅིག་དཔེར་ན་ནུབ་ཕྱོགས་པའི་ཕྱི་རྒྱལ་བ་དེ་ཚོ་སློབ་ཕྲུག་དེ་གས། ད་ངའི་རྩ་ལ་དྲི་བ་དྲི་མཁན་དེ་འདྲ་མང་པོ་ཡོང་གི་རེད། ཁ་ཤས། ཁོ་རང་གཅིག་བྱས་ན་ནང་པ་ཡིན་གྱི་མ་རེད། ཨ་ནི་ཡོང་གི་འདུག་རྡོ་རྗེ་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད། རྡོ་རྗེ་དྲིལ་བུ་ནང་རྡོ་རྗེ་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད། ཨ་ནི་ཁོ་ལ་རྡོ་རྗེ་རྩེ་ལྔ་པ་དང་རྩེ་གསུམ་པ་དང་ད་ག་རེ་ཡིན་ན་ཁོ་དཔེ་དེ་ང་ཚོ་དཔེ་དེ་བླ་མ་སྤྲུལ་སྐུ་ལ་བཤད་མེད་མཁན་ཁོ་ལ་བཤད་འདུག་བ། ད་དུས་ཚོད་རིགས་དེ་ཁོ་ཉམས་ལེན་རང་དུ་ཡིན་མིན་གང་ཤེས་ཏེ། གང་ལྟར་འདི་ཁོ་རང་ཡང་ཁྱད་ཆོས་ཞེ་པོ་ཞིག་འདུག་བ། རེད་བ། འོ་དེ་མ་ང་ཚོ་ཁྱབ་ཁྱབ་18ཟེར་ཏེ་ཆགས་བྱས་ནས། Jack of all trade, master of none ཟེར་ཏེ་ཆགས་བྱས་ན། ཨ་ནི་ལས་ཀ་གང་ལས་ན་གོ་འཕེར་ཡོང་བ་ཅི་ཡང་ཡོང་གི་མི་འདུག་དཔེར་ན་ང་ཚོ་ཀམ་པུ་ཊར་ཆ་བཞག་པ་ཡིན་ན། ཀམ་པུ་ཊར་ཆ་རེ་ཆོ་རེ་མང་པོ་ཤེས་ཀྱི་ཡོད་རེད། ད་ཅིག་འཕྲོ་བརླག་བྱས་ན་བཟོ་མཁན་བཟོས་ཏེ་ཨ་ནི་མི་གཅིག་གཉིས་ལ་མཛུབ་བཙུགས་འདུག་གས་ཅི་མ་གཏོགས་མེད་མཁན་ཅིག་དེ་གི་ད་ང་ཚོ་སྒེར་སོ་སོ་གི་མི་ཚེ་སྐྱེལ་སྟངས་ཡིན་ན་རེད། རྒྱལ་ཁབ་ཀྱི་འཛིན་སྐྱོང་བྱས་ཡིན་ན་རེད། དེ་རྩ་ནས་ཕན་གྱི་མི་འདུག་བ། ད་ག་ནང་བཞིན་གཞས་ཞབས་བྲོ་ཡིན་ན་ཡང་གཞས་མང་པོ་ཤེས་ཀྱི་མེད་ན་གཞས་གཉིས་གསུམ་ཅིག་ཁ་ནས་ཁྲག་ཁྲག་བཏང་ཡས་ཡོད་མཁན། འཁྲབ་ཤེས་ན་ཁྲག་ཁྲག་འཁྲབ་ཡས་ཡོད་མཁན་ཅིག་དེ་འདྲས་དགོས་ཀྱི་འདུག་བ། དེ་མ་གཏོགས་ཚང་མ་ལ་ཐུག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 ་ཟེར་བྱས་ཨ་ནི་གལ་མེད་དེ་གི་དེ་འགྲིག་མི་འདུག་ཟེར། དེ་འདྲས་བྱེད་དུས་གཞན་ལ་གཏམ་བཤད་རྐྱང་རྐྱང་བྱེད་བཅུག་ནས་བསྡད་པ་མ་ཡིན་པ། ད་ལྟ་མགོན་པོ་ཀླུ་སྒྲུབ་ལུང་དེ་དྲངས་ནས་ན་གཞོན་རང་ཉིད་སོ་སོ་ནས་རང་གི་དགའ་མོས་ཡོད་པའི་བོད་ཀྱི་རིག་གཞུང་འདྲ་མིན་ཐོག་དམིགས་བཀར་སློབ་གཉེར་གནང་ནས་གཞན་ལ་འཆད་ཁྲིད་ཐུབ་པ་བཟོ་རྒྱུ་ནི་གལ་ཆེ་ནང་གི་གལ་ཆེ་ཡིན་པས། ཁ་བའི་གཅེས་ནོར་གྱི་ཚོགས་མི་ན་གཞོན་རྣམས་ཀྱང་དེར་ཤུགས་སྣོན་རྒྱག་དགོས་པ་རེད། ད་དཔེར་ན་ཁྱེད་རང་ཚོ་གཟའ་ལྷག་པ་གི་ཚོགས་ཡས་ཅིག་ཚོགས་ཀྱི་ཡོད་རེད་བ། དེ་ཁོ་རང་ཕན་ཚུན་གྱི་ཕན་གྱི་རེད་དེ། ཡིན་ན་ངས་ད་བསམ་འཆར་རེ་ཅིག་ཐེངས་ཁ་ཤས་ངས་ཞུས་མྱོང་སྟེ། ད་ངའི་བསམ་ཚུལ་རེ་ཅིག་ཡིན་ན། དཔེར་ན་ང་ཚོ་ད་ལྟ་བོད་པའི་གི་ད་སྐད་ཡིག་བདག་པོ་རྒྱག་དགོས་རེད་ཟེར་གྱི་རེད་བ། ད་གི་འདི་ཀློག་དུས་ད་སྔོན་མ་གི་དེབ་རྙིང་པ་དེ་ཚོ་ཀློག་དེ་འདྲ་ཡག་པོ་རེད། གོ་ཡ་ཡག་པོ་རེད། དེ་ན་ཐ་སྙད་མང་པོ་ཤེས་ཀྱི་རེད་དེ། ངས་བལྟས་ན་དེ་ལས་གལ་ཆེ་བ་ད་ལྟ་ང་ཚོ་གི་སྤྱི་ཚོགས་འདིའི་ནང་ལ་བེད་སྤྱོད་བྱེད་བཞིན་པའི་གི་ཅ་ལག་ཡིན་ན་རེད། ག་རེ་ཡིན་ན་རེད། རེད་བ། ཐ་སྙད་འདི་ཚོ་ང་ཚོ་བོད་སྐད་ཐོག་ལ་སླེབས་ཐུབ་པ་ཅིག་བཟོ་དགོས་འདུག་གསོན་པོ་ཅིག་དཔེར་ན་ཆ་བཞག་ན་ང་ཚོ་ད་ཅི་ད་ག་སེ་ང་ཚོ་ངས་སྤུན་ཀྱག་ཚོ་ལ་ད་ག་སེ་རྩེད་མོ་རྩེ་ཅིག་ལབ་བསྡད་ཡོད། དཔེར་ན་ང་ཚོ་ཀ་ཌ་མམ་ཟེར་ཡ་ཅིག་བ་ཟ་ཡ་ཅིག་དེ་ལ་བོད་སྐད་ཐ་སྙད་འདུག་ག་ཆ་ཚང་། ད་ཤེས་ཀྱི་རེད་པས་ཟེར་ན་ཧ་ཅང་མང་པོ་ཉུང་ཉུང་། ག་རེ་ཟེར་ན་སྔོན་མ་སྨན་གཞུང་ནང་ལ་འདུག་བ། དེ་ཚོ་ཕར་རྒྱ་གར་ནས་ཚུར་བསྒྱུར་ནས་དར་ཡིན་གྱི་རེད་བ། ད་དེའི་རྗེས་ལ་བོད་ལ་ཕལ་ཆེར་དེ་ཚོ་རྒྱུ་ཆ་མང་པོ་ཅིག་ནམ་རྒྱུན་ཆ་རྐྱེན་བེད་སྤྱོད་བཏང་ཡ་མེད་ཙང་བེད་སྤྱོད་བཏང་ཡོད་ཀྱི་མ་རེད་བ། ད་མང་ཚོགས་ཀྱིས་ཤེས་ཀྱི་མི་འདུག་བ། ད་དེ་ཚོ་དེང་སང་མང་པོ་ཅིག་གིས་དོ་སྣང་བྱས་ནས་སྨན་གཞུང་དང་དེ་ཚོ་ཚུར་ནས་བཏོན་ཡོང་གི་འདུག་བ། ད་དེ་ང་ཚོ་ཁྱབ་སྤེལ་བྱས་ནས་སྦྱངས་བཞག་ན་སྙིང་རྗེ་པོ་ཡོད་རེད། རྟག་པར་བེད་སྤྱོད་བཏང་བ་རེད་བ། ཀ་ཌ་མམ་ཟེར་དེ་ལི་ཤི་ཟེར་དེ་རེད་འདུག་བ། རེད་བ། འོ་དེ་འདྲའི་བཟོ་འདྲ་ད་ཐ་སྙད་ཆ་ཚང་འདུག་བ། འོ་དེ་རྣམ་པ་ཚོ་གིས་གཅིག་བྱས་ན་སྦྱང་ང་བདེ་པོ་བྱེད། ཨ་ནི་ཁྱབ་སྤེལ་བྱེད། ཁྱབ་སྤེལ་བྱེད། འོ་དེ་གཅིག་དྲན་སོང་ངས། ད་ག་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞི་ཟེར་གྱི་རེད། ཐུགས་བསྐྱེད་དམ་བཅའ་བཞི་གའི་སྐོར་ལ་སློབ་གཉེར་བྱས་ནས་ཡག་པོ་ཤེས་ན་ཨང་ཀི་དང་པོ་རེད། དེ་མིན་ན་ཐུགས་བསྐྱེད་དམ་བཅའ་གཅིག་གི་སྐོར་ལ་གང་ལ་གང་འཚམ་ཤེས་ཡ་ཡོད་པ་བྱེད། བཟོ་ཡ་རེད། ད་དེ་ཚོ་དཔེ་མཚོན་རེད། དེ་ག་ནང་བཞིན་བོད་དེ་ནི་དེང་སང་Sinicization་ཟེར་ནས་རྒྱ་ནག་ཅན་དུ་འགྱུར་བཞིན་པ་རེད། དེ་འགྱུར་བཞིན་པ་རེད་ཟེར་ལབ་ཀྱི་ཡོད་རེད། དེ་ག་འདྲས་འགྱུར་བཞིན་པ་རེད། ག་རེ་ག་རེ་བྱས་རེད། རྒྱ་མི་གི་རྩ་ཁྲིམས་དང་དོན་ཚན་ག་འདྲས་ཅིག་འོག་ནས་བྱེད་ཀྱི་ཡོད་རེད་ཟེར་རེད། དེ་ཚོ་ཞིབ་ཚགས་པོ་བྱས། ཨ་ནི་དགོན་པ་ག་རེ་ག་རེ་གཏོར་བ་རེད། མནར་གཅོད་ག་འདྲས་ག་འདྲས་བྱེད་ཀྱི་ཡོད་རེད་ཟེར་དེ་ཚོ། ད་དེ་འཛམ་བུ་གླིང་ལ་ཤེས་ཐུབ་པ་དགོས་ཀྱི་ཡོད་རེད་བ། འདི་དོ་སྣང་མ་བྱས་ན་རྒྱ་མི་དཔེ་སྡུག་ཅག་བྱེད་ཀྱི་འདུག་ཨ་ཟེར་ལབ་དེ་ནས་ག་འདྲས་བྱས་སོང་ལབ་དུས། འདི་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་འདི་གསུངས་འདུག་ཨ། ལོ་མང་པོ་ཅིག་གོང་ལ་ཕྱི་རྒྱལ་ཕ་གིར་ཕེབས་ནས་ཨ་ནི་མགྲོན་ཁང་ཅིག་ནང་བཞུགས་བསྡད་པའི་སྐབས་ལ། སྟག་གཟིག་རིན་པོ་ཆེ་བྱས། ཨ་ནི་ད་ལྟ་ཨིང་ལན་དོན་གཅོད་ཟུར་པ་ཕུན་ཚོགས་དོན་ལྡན་ལགས་བྱས། དེ་ནས་དོན་གཅོད་ཟུར་པ་འདི་ཡང་ཡོད་རེད། ཕུན་ཚོགས་དབང་རྒྱལ་དང་ཁོང་ཚོ་ཁ་ཤས་ཅིག་ད་བོད་རང་བཙན་དང་དེ་འདྲའི་ཤུགས་རྒྱབ་མཁན་དེ་ཚོ་སྐད་བཏང་བཀའ་མོལ་གནང་དུས། ཁྱེད་རང་ཚོ་རང་བཙན་སྒང་ཞེ་པོ་བཙུགས་དགོས་རེད། ཞེ་དྲག་ཡག་པོ་རེད། དཀའ་ལས་ཞེ་དྲག་བརྒྱབ་སོང་། ཐུགས་རྗེ་ཆེ། ད་ཡིན་ན་དེ་དཔེ་དེ་འདི་འདྲ་རེད་ཟེར་འདི་བཤད་འདུག་བ། ད་སྐུ་མདུན་གྱི་ད་རྒྱལ་བའི་དགོངས་པ་ལ་འཕྲོད་པ་ཟེར་འདི་ན་ཀློག་དང་། ད་ཡིན་ན་ཡང་རྒྱལ་སྤྱིའི་གི་ཁྲིམས་ཀྱི་མདུན་སར་འགྲེལ་བཤད་བརྒྱབ་ཡོང་དུས། དེ་སྔ་མ་ནས་སྔ་མ་གཅིག་རེད་གཉིས་རེད་ཟེར་ན་ཕན་གྱི་མི་འདུག་ད། ཡིག་ཆ་དཔང་རྟགས་བསྟན་ནས་བཤད་དགོས་འདུག་བ། འོ་དེ་བཟོ་འདྲ་ཅིག་རེད། ང་རང་ཚོ་གིས་འདི་ཏོག་ཙམ་ཅིག་ཁུངས་དང་ལྡན་པ་ཅིག་བཤད་མེད་ན་ཨ་ནི་ཕན་ཐོགས་མི་འདུག་བ། འདི་ཅིག་བསམ་སོང་། དོན་དག་གཉིས་པ་འདི་བཤད། རེད་བ། ད་ག་ནང་བཞིན་དེ་ལས་གལ་ཆེ་བ་ཅིག་གཞན་དག་མ་བྱུང་ན། དཔེར་ན་ད་ཁ་བའི་གཅེས་ནོར་ཟེར་དུས་ད་ཁ་བའི་གཅེས་ནོར་རྒྱ་ཆེན་པོ་ཞེ་པོ་ཅིག་རེད། འདི་ཉར་གི་ཟེར་བ་རེད་བ། འདི་ཉར་བ་ལ་དང་པོ་སོ་སོའི་ས་ཆ་ག་ནས་ཡོང་མིན་འདི་ཤེས་ཀྱི་མེད་བ། ད་འདི་གཅིག་བྱས་ད་དཔེར་ན་ང་རང་ཚོ་ཁ་བའི་གཅེས་ནོར་འདི་ཚོགས་མི་ཚང་མ་ད་ང་ཚོ་སྤྱིར་བཏང་ཚང་མ་སུས་ན་བྱེད་དགོས་རེད། ད་ཁ་བའི་གཅེས་ནོར་དཔེ་བཞག་པ་ཡིན་ན་ཁྱེད་རང་ཚོ་སོ་སོའི་ས་ཆ་ཡོང་ས་འདི་ཕ་མ་གི་འདི་གི་ལུང་པ་ག་ནས་ནས་རེད། ལོ་རྒྱུས་ག་རེ་རེད་ཤེས་ཀྱི་ཡོད་པས་མེད་པ། ཚ་ཡིན་ན། ཡིན་གཅིག་མིན་གཅིག་འདི་ཚོ་ཤེས་དགོས་འདུག་རེད་བ། འོ་ད་དེ་ཚོ་དཔེ་དེ་སོ་སོ་ཤེས་ཀྱི་མེད་ན་མི་རྒན་པ་ལ་དྲིས་ནས། དེ་འདྲ་དེ་འདྲ་ཅིག་ལབ་ཀྱི་འདུག་ཤེས་ཀྱི་མེད་ཟེར་བསྡད་མ་བསྡད་བྱས་བྱས། ཌེན་མཱག་ལ་ཉེ་ཆར་གསར་པ་ཅིག་བཟོས་འདུག་ད་འདི་སྔོན་ལ་ལུང་པ་གཞན་དག་ལ་བཟོས་ཡོད་ཟེར། ཌེན་མཱག་ལ། དཔེ་མཛོད་ཁང་ལ་ཕྱིན་ན་དེབ་མ་གཡར་བ་བྱས་ནས་མི་གཡར་གྱི་འདུག་བ། སྙིང་རྗེ་བོ་ཞེ་པོ་བཟོས་ཤག་ད་མི་གཡར་ཟེར་དུས་གཞན་དག་གང་ཡང་མ་རེད། སོ་སོ་བསྡད་བསྡད། མི་གཞན་དག་སོ་སོ་སྐད་ཆ་བཤད་སྙིང་བྲོ་ས་བྱུང་ནས་ཁོ་ཡོང་། ཨ་ནི་ཁོ་རང་གཉིས་སྐད་ཆ་བཤད་ནས་སྐད་ཆ་དྲིས་ནས། ད་འདི་ཁ་སང་སྐུ་མདུན་ཉེ་ཆར་ལ་བཀའ་གནང་བ་ནང་བཞིན་རེད། གདམས་ངག་གླེང་མོལ་ཚུལ་དུ་བྱས་པ་ཟེར་དུས་ཚོད་རེད་བ། དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ང་ཚོ་ཡང་གསར་གཏོད་བྱས་འདུག་ཁ་སང་ཉེ་ཆར་ནོར་བུ་རླུང་འཕྲིན་ཁང་གིས་སྐུ་མདུན་གསུང་ཆོས་གནང་དུས་ལོ་གཞོན་པ་ཁ་ཤས་ཅིག་ལ་ཆོས་ཕྱོགས་ལ་དྲི་བ་མང་པོ་ཅིག་བྱེད་རྒྱུ་ཡོད་ཟེར་ནས་ཅིག་བྱས་དེ་དུས་ངས་ལབ་ཡས་བྱུང་། ད་འདི་དཔེ་ཡག་པོ་འདུག་གཞན་མི་གཅིག་གིས་ཡ་གི་ནས་མང་ཐག་ཆོད་བཤད་མ་གི་ནས་མགོ་མ་ཚོས་ཉོབ་བསྡད་ནས་ཆོས་ཞེ་དྲག་ཞེ་དྲག་བྱེད་དུས་དུས་དེ་འདྲས་ཀྱི་ཡང་ང་ཚོ་བྱེད་སྟངས་གསར་པ་ཐབས་ལམ་དེ་འདྲས་བྱས་བྱས་ནས་བྱས་མེད་འགྲོ་བསམ་གྱི་འདུག་དེ་གཅིག་དྲན་སོང་། ད་གསུམ་པ་དེ། ད་གཏམ་བཤད་གནང་མཁན་མང་པོ་ཅིག་སྐད་བཏང་ནས། དེའི་ནང་ནས་ཁ་ཤས་ཀྱིས་བཀའ་མོལ་གནང་ཡས་དེ་ད་ཁ་ཐུག་ཁ་ཐུག་ཅིག་ད་ཡག་པོ་དེ་རེད། དེ་ཡིན་ན་ཅིག་དཀའ་ཚེགས་ཡོད་པ་དང་དཀོན་རིགས་དང་ཉེར་མཁོ་ཞེ་དྲག་མེད་དེ་ངས་དེ་འདྲས་ཡོང་གི་རེད་བ། ཚང་མ་གི། ད་རིགས་ཁ་ཤས་ཀྱི་དངོས་གནས་ཁོ་རང་མཁས་དབང་བྱས་རེད་བ། དེ་འདྲས་བྱས་ནས་ཁོ་རང་གི་ལོ་རྒྱུས་དང་དེ་འདྲས་གལ་ཆེན་པོ་བརྩིས་ནས་ཡང་དོན་གཉེར་བྱས་ནས་གསུང་མཁན་དེ་འདྲས་ཡོང་གི་རེད་བ། དེ་འདྲས་ཡོད་ན་གཏམ་བཤད་གནང་བའི་ནང་ནས་གལ་ཆེ་དཀོན་རིགས་དང་ཉེར་མཁོ་ཁག་ཁུངས་ལྡན་ཡིག་ཆ་འཇོག་ཐུབ་ཐབས་བྱེད་དགོས་རེད། ཁོ་གི་གཏམ་བཤད་འདི་གཅིག་ཉན། ཨ་ནི་གཏམ་བཤད་འདི་ཡག་པོ་འདུག་ན་དེ་མར་ཕབ་ཐུབ་ཕབ་དགོས་ཀྱི་ཡོད་ན་འདྲ། ད་ག་རེ་ཡིན་ན་སྒྲ་འཇུག་བྱས་ནས་ཉར་དགོས་ན་དེའི་སྒང་ལ་ད་དུང་ཏོག་གསལ་དུ་བཏང་དགོས་ན་ཡང་བསྐྱར་བཀའ་འདྲི་ཞུས་ནས་དེ་བྱས་ཏེ་དཔེ་གལ་ཆེན་པོ་མཐོང་སོང་། གང་ཟེར་ན་ཁོ་དངོས་གནས་དེ་འདྲའི་ཉམས་ཞིབ་བྱེད་མཁན་མཁས་དབང་ཡིན་ན་ཁོ་ད་ཡང་ཡང་ཡང་གོ་སྐབས་རག་གི་མ་རེད་བ། འོ་དེ་རྗེས་དེ་གཅིག་བསམ་སོང་། ད་བཞི་པ་དེ། ཕྱི་རྒྱལ་མཁས་པ་དང་སློབ་ཕྲུག་ཉམས་ཞིབ་པ་སོགས་ལ། ཁོང་ཚོས་བོད་ཀྱི་ཆོས་རིག་ལ་དོ་སྣང་དང་སློབ་གཉེར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཁྱེད་རང་ཚོ་བོད་པའི་ཆོས་དང་རིག་གཞུང་ལ་རྒྱུ་མཚན་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག་རེ་ག་རེ་བྱས་ནས་རེད། ཨ་ནི་ཁྱེད་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་སྐྱོན་ཆ་འདྲ་བོ་ག་རེ་ག་རེ་མཐོང་གི་འདུག་འཐུས་ཤོར་ཕྱིན་བསྡད་པ་ག་རེ་ག་རེ་མཐོང་གི་འདུག་དོ་སྣང་བྱེད་དགོས་པ་ག་རེ་ག་རེ་འདུག་དེ་འདྲས་ང་ཚོས་བྲིས་པ་ཡིན་ན། ཨ་ནི་ཁོ་ཚོ་ལྟ་སྟངས་མ་འདྲ་ཅིག་གི་ཐོག་ནས་ལྟ་གི་ཡོད་རེད། ཨ་ནི་བཤད་སྟངས་དེ་ཏོག་ཙམ་ཡང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡིན་ན་ཁོ་ལ་ཕོག་གི་རེད་གཅིག་རེད་ཟེར་འཛེམ་ཟོན་བྱེད་དགོས་དེ་མེད་པ་ཡིན་ན་མེད་པ་ཡིན་དུས་དེ་འདྲའི་ཐོག་ནས་ང་ཚོ་ཡང་ལེགས་བཅོས་བྱེད་དེ་འདྲ་མང་པོ་རག་གི་རེད་བ། སྔོན་མ་ང་ཚོས་དེ་བསམ་བློ་ཅིག་འཁོར་ནས་ཕྱི་རྒྱལ་མཁས་པ་ཁག་གིས་བཏོན་བཞག་པ་དེབ་ཁ་ཤས་བསྒྱུར་ཡས་ཀྱི་ལས་གཞི་འདྲ་ཅིག་འགོ་བཙུགས་བྱས་རེད། བྱེད་དགོས་རྒྱུ་མཚན་དེ་འདི་རེད། འོ་འདི་ཅིག་རྣམ་པ་ཚོ་གི་ཐུགས་ལ་བཞག་ན་བསམས་སོང་། དེ་ནས་ལྔ་པ་དེ། ང་རང་ཚོའི་གི་རྒྱལ་རབས་ལོ་རྒྱུས་ནང་ཀློག་སྐབས་ལ་ཡང་ང་རང་ཚོའི་རྒྱལ་རབས་ལོ་རྒྱུས་ནང་བྱུང་བའི་གནས་ཚུལ་ལམ་ཟེར། དེ་ཚོ་ལ་གནས་ཚུལ་ལྟ་གི་ཡིན་ན་འདྲ། ད་ལྟའི་གནས་སྟངས་ནང་ལ་སོ་སོ་ཡག་པོ་བསམ་བློ་བཏང་ནས། འཐུས་ཤོར་འགྲོ་བཞིན་པའང་ཡོ་བསྲང་བྱེད་དགོས་པ་ག་རེ་ག་རེ་འདུག་བསམ་བློ་བཏང་ནས་བྱེད་དཔེ་གལ་ཆེན་པོ་རེད་ཤག་ཁོ་རྒྱལ་ཁབ་ཀྱི་ལས་ཀ་ཡིན་ན་རེད། དེ་མིན་པའི་ལས་ཀ་ག་རེ་ཡིན་ན་ང་ཚོ་དེ་འདྲས་ཀྱི་ཡོ་བསྲང་བྱེད་དགོས་པའི་བསམ་བློ་ཁྱོན་ནས་མ་འཁོར་བ་བྱས་ནས་དེ་སྔ་མ་ནས་ད་ག་རང་རེད་ཟེར་ལབ་བསྡད་ཡས་ཅིག་འདུག་བ། དེ་སྔ་མ་ནས་ད་ག་ཡིན་ན་ག་རེ་ཡོད་རེད། དེ་ནི་འགྱུར་བ་བཏང་མི་ཆོག་མ་རེད་བ། ཕན་ཐོགས་མེད་ན་རེད་བ། འོ་ཅིག་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་སྣང་བ་འདྲ་ཅིག་དག་བྱས་ནས། ནོར་ནས་འདུག་འགྲོ་དེ་ཨ་ནི་ཡར་རྒྱས་འགྲོ་གི་མ་རེད་བ། དེ་གཅིག་དྲན་སོང་། ད་དེ་ཁྱེད་རང་ཚོ་ཐད་ཀར་འཁྲིད་ཀྱི་ཡོད་ན་མེད་ན་ད་བསམ་བློ་བཏང་ཡས་ཀྱི་རྩ་བ་རེད། ད་དྲུག་པ་དེ་ད་ཆ་བོད་རིགས་ནང་ལ་ཟེར་ན་ད་བོད་པའི་སྤྱི་ཚོགས་ནང་ལ་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཡོད་པ་མང་པོ་ཁ་ཤས་ཐོན་ཚར་བ་དང་ཁ་ཤས་ཐོན་བཞིན་པའི་དེ་འདྲའི་མང་པོ་ཅིག་ཡོང་གི་འདུག་བ། དེ་བྱེད་དུས་དུས་ཚོད་རིགས་ལ་ཡང་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་ཡིན་ན་རེད། ཁྱེད་རང་ཚོ་ཁ་བའི་གཅེས་ནོར་ཚོགས་མི་ཡིན་ན་རེད། དེ་ང་ཚོ་རྒྱུས་ཡོད་རྒྱུས་མེད་བྱས་ནས་རེད་བ། སྐད་ཆ་དྲིས་ནས་རེད་བ། ཨ་ནི་ཁོང་ཚོ་ལ་ངོས་འཛིན་བྱེད་དཔེ་གལ་ཆེན་པོ་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་དེང་དུས་ཀྱི་སློབ་སྦྱོང་ཐོན་མཁན་དཀོན་པོ་བྱས། ཨ་ནི་དེ་ཐོན་མཁན་དེ་ཚོ་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཅིག་མཐོང་འདྲ་བོ་དང་ཆ་འཇོག་འདྲ་བོ་དང་ངོས་འཛིན་གང་ཡང་མེད་ན། ཨ་ནི་ཁོ་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་བ། དཔེར་ན་ང་རང་ཆ་བཞག་པ་ཡིན་ན་ད་འདི་ཕན་ཐོགས་ཡོད་པའི་ལས་ཀ་འདི་གང་ཡང་མ་རེད་དེ། ང་རང་སེམས་ཀྱི་ཁྱད་པར་རེད། བོད་པའི་སློབ་ཕྲུག་ཅིག་དཔེར་ན་ད་རྒྱ་གར་ནས་ཡིན་ན་ཨ་མི་རི་ཀ་ཡིན་ན་གཅིག་གིས་གཅིག་གཅིག་གཅིག་སྒང་ལ་གསེར་གྱི་རྟགས་མ་ཐོབ་ཤག་གཅིག་གཅིག་གཅིག་གཞས་དང་གཅིག་གཅིག་གཅིག་ལ་སྐད་གྲགས་ཆོད་རེད་ཟེར་ན་ངས་ཚེ་ཚང་མ་ཉར་གི་ཡོད་ད། ཕན་ཐོགས་ཡོད་མེད་ད་ང་རང་སེམས་ཀྱི་ཁྱད་པར། དཔེ་ཡག་པོ་རེད་བསམ་ནས་at least དེ་ཚོ་ཧ་གོ་དགོས་འདུག་བསམ་ནས་འདི་བྱེད་ཀྱི་ཡོད། དེ་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་དཔེར་ན་དེ་འདྲའི་ཡག་པོ་དེ་འདྲའི་གཟིགས་སོང་ན་ང་ཚོ་མཐོང་གི་མི་འདུག་བ། གཟིགས་སོང་ན་ང་ཚོ་ལ་དགེ་བཤེས་ལགས་དེ་འདྲའི་དེ་འདྲའི་ཅིག་སླེབས་ཤག་དེ་ལ་གཏམ་བཤད་ཅིག་བཟོས་ན་ཟེར་རོ། ག་འདྲ་ཡོད་ན་ཟེར་རོ། ད་བཟོ་མི་དགོས། ང་ཚོ་དུས་ཚོད་ད་ལྟ་གི་རེད་བ། བཟོ་དགོས་མིན་དེ་དཔེ་གལ་ཆེན་པོ་འདུག་དཔེར་ན་ད་ལྟ་རང་ང་ཚོ་འགྲོ་བཞིན་པའི་གནས་ཚུལ་འདི་ངས་ད་ག་ཁ་ནས་བཤད་བསྡད་ཀྱི་ཡོད་མ་རེད། བུ་མོ་གཅིག་དེ་སླེབས་ཤག་དེ་ཉམས་ཞིབ་བྱེད་ཅིག oral history ཉན་ནས་ཉམས་ཞིབ་བྱེད་དང་མང་པོ་ཅིག་ཅིག་བཤད་ཀྱི་འདུག་བུ་མོ་ཅིག་འདུག་ཟེར། ཁོང་ཚོ་ང་ནི་སྐད་ཆ་ཡག་པོ་མ་དྲིས་ཅིག་བུ་མོ་ཅིག་འདུག་ཟེར་གི་ནམ་རྒྱུན་ནས། ཅུང་མ་ངས་དེ་རྩད་གཅོད་བྱེད་ཡོང་དུས་མི་ཨ་རི་ལ་དེ་པྲོ་ཕེ་སར་རེད་འདུག་ངས་ལམ་སང་དེ་དུས་ཚོད་མང་པོ་ཡོད་ན་ད་གཏམ་བཤད་བྱས་ཡོད་མ་རེད། ཡོད་རེད་དེ། ད་དུས་ཚོད་མང་པོ་མེད་ཙང་ང་ལ་བཅར་འདྲི་ཅིག་བྱེད་མཁན་ཟེར་ན་ད་ནི་ཞོགས་ཀས་བཅར་འདྲི་བྱས་རེད། འོ་དེ་དང་དེ་ལ་སོགས་པ་ཅིག་ང་ཚོ་འདི་བྱེད་དཔེ་གལ་ཆེན་པོ་འདུག་འདི་བྱས་ན་ང་རང་ཚོ་ཚང་མས་ཀྱི་ཨ་ཙི་ང་ཚོ་སྤྱི་ཚོགས་ནང་ལ་ཅིག་མཐོང་བྱེད་ཀྱི་འདུག་གལ་ཆེན་པོ་འདུག་ཁོང་ཚོས་ངོས་འཛིན་བྱེད་ཀྱི་འདུག་བསམ་པ་རེ་ཅིག་བྱས་རེད། དེ་ལ་བརྟེན་ནས་ཁོ་ནུས་པ་གསར་བ་ཅིག་སླེབས་ཀྱི་རེད་བ། འོ་དེ་ཅིག་དྲན་སོང་། བདུན་པ་དེ། ད་ཡོད་བོད་ཀྱི་རིག་གནས་ཉམས་བཞིན་པའི་སྐབས་རྒྱུན་འཛིན་བྱེད་བཞིན་པའི་མི་སྣ་རེ་ཟུང་། ད་དཔེར་ན་རིག་གནས་ཁ་ཤས་མང་པོ་ཅིག་ནང་ལ་ད་ཉམས་ནས་ད་དེ་རྒྱུན་འཛིན་བྱེད་མཁན་མི་ཁ་ཤས་མ་གཏོགས་ལྷག་མེད་བསྡད་མཁན་དེ་འདྲ་མང་པོ་འདུག་བ། ད་དུས་ཚོད་ལ་ང་ཚོ་ད་ང་ཚོ་བོད་པའི་གི་རྒྱལ་ཡོངས་ཚོགས་ཆེན་ནང་ལ་བསམ་འཆར་འདི་ཞེ་པོ་ཅིག་བཏང་ས་རེད། དེ་ད་ལག་ལེན་ག་ཚད་ཐེབས་ཡོད་མེད་ངས་ཤེས་ཀྱི་མེད་དེ། ད་ཡིན་ན་ང་རང་ཚོ་གིས་དོ་སྣང་བྱས་ནས་དོ་སྣང་བྱས་ནས་དུས་ཚོད་ལ་ཏིག་གཟེངས་རྟགས་ཟེར་ན་རེད། ད་ཡིན་ན་ཁོང་ཚོ་གསུང་བཤད་གནང་ཡས་ཡིན་ན་རེད། ག་རེ་ཡིན་ན་དཔེར་ན་ང་རང་ཚོ་གི་དཔག་ཚོད་ཀྱི་ད་ལྟ་ལྷུན་གྲུབ་ཐང་ག་གཉིས་ང་ཚོ་གདན་འདྲེན་ཞུ་ཡས་དེ། དེ་ནི་ཁོ་རང་གཏམ་བཤད་བྱེད་བཅུག་གི་གནང་བ། ད་ག་ནང་བཞིན་གནམ་ས་ཆེན་མོ་གི་དུས་ཚོད་ལག་ཤེས་དུས་ཚོད་བཟོ་བཅུག་ནས་གཏམ་བཤད་བྱས་བཟོ་རུ་བ་དུས་ཚོད་ང་ཚོ་བྱས་ཡོད་རེད། ད་ལྟ་དེ་དང་དེ་ལ་སོགས་པ་ང་ཚོ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ད་ང་ཚོ་ཚང་མས་གི་ད་ག་ནང་བཞིན་ནོར་བུ་གླིང་ག་གི་ད་ལྟ་རྟེན་བཞེངས་ཁུངས་ནས་ཁོ་ཚོ་ད་རིམ་པས་རིམ་པས་ཅིག་ག་རེ་ཟེར་དགོས་རེད། གློག་བརྙན་བཟོ་ཡས་དང་དེ་འདྲའི་སྒྲ་འཇུག་བྱེད་ཡས་དང་ཚོ་སྐད་ཆ་བཤད་བསྡད་ཀྱི་ཡོད། དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཚོ་རིགས་རྦད་དེ་གཏོང་ཡས་རེད་ཤག་འོ་དེ་ཚོ་ད་ཡོང་གི་རེད་བ། མདོར་ན། ད་རྫོགས་འགྲོ་ཡོད། སེམས་ཁྲལ་མ་བྱེད། མདོར་ན། བྱེད་སྒོ་མཐའ་དག་ད་གང་ཅི་ད་ཅི་བཤད་ཚར་བ་དེ་རེད། བྱེད་སྒོ་མཐའ་དག་ལས་རིམ་རྣམ་གཞག་ཙམ་མིན་པར། རྣག་ཐོག་གཙག་འཁེལ་གྱི་དོན་ཕན་ལྡན་པའི་ལས་རིམ་བྱེད་ཕྱོགས་ལ་དགོངས་བཞེས་དགོས། ད་གང་ཅི་དོན་དག་ཕན་གྱི་འདུག་མི་འདུག་ཕན་གྱི་མེད་ན་ཁོ་ད་ཁོ་ང་ཚོ་མི་སུ་ཡོད་ན་ཡོང་གི་རེད། ད་དཔེར་ན་ང་རང་ཡོང་གི་རེད། ཁྱེད་རང་ཚོ་ལ་ཡོང་གི་རེད། ད་ངས་གཅིག་འགྲོ་འདི་དཔེ་ཡག་པོ་རེད་ལབ་ཀྱི་རེད། དཔེ་ཡག་པོ་རེད་ཟེར་དེ་ག་ཟེར་ལབ་མཁན་ཡོད་རེད་མང་པོ། ད་དེ་ཡིན་འགྲོ་བསམ། ཨེ་འདུག་ཟེར་འགྲོ་བསྡད་ན། རེད་བ། ད་རིགས་མ་ཤེས་རིགས་མང་པོ་གཅིག་ལམ་སང་གི་དོན་འབྲས་ག་འདྲ་ཡོང་མིན་དེ་ད་ཁག་པོ་རེད་དེ། ཡིན་ན། ཁོ་བ་སྤུའི་ཟེ་བུ་མ་ཟོས་ཀྱང་ཁ་དོག་གཉིས་ལས་བྲོ་བ་ཤེས་ལབ་རེད། རོབ་སེ་རོབ་སེ་ད་ཧ་གོ་གི་རེད་བ། འོ་དེ་འདྲའི་ལྟ་གི་ལྟ་གི་དོན་ཕན་ལྡན་པའི་ལས་རིམ་བྱེད་ཕྱོགས་ལ་དགོངས་བཞེས་དགོས་པ་ཟེར། དེ་ཡང་། རྒྱལ་བའི་བཀའ་དགོངས་དང་མཐུན་པར་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པར་འཚེ་མེད་བྱམས་བརྩེའི་ལྟ་སྤྱོད་སྤེལ་བའི་སྒོ་ནས་ཨ་ནི་རིག་གཞུང་གི་སྟོབས་ཤུགས་གསོ་དགོས་པ་ལས་དམག་གི་སྟོབས་ཤུགས་སྐོར་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། རེད་བ། ང་ཚོ་སོཕ་ཊི་པ་ཝར་དང་ཧར་ཌི་པ་ཝར་ཟེར་གཉིས་ལབ་ཡོང་དུས། ད་རྒྱ་གར་ནང་ལ་ཡིན་ན་ད་ག་རེད། ང་ཚོ་བོད་པའི་ནང་ལ་ཡིན་ན་ང་ཚོ་ཤུགས་རྒྱབ་ས་དེ་ཡ་རབས་སྤྱོད་བཟང་དང་ནང་བསམ་པའི་དཔལ་ཡོན་དང་རིག་གཞུང་གི་སྟོབས་ཤུགས་འདི་ད་ང་ཚོ་དངོས་གནས་དྲང་གནས་བསམ་ཤེས་ན། དགྲ་གི་ཁ་གཏད་བཅག་ཡ་དེ་ག་རེ་ཡིན་ན་ལག་ཆ་ཡོད་ན་མེད་ན་འདི་རེད། དེ་ཡིན་དུས་དེ་དམིགས་བསལ་གྱི་ད་བདག་པོ་རྒྱག་དགོས་ཆགས་ཀྱི་ཡོད་རེད་བ། མཐའ་དོན་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཡོངས་ནས་ཟེར། ལས་རིགས་འདི་དག་ལ་ཟེར། ད་ལྟ་ཁ་བའི་གཅེས་ནོར་ལས་རིགས་ཡིན་ན་རེད། དེ་མིན་པའི་ལས་རིགས་འདི་འདྲ་ཡིན་ན་རེད། ཁོ་ང་ཚོ་དཔེ་མཛོད་ཁང་གི་ལས་བྱེད་མང་ཆེ་གིས་འདི་ལ་དངོས་ཤུགས་བརྒྱུད་གསུམ་ནས་ཚོགས་འདུ་སླེབས་ཀྱི་ཡོད་ན་འདྲ་མེད་ན་འདྲ་རེད་བ། དཔེར་ན་ངས་འདི་ཟེར་གོ་རེད་ད། དཔེར་ན་ང་ཚོ་ལས་རིགས་གཅིག་ཚུགས་ནས་འདི་ནང་མི་འདི་གི་ད་ཝའིཕ་འདི་སྐྱེ་དམན་འདི་འདི་ཚོགས་འདུ་འགྲོ་གི་ཡིན་ལབ་ན། ཁྱོ་ག་འདི་ཁྱོད་ག་རེ་ཡ་དེ་འདྲ་འགྲོ་ནས་ལབ་ན། ཕན་མ་སོང་ཨ། ད་དེ་ཚང་མ་ཡོང་ཐུབ་འདུག་བ། དེ་བྱེད་དུས་རྒྱབ་ཁོ་ད་བཟའ་ཟླ་དེ་སླེབས་ཡོད་ན་འདྲ་མེད་ན་འདྲ་རྒྱབ་སྐྱོར་ཡོད་པའི་རྟགས་མཚན་རེད་དེ། འོ་དེ་འདྲའི་བསམ་བློ་བཏང་ནས་ང་ཚོ་བྱས་ཙང་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་རྟག་ཏུ་གནང་བཞིན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྐབས་བབ་ཁ་བའི་གཅེས་ནོར་གྱི་ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ་ཞུ་ཆེད་མཇལ་དར་འབུལ་རྒྱུ་ཡིན། འདི་ངས་ཚར་ཚར་ནས་མཇལ་དར་འབུལ་ཡས་བྱས། ཨ་ནི། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་དང་རྒྱུན་རིང་འབྲེལ་བ་ཡོད་པའི་སུད་སི་གནས་སྡོད་འགོས་པའི་ཡོན་ཏན་ལགས་ནང་མི་ནས་བོད་ཀྱི་དཔེ་མཛོད་ཁང་གི་ལས་རིམ་འདྲ་མིན་ལ་ཕན་སླད། 2022་ལོ་འདི་ནས་བཟུང་ལོ་རེར་ཧིན་སྒོར་འབུམ་རེ་གནང་རྒྱུར་འབད་བརྩོན་བྱེད་ཀྱི་ཡིན། དེ་ཞལ་བཞེས་གནང་སོང་། ཨ་ནི་དེའི་ཁོངས་ནས་ད་དེ་རིང་འདི་ཁ་བའི་གཅེས་ནོར་ལ་སྒོར་མོ་25000་ཁ་བའི་གཅེས་ནོར་ལ་དེ་རིང་འབུལ་རྒྱུ་ཡིན། དེ་ཆ་ཤས། ཨ་ནི་ཡོན་ཏན་ལགས་ཀྱི་ནང་མི་ལ་མཚོན་ན་ཕལ་ཆེར་ཁོང་ཚོ་རྒྱུ་ཕྱུག་པོ་དེ་འདྲ་ཡིན་གྱི་མ་རེད་བསམ་གྱི་འདུག་ང་རང་ཚོ་གི་ཕར་རོགས་བྱེད་རོགས་ཟེར་ལབ་ཡས་མ་བྱུང་། དཔེར་ན་ང་ལྟ་བུ་ཡིན་ན། ཞལ་འདེབས་སློང་ཡས་དང་ཞལ་འདེབས་བསྡུ་ཡས་དེ་འདྲ་ལ་འཇོན་མཁན་ཅིག་མེད། འོ་དེ་ལས་སླ་བོ་མི་འདུག་མི་ངས་པེ་ཤ་ཁྱེར་ཤོག་ཟེར་ནས་རྩ་ནས་ལས་སླ་བོ་མི་འདུག་ཡིན་ན་ཁོ་རང་ཚོའི་ངོས་ནས་ང་ཚོའི་ལས་གཞི་ཁག་ལ་དགའ་མོས་ཐོག་མ་སྐུལ་དང་བླངས་ཀྱི་ཐོག་ནས་གནང་བ་ཡིན་ཙང་ཨ་ནི་གོ་སྐབས་འདི་བརྒྱུད་ནས་ཨ་ནི་འགོས་པའི་ཡོན་ཏན་གྱི་ནང་མི་ཚང་མ་ཐུགས་རྗེ་ཆེ་ཞུ་ཡས་དང་། རྣམ་དཀར་གྱི་བྱ་བ་འདི་རིགས་ལ་བརྟེན་ནས་སྤྱི་ནོར་གོང་ས་ཆེན་པོའི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་བཅས། ད་ངས། ཨོ་ལགས་སོ། དགེ་བཤེས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ། འདིའི་རྗེས་ལ་ནི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན། ད་ག་ནང་བཞིན་ཁ་བའི་གཅེས་ནོར་ཚོགས་པའི་སློབ་སྟོན་པ་ནི་རྒན་ནག་སངས་རྒྱས་བསྟན་དར་མཆོག་ནས་ནི། ཚོགས་མི་ཕན་ཚུན་བར་ལ་ནི་བོད་ཀྱི་ཆོས་དང་རིག་གཞུང་ག་འདྲས་སྤེལ་དགོས་མིན་གྱི་ཐོག་ལ་ནི་བཀའ་སློབ་ལམ་སྟོན་སྐར་མ་ཁ་ཤས་ཤིག་རིང་ག་གནང་རྒྱུ་ཡིན། རྒན་ལགས་ཡར་ཕེབས་རོགས་གྱིས། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་དེ་རིང་གི་ཁ་བའི་གཅེས་ནོར་དབུ་ཚུགས་ནས་ལོ་གཅིག་ཧྲིལ་པོ་འཁོར་བའི་ཨ་ནི་དུས་ཆེན་སྲུང་བརྩི་ཞུ་བའི་ཉིན་མོ་དེར་ཐོག་མར་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་རྟེན་འབྲེལ་གྱི་ས་བཅད་འདི་ང་ཚོ་བོད་པའི་གི་རིག་གཞུང་ནང་ལ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེ་རིང་གི་མཛད་སྒོ་འདི་ཡང་ཨ་ནི་ཆོ་ག་ཆ་ཚང་བ་ཡོང་བའི་དོན་དག་ལ་ལོ་རེ་རེ་ལ་དེ་འདྲའི་གི་སྲུང་བརྩི་ཞུ་ཡས་དེ་རང་བཞིན་གྱི་དགོས་མཁོ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཕྱི་ལོགས་ནས་དམིགས་བསལ་གྱི་སྐུ་མགྲོན་མེད་པའི་ཐོག་ནས་ནང་ལོགས་ཀྱི་ཚོགས་མི་ཚང་མ་ལོ་སྐུ་མགྲོན་བྱས་བྱས་ང་ཚོས་དེ་མཛད་སྒོ་བསྐྱང་གི་ཡོད་པ་སོང་ཙང་ཨ་ནི་ཕུན་སུམ་ཚོགས་པའི་ཡན་ལག་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ད་ལྟ་ང་དེ་ཨ་ནི་ཚིག་གཅིག་བཤད་དགོས་ཀྱི་གནད་འགག་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་ན་རྐྱེན་འདྲ་པོ་དེ་ཨ་ནི་ཐོག་མར་འགོ་བཙུགས་པའི་སྐབས་སུ་ཁ་བའི་གཅེས་ནོར་གྱི་ཨ་ནི་ལམ་སྟོན་ ཞུ་ཐུབ་པའི་གལ་ཡོད་མ་རེད་དེ། ཡིན་ནའི་འདི་འདྲའི་གི་ལམ་སྟོན་བྱེད་མཁན་གྱི་འགྲེལ་པའི་གི་ཆ་ནས་སློབ་སྟོན་པ་ཡིན་ཟེར་བྱས་མིང་ཅིག་བཏགས་བཞག་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ག་དུས་ཁ་བའི་གཅེས་ནོར་ལྷན་འཛོམས་བྱུང་སོང་ནས་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འབྲེལ་བ་འདིའི་ཆ་ནས་ཨ་ནི་ཁ་ཕན་ཚིག་ཕན་ཁ་ཤས་ཞུ་ཡས་དེ་རང་བཞིན་གྱི་ཨ་ནི་ཉེར་མཁོ་འདྲ་བོ་ཞིག་ཏན་ཏན་ཆགས་ཀྱི་ཡོད་རེད། ད་རེས་སྟབས་ཡག་ག་ཅིག་ལ་ཟེར་དགོས་རེད་བ། ཨ་ནི་ངས་སྐད་ཆ་བཤད་དེ་ནམ་རྒྱུན་ཡིན་ན་སྐད་ཆ་བཤད་ཟེར་དེ་དྲང་པོར་བཤད་པ་ཡིན་ན་དཀའ་ལས་ཁག་པོ་ཞིག་རེད་དེ་ཡོད་རེད། གང་ཡིན་ཟེར་ན་སྐད་ཆ་བཤད་མཁན་དེ་གིས་སྐད་ཆ་བཤད་པའི་སྐབས་སུ་ཨ་ནི་དངོས་གནས་དྲང་གནས་ཀྱི་སྐད་ཆ་དེ་ནུས་པ་ཐོན་པ་ཞིག་དགོས་ཀྱི་ཡོད་ན། ཨ་ནི་ཁོ་རང་གི་སྐད་ཆ་བཤད་པ་འདི་སྐོར་ལ་ཁོ་རང་ག་དུས་ཡིན་ན་ཉམས་ལེན་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་རེད་དེ་ཡོད་རེད། ད་ཡིན་ནའི་དེ་རིང་ངའི་བརྗོད་གཞི་འདྲ་བོ་འདི་དེ་འདྲའི་རྒྱ་ཆེ་གཏིང་ཟབ་དེ་འདྲ་རེད་ཡོད་མ་རེད། ཨ་ནི་ཚོགས་མི་ཚང་མ་ལོ་ནམ་ཞག་རྒྱུན་དུ་ནས་ཁ་བའི་གཅེས་ནོར་གྱི་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་ད་ལྟ་ཕྱག་ལས་གནང་བཞིན་པ་ཡོད་ན། ཨ་ནི་ཚོགས་མི་ནང་ཕན་ཚུན་གྱི་ཐོག་ནས་ཨ་ནི་མ་འོངས་པ་ཟེར་ནས་མི་འདུག་ད་ལྟ་འགྲོ་བཞིན་པའི་ལས་འཆར་དེ་ནང་ལ་ཨ་ནི་ཤུགས་སྣོན་བརྒྱབ་བྱས་ག་འདྲ་བྱེད་དགོས་འདུག་དེའི་ཐོག་ལ་ཚིག་གཅིག་བཤད་རོགས་གྱིས་ཞེས་བྱས་གསུང་གི་འདུག་དེ་ཡིན་པ་སོང་ཙང་ཨ་ནི་ད་དེ་འདྲ་བྱེད་དགོས་རེད་ཟེར་ཡས་དེ་ལས་སླ་པོ་རེད་བ། བྱས་ཙང་ད་ང་འདི་སྐད་ཆ་མང་པོ་བཤད་ཡས་མེད། དོན་དག་འདྲ་བོ་དེ་གསུམ་ཡིན། དོན་དག་དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི། ཁ་བའི་གཅེས་ནོར་གྱི་ཚོགས་མི་ཚང་མ་ལོ། ང་ཚོ་བོད་པའི་གི་སྐད་ཡིག་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་སྐད་ཆ་བཤད་ཡས་རེད། ད་ག་ནང་བཞིན་སྐད་ཆ་ཉན་ཡས་རེད། འདི་གཉིས་ཀྱི་ཐོག་ལ་དཀའ་ངལ་མེད་པ་རྐྱང་རྐྱང་རེད་དེ་རེད། ཚང་མ་ལོ་བོད་མི་ཡིན་པ་དང་། ཨ་ནི་བོད་པའི་སློབ་གྲྭ་ཆ་ཚང་འགྲིམས་བྱས། བོད་པའི་སྤྱི་ཚོགས་ནང་ལ་ཕྱག་ལས་གནང་གི་ཡོད་པ་སོང་ཙང་། ཨ་ནི་བོད་པའི་ཆོས་དང་རིག་གཞུང་གི་གཞི་རྩ་བརྟེན་ས་འདྲ་བོ་དེ་སྐད་ཡིག་ཆགས་ཀྱི་ཡོད་རེད། འདིའི་སྐད་ཡིག་འདིའི་ནང་ལ་སོ་སོའི་སེམས་ནང་དྲན་པ་ཚང་མ་ལོ། ཨ་ནི་མ་ནོར་བའི་ཐོག་ནས་བཤད་ཐུབ་ཀྱི་ཡོད་པ་དང་། ད་ག་ནང་བཞིན་གནས་ཚད་རིགས་མི་འདྲ་བ་མང་པོ་ཡོང་རྒྱུ་རེད་དེ། སྤྱིར་བཏང་གནས་ཚད་དེ་སོ་སོའི་གི་ནང་ལོགས་ལ་ཨ་ནི་ཁོང་དུ་ཆུད་པ་ཅིག་ཡིན་པ་ཡིན་ན། འདིའི་སྐོར་ལ་སུས་སྐད་ཆ་བཤད་པ་ཡིན་ནའི་ཉན་ཐུབ་པའི་དཀའ་ངལ་དེ་ཁྱོན་ཡོད་མ་རེད། དེ་ཡིན་པ་སོང་ཙང་རིག་གཞུང་ག་འདྲས་སྦྱང་གི་ཡིན་ནའི། གལ་སྲིད་རིག་གཞུང་འདི་གི་སྐད་ཡིག་འདི་ནང་ལ་བཤད་ཡས་དང་ཉན་ཡས་ཀྱི་དཀའ་ངལ་དེ་མེད་པ་ཡིན་ན། དེའི་རྗེས་ལ་སོ་སོའི་དུས་ཚོད་བཏང་མ་བཏང་དང་། སོ་སོའི་དབྱིངས་ཞུགས་མ་ཞུགས་ཀྱི་ཁྱད་པར་མ་གཏོགས་གཅིག་གིས་རིག་གཞུང་འདིའི་ཐོག་ལ་གོམ་པ་བརྒྱབ་པ་ཡིན་ན། ཨ་ནི་བག་ཆགས་དང་མ་སོང་ནས་མཐུག་པོ་ཅིག་50%ཞིག་བཞག་ཚར་བ་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་། ད་རེས་སྐད་ཡིག་འདི་ང་རང་ཚོ་སོ་སོའི་སྐད་ཡིག་ཡིན་པ་སོང་ཙང་རང་བཞིན་གྱིས་ང་རང་ཚང་མ་ལ་རིག་གཞུང་འདི་སྦྱང་ཡས་ཀྱི་50%གི་མཐུན་རྐྱེན་འདི་ཏོག་ཙམ་སྦྱངས་ཡོད་རེད་དེ། ཡིན་ནའི་ལྷན་སྐྱེས་ཀྱིས་ཐོབ་ཡོད་རེད་དྲན་གྱི་འདུག་ཐོབ་ཡོད་པ་ཙམ་དུ་མ་ཟད། ཨ་ནི་མཐོ་རིམ་སློབ་གྲྭ་འགྲིམས་ཚར་བའི་རྗེས་སུ། ཕལ་ཆེ་བ་ཅིག་རྒྱ་གར་གྱི་མཐོ་རིམ་སློབ་གྲྭ་འགྲིམས་ཚར་བའི་རྗེས་སུ་སླར་ཡང་སོ་སོའི་གི་སྤྱི་ཚོགས་ནང་ལ་ཨ་ནི་ཕེབས་ཡོད་པ་སོང་ཙང་དེ་ལ་ཏན་ཏན་ཤུགས་ཆེན་པོ་ཐེབས་ཡོད་རེད། དེ་ཤུགས་ཐེབས་པའི་རྒྱུ་མཚན་ལ་བརྟེན་ནས་སྐབས་རེ་ཨ་ནི་སོ་སོའི་མཐོ་རིམ་སློབ་གྲྭའི་སྐབས་སུ་སྦྱངས་པའི་སློབ་ཚན་དེ་ཚོ་ཨ་ནི་དེ་རིང་དངོས་སུ་ལས་ཀ་བྱེད་པའི་སྐབས་སུ་འབྲེལ་བ་མེད་པ་རིགས་ཡིན་ན། ཨ་ནི་དེ་རིང་དངོས་སུ་ལས་ཀ་བྱེད་པའི་སྐབས་སུ་དངོས་དང་ཤུགས་ཀྱི་ཐོག་ནས་ཁོར་ཡུག་གི་དབང་གིས་ཨ་ནི་མཐོ་རིམ་སློབ་གྲྭའི་སྦྱངས་པའི་གནས་ཚུལ་དེ་ག་སོང་ག་ལེ་ག་ལེ་ནུས་པ་ཆུང་དུ་ཆུང་དུ་ཕྱིན། ཡིན་ནའི་སོ་སོའི་ཆོས་དང་རིག་གཞུང་གི་གནས་ཚད་འདི་ཨ་ནི་རང་བཞིན་གྱིས་བག་ཆགས་མཐུག་ཏུ་མཐུག་ཏུ་ཕྱིན་བྱས་ཏན་ཏན་ཨ་ནི་གནས་ཚད་མཐོ་པོ་ཆགས་ཡོད་རེད་དྲན་གྱི་འདུག་དེ་དངོས་གནས་དྲང་གནས་ཡིན་གཏམ་བཟང་ཞེ་པོ་ཅིག་རེད་དེ་རེད། གལ་ཏེ་ཨ་ནི་རྒྱ་གར་གྱི་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱས་ཚར་བའི་རྗེས་སུ་བོད་པའི་ཁོར་ཡུག་འདི་འདྲའི་ཅིག་ནང་གལ་སྲིད་ཕེབས་མ་ཐུབ་པ་ཡིན་ན། སྐད་ཡིག་གི་ཐོག་ནས་ཞན་ཆ་ཡིན་པ་ཙམ་དུ་མ་ཟད། དེའི་གི་བསམ་ཚུལ་དང་རིག་གཞུང་གི་རྒྱབ་ལྗོངས་དེ་ཨ་ནི་སྔ་མོ་ཡོད་པ་དེ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་བྱས་བར་ལོག་བྱས་ནས་ཨ་ནི་ཁག་པོ་ཞེ་པོ་ཆགས་ཡ་ཞིག་ཉེན་ཁ་ཡོད་རེད། དེ་ཏན་ཏན་རེད་ཤག་ལྷག་པར་དུ་ང་རང་ཚོ་ངོ་ཤེས་པ་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཡོད་རེད་བ། ཕྱི་རྒྱལ་ཁག་ལ་ཡོད་པའི་སྐབས་སུ་ལོ་མང་པོ་ཕྱིན་ཚར་བའི་རྗེས་སུ། ལོ་ཆུང་ཆུང་ཕར་བཞག་ལོ་ཆེན་པོ་ཡིན་མཁན་དེ་ཚོ་ཡང་ལོ་མང་པོའི་རྗེས་སུ་རྒྱ་གར་སླེབས་པའི་སྐབས་སུ། ཨ་ནི་སོ་སོའི་སྐད་ཆ་བཤད་པའི་སྐབས་སུ་ཐེ་ཚོམ་བྱས་ཏེ་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་བ། མཁས་པ་ཡིན་ནའི་ད་བར་ལམ་ང་ཚོ་ཨ་ནི་ལུང་པའི་ནང་ལ། དབྱིན་ཇི་ལུང་པའི་ནང་ལ་སྐད་ཡིག་འདིའི་ཐོག་ལ་རྟག་པར་རེ་ཅིག་བེད་སྤྱོད་བཏང་བྱས་རྒྱ་གར་ནང་ཚུར་སླེབས་པའི་སྐབས་སུ། ཨ་ནི་རྦད་དེ་མ་བདེ་བ་འདྲ་བོ་དེ་འདྲ་དང་ཨ་ནི་སྐྱོན་ཆ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། དེའི་རྩིས་གཞི་གི་ཨ་ནི་ཞན་ཆ་དེ་གི་ཚང་མ་ལ་མེད་པ་བྱས་ལ་རང་བཞིན་གྱི་ཁོར་ཡུག་ཡག་པོ་ཞེ་པོ་ཅིག་ལ་ཁྱེད་རང་ཚོ་ཕེབས་ཡོད་པ་སོང་ཙང་མཐུན་རྐྱེན་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ནས་ངས་ད་ལྟ་དེ་དོན་དག་ཞུ་ཡའི་ལྟེ་བ་དེ་ག་རེ་ཡིན་ལབ་པ་ཡིན་ན། དོན་དག་དང་པོ་དེ་ཨ་ནི་གཟའ་སྤེན་པ་ངོ་རེ་བཞིན་ཨ་ནི་ཁ་བའི་ཆོས་ནོར་གྱི་གཏམ་བཤད་གོ་སྒྲིག་གནང་གི་ཡོད་པ་རེད། ལོ་གཅིག་ལ་བསམ་བཏང་མཁན་ཡིན་ན་བདུན་ཕྲག་52ཡོད་རེད། ད་ལོ་ལ་མཚོན་པ་ཡིན་ན་ནད་ཡམས་ཀྱི་རྐྱེན་པས་ཨ་ནི་བདུན་ཕྲག་12ཞིག་ཚོགས་མ་ཐུབ་དབང་དུ་བཏང་པ་ཡིན་ན་ཡང་བདུན་ཕྲག་40ཐམ་པ་ཚོགས་ཐུབ་ཡོད་རེད་བ། གལ་སྲིད་བདུན་ཕྲག་40ཐམ་པ་ཚོགས་ཐུབ་ཡོད་པ་ཡིན་ན། ཨ་ནི་གཏམ་བཤད་རིགས་མི་འདྲ་བ་40ཐམ་པ་བྱུང་ཡོད་རེད་བ། བྱས་ཙང་གཏམ་བཤད་རིགས་མི་འདྲ་བ་40ཐམ་པ་བྱུང་བའི་སྐབས་སུ། ཁྱེད་རང་ཚོ་འབད་རྩོལ་བྱེད་པའི་སྐབས་སུ་ལས་སྐུ་ངལ་བྱུང་ཡོད་ཀྱི་རེད། ཨ་ནི་གསུང་བཤད་གནང་མཁན་ཡིན་ནའི་དུས་ཚོད་བཏང་ཡོད་ཀྱི་རེད། འདིའི་གཏམ་བཤད་རིགས་འདི་ཨ་ནི་དོན་དག་ཕུན་སུམ་ཇེ་ཚོགས་སུ་འགྲོ་ཡའི་དོན་དག་ལ་བསམ་འཆར་ཅིག་ཞུ་ན་དྲན་སོང་། བསམ་འཆར་དེ་ག་རེ་ཡིན་ལབ་ཡིན་ན། རེས་གཟའ་སྤེན་པ་གཅིག་ལ་ཨ་ནི་གཏམ་བཤད་གནང་མཁན་གྱིས་གཏམ་བཤད་གནང་ཚར་བའི་རྗེས་སུ། ཨ་ནི་སྤྱིར་བརྙན་གྱི་ལམ་ནས་ཡུ་ཊུབ་ལ་སོགས་པ་བཏང་གི་ཡོད་པ་སོང་ཙང་ཕྱོགས་གཅིག་མཚམས་བརྒྱབ་ནས་ཉན་མཁན་མང་པོ་ཡོང་གི་རེད། དེ་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། ལྷག་པར་དུ་ཉན་མཁན་མང་ཆེ་བ་ཅིག་བལྟས་པའི་སྐབས་སུ་ལ་ད་ཨིན་ཇི་སྐད་དུ་མ་ཟེར་ན་གྲངས་ཀ་རྒྱག་ཡ་རེད། བིའུ་འདི་འདུག་འདི་འདུག་འདི་འདུག་ཟེར་ག་ཚོད་ཉན་གི་ཡོད། ག་ཚོད་བསམ་བཏང་གི་ཡོད། འདི་ཚོ་ཞུ་ཁག་པོ་རེད་བ། ཁ་ཤས་ལ་ནི་དཔེ་མ་སྲིད་ཕན་ཐོགས་ཀྱི་རེད། གང་ཡིན་ཟེར་ན་རང་གི་སློབ་ཚན་དང་འབྲེལ་བ་ཡོད་ན་འདི་དམིགས་བསལ་ཕན་ཐོགས་ཀྱི་རེད། མང་ཆེ་བ་ཅིག་ད་ལྟ་འདུག་ཟེར་གྱི་མ་གཏོགས་ཅིག་གིས་ད་རེས་སང་ཉིན་ཉན་མཁན་སྟོང་ཕྲག་མང་པོ་རེད་དོ། ད་ཁྱེད་རྣམ་པ་ཚོ་ག་རེ་གནང་དགོས་རེད་ལབ་ཡིན་ན། ཨ་ནི་མཁས་པ་འདི་གི་གཏམ་བཤད་བྱས་ཚར་བའི་གི་བརྙན་འདི་སླར་ཡང་ཨ་ནི་ཁྱེད་རང་ཚོ་ཚོགས་མིའི་ངོས་ནས་ཉུང་མཐའ་ལ་ཨ་ནི་དམིགས་བསལ་སློབ་སྦྱོང་ཅིག་གནང་། དམིགས་བསལ་སློབ་སྦྱོང་གནང་ལབ་པའི་སྐབས་སུ་ལ་དམིགས་བསལ་གྱི་ཉན། ཨ་ནི་ད་ལྟ་གཟའ་ལྷག་པ་ཚོགས་པ་ནང་བཞིན་དེའི་སྐོར་ལ་བགྲོ་གླེང་ཅིག་བྱེད་ཐུབ་པ་ཡིན་ན། ཏན་ཏན་ཤེས་རིག་འདི་ལ་ང་མ་གཏོགས་རང་སྦྱོང་ཡག་པོ་ཞེ་པོ་ཅིག་ཡོང་གི་རེད། འདི་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་ལ། ད་ལོ་གཅིག་ལ་བདུན་ཕྲག་52ཡོད་པ་སོང་ཙང་གལ་སྲིད་བར་ཆད་མ་བྱུང་བ་ཡིན་ན། ད་མཁས་པ་52ཀྱི་གསུང་ཅིག་ཐོས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་མཁས་པ་52དེ་གི་དེ་མཁས་པ་ཆེ་ཆུང་སྣ་ཚོགས་ཡོང་གི་རེད་དེ། གང་ལྟར་ང་རང་ཚོ་སྤྱི་ཚོགས་ལ་དཔག་པའི་གི་གཟེངས་སུ་ཐོན་པ་དེ་འདྲ་ཏན་ཏན་ཆགས་ཡོད་ཀྱི་རེད་དྲན་འདུག་ཚང་མས་ངོ་ཤེས་འགྲོ་བ། དེ་ཡིན་པ་སོང་ཙང་མི་སྣ་ལ་བསམ་བཏང་པ་ཡིན་ནའི་མི་སྣ་52ཨ་ནི་ད་ཤེས་རིག་ཐོག་ལ་ལས་ཀ་བྱེད་ཐུབ་མཁན་མི་ང་ཚོ་ངོ་ཤེས་ཀྱི་ཡོད་རེད། དེ་ངོ་ཤེས་སོང་ན་དཔེ་མང་པོ་རེད་བ། ནམ་རྒྱུན་བཙལ་ག་ཕྱིན་པ་ཡིན་ནའི་ང་ཚོ་ལབ་ཐུབ་ཡ་ཡོད་མ་རེད་བ། ད་རེས་རང་བཞིན་གྱི་ཨ་ནི་ལས་འཆར་འདིའི་དབང་གིས་མཁས་པ་52ལོ་གཅིག་ལ་ངོ་ཤེས་ཀྱི་ཡོད་རེད། གལ་སྲིད་དུས་སང་མཁས་པ་མི་འདྲ་བ་དེ་འདྲ་རྐྱང་རྐྱང་ཅིག་གདན་འདྲེན་ཞུ་ཐུབ་པ་ཡིན་ན། ལོ་གཉིས་ཀྱི་ནང་ལ་མཁས་པ་100སྐོར་ཅིག་ལ་ངོ་སྤྲོད་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་ཡང་བསམ་འཆར་གཅིག་ཐོས་པ་ཅིག་ག་རེ་ཡོད་ལབ་ཡིན་ན། ཨ་ནི་གསུང་བཤད་གནང་ཚར་བའི་རྗེས་སུ། ཨ་ནི་གསུང་བཤད་གནང་མཁན་འདི་ལ་ཟླ་བ་གཅིག་གི་ནང་ལོགས་ལ་ཁོ་རང་ཚོའི་བརྩམས་ཆོས་འདི་གི་ཨ་ནི་ཤོག་གུ་A4ཆེ་ཆུང་གི་ཨ་ནི་ཤོག་གུ་ལྔ་ནས་བདུན་བར་དུ་ཅིག་ལ་མི་རེ་རེ་གིས་རང་རང་གི་གཏམ་བཤད་ཀྱི་ཉིང་ཁུའམ་སྙིང་དོན་འདི་ཨ་ནི་གསོལ་རས་གནང་རོགས་བྱེད་ཅེས་ཅེས་ཞུ་ཐུབ་པ་ཡིན་ན། ཨ་ནི་གཏམ་བཤད་གནང་མཁན་ལ་བསམ་བཏང་པ་ཡིན་ནའི་ཤོག་གུ་མང་པོ་མེད་པ་སོང་ཙང་སྐུ་ངལ་མེད་པ་བྱས། དེའི་སྒང་ལ་ཁྱེད་རང་རྣམ་པ་ཚོས་གསོལ་བ་བཏབ་པའི་དེ་ག་རེ་ཟེར་ན། གཏམ་བཤད་དེ་གི་ཉིང་ཁུ་ལབ་པའི་སྐབས་སུ་ལ་ད་བཅུད་དུ་མ་སོང་ནས་རྡོག་རྡོག་འདི་ནས་སྟོན་རོགས་བྱེད་ལབ་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ལོ་གཅིག་གི་ནང་ལ་གཏམ་བཤད་52ཀྱི་སྙིང་དོན་འདི་ཨ་ནི་ལོ་གཅིག་གི་རྗེས་ལ་གལ་སྲིད་དེབ་ཅིག་བཏོན་པ་ཡིན་ན། ཨ་ནི་ཕལ་ཆེར་ཤོག་གུ་200ཡང་ན་300དེ་འདྲ་ཞིག་ནང་བཏོན་ཐུབ་ཀྱི་འདུག་དེ་ཡིན་པ་སོང་ཙང་ཁ་བའི་སྤྱི་ནོར་ཚོགས་པའི་གི་སྤྱིར་བཏང་ནས་ལས་རིམ་འགྲོ་བཞིན་པའི་སྐབས་ལ་ལོ་གཅིག་གི་རྗེས་ལ་བསྐྱར་ཞུ་ཟེར་ནས་མི་འདུག་ཡང་ན་ད་ད་རེས་སང་ཉིན་གྱི་དགོས་མཁོའི་དབང་གིས་ལག་པ་ལ་བསྟན་ཡས་ལ་བསམ་བཏང་ནས་མི་འདུག་དེ་འདྲ་བསམ་བཏང་པ་ཡིན་ན་དེབ་གཅིག་བཏོན་པ་ཡིན་ན། ཏན་ཏན་དེབ་དེ་ཆེ་ཆུང་ངོ་འཚམ་པོ་བྱས། ཨ་ནི་དེབ་དེ་གི་ནང་དོན་དེ་ཉིང་དོན་རྐྱང་རྐྱང་བྱས། འབྲི་མཁན་དེ་མི་འདྲ་བ་50གྲངས་ཡིན་པ་སོང་ཙང་སྤྱི་ཚོགས་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ལྷག་པར་དུ་དེ་འདྲའི་གི་དེབ་དེ་ ཨ་ནི་མི་སྣ་ངོ་སྤྲོད་འདྲ་པོ་ཆགས་བསྡད་ཀྱི་རེད་བ། གལ་སྲིད་ཤོག་གུ་ལྔ་བྲིས་ཡོད་ན་ཤོག་གུ་ཕྱེད་ཀ་ཙམ་ཁོ་རང་ངོ་སྤྲོད་ཆགས་ཀྱི་རེད། ཤོག་གུ་ལྔ་དྲུག་ཅིག་གཏམ་བརྗོད་དེ་ཉིང་ཁུ་ཆགས་ཀྱི་ཡོད་པ་སོང་ཙང་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་གི་གཏམ་བཤད་བྱེད་ཐུབ་མཁན་དང་བྲིས་ཐུབ་མཁན་ཚང་མ་ལ་ངོ་སྤྲོད་ལས་སླ་པོ་བྱས་ནས་ཡོང་ཐུབ་པའི་ཆགས་ཀྱི་ཡོད་རེད། དེའི་རྗེས་སུ་དེབ་དེ་ག་རེ་གནང་དགོས་རེད་ལབ་ཡོད་ན་ངའི་བསམ་ཚུལ་བྱས་པ་ཡིན་ན། དེ་ཨ་ནི་རིན་མེད་ཀྱི་ཐོག་ནས་རྩ་བ་ཉིད་ནས་བཀྲམ་དགོས་ཀྱི་མ་རེད། ཡིན་གཅིག་མིན་གཅིག་ཨ་ནི་བླུ་ཡོན་བཏང་པ་ཡིན་ན་བཏང་རིན་ཆོག་པའི་དེབ་ཅིག་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན། ད་ད་རེས་དེབ་འདི་ག་འདྲ་ཞིག་རེད་ལབ་ཡིན་ན་ཕྱོགས་གཅིག་ནས་བརྗོད་བྱ་55་གྲངས་ཡོད་མཁན་གྱི་དེབ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་རྦད་དེ་མཁས་པ་རིགས་མི་འདྲ་མང་པོ་ཅིག་གི་ཉིང་ཁུ་བཏོན་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མཁས་པ་52་འདི་གི་ངོ་ཤེས་མཁན་གྱི་མཁས་པ་ཏན་ཏན་སྟོང་ཚོ་གཅིག་ད་ཡོད་ཡོད་པ་རེད་ཉུང་མཐའ་ལ། དེ་ཡིན་པ་སོང་ཙང་དེབ་ཀྱི་རང་བཞིན་གྱི་ཐོག་ནས་དགོས་མཁོ་ཞེ་པོ་ཆགས་བསྡད་མཁན་ཅིག་ནམ་རྒྱུན་ཡིན་ན་དེབ་གཅིག་རེད། ཨ་ནི་ཤོག་གུ་500 600་ཅིག་རེད། རྩོམ་པ་པོ་གཅིག་ཡིན་པ་སོང་ཙང་བརྗོད་བྱ་དང་འབྲེལ་བ་ཡོད་ན་མི་དེ་ལ་གོ་གི་ཡོད་རེད། བརྗོད་བྱ་དང་འབྲེལ་བ་དེ་ཙམ་མེད་པ་ཡིན་ན་ཡང་མཁས་པ་དང་ངོ་ཤེས་ཀྱི་ཡོད་ན་མི་དེ་ལ་གོ་གི་ཡོད་རེད། ད་ལྟ་ཕྱོགས་གཅིག་ནས་བསམ་བཏང་ན་བརྗོད་བྱའི་མཚམས་ནས་གདམ་ང་55་གྲངས་ཡོད་རེད། གཞན་པ་བསམ་བཏང་ན་ག་ཕྱོགས་བསམ་བཏང་པ་ཡིན་ན་ཁོ་རང་གི་ངོ་ཤེས་པ་ཟེར་ནས་མི་འདུག་ཡང་མེད་ན་དེ་དང་འབྲེལ་བ་ཡོད་མཁན་གྱི་མི་བསམ་བཏང་པ་ཡིན་ན་མི་བརྒྱ་ཕྲག་མང་པོ་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་དེབ་དང་ད་རེས་འདི་དུས་དེབ་དེ་ཡིན་མིན་མི་ཤེས་ཏེ་དུས་དེབ་གཉིས་ཀྱི་ཁྱད་པར་གཙོ་བོ་འདི་རེད་དོ། དེབ་འདྲ་བོ་དེ་འདྲ་ཡིན་ན་བརྗོད་བྱ་གཅིག་གི་ཐོག་ལ་མི་གཅིག་གི་བརྩམས་ཡིན་པ་སོང་ཙང་ཁོ་མི་གཅིག་གི་བརྩམས་ཆོས་རེད་དེ་རེད་བ། དེ་ཡིན་ཙང་ཁྱབ་བསྒྲགས་དེ་ཙམ་འགྲོ་ཡ་ཁག་པོ་རེད་དེ་རེད། ད་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ལྷག་པར་དུས་དེབ་འདྲ་བོ་ཡིན་ན་དབྱིངས་མེད་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་གལ་སྲིད་དབྱིངས་ཡོད་པ་ཡིན་ན་ཨ་ནི། མི་མང་པོ་ཅིག་ལ་ཨ་ནི་ཀློག་ཡས་ཀྱི་མཐུན་རྐྱེན་དང་བླུ་ཡོན་ཞུ་ཡས་ཀྱི་མཐུན་རྐྱེན་དེ་ཞེ་དྲག་བཟང་ང་ཡོད་རེད། གང་ཡིན་ཟེར་ན་མི་མང་པོ་ཅིག་བརྩམས་ཆོས་ཡོད་པ་སོང་ཙང་མི་འདི་དང་ངོ་ཤེས་པའི་ཆ་ནས་ཉོ་མཁན་དེ་འདྲ་མང་པོ་ཡོང་གི་རེད། མི་ལྷན་རྒྱས་ཀྱི་དེ་འདྲ་ཞིག་རེད་དེ་ཡོད་རེད། རྩོམ་པ་པོ་དེ་རྒྱུས་ཡོད་ན་རང་བཞིན་གྱིས་ཉོ་ཡས་དང་ཀློག་ཡས་ཀྱི་གོམས་གཤིས་མང་ང་ཡོང་གི་རེད་བ། དེབ་ཅིག་ནང་ལ་རྩོམ་པ་པོ་མང་པོ་གི་ངོ་སྤྲོད་ཡོད་པ་ཡིན་ན། རྒྱས་པོ་མེད་པ་ཡིན་ནའི་དེ་དཔེ་མ་སྲིད་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ད་འདི་ངའི་སྐད་ཆ་བཤད་ཡས་ཀྱི་སྐད་ཆ་དང་པོ་དེ་ཡིན། དོན་དག་དང་པོ་དེ། ད་དོན་དག་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་དོན་དག་གཉིས་པ་དེ་གསར་པ་གང་ཡང་མེད། ཨ་ནི་དང་པོ་དེ་ལ་ནན་ཏན་ཞུ་ཡས་ཅིག་ལ་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། རྒྱུན་སྐྱོང་ཡས་དེ་དཔེ་གལ་ཆེན་པོ་རེད། ཨ་ནི་དཀའ་ལས་ཁག་ཤོས་ཅིག་རེད་དེ་ཡོད་རེད། ཡིན་ནའི་སྟབས་ལེགས་པ་ཞིག་ལ་ཨ་ནི་ད་ལོ་བར་ཆད་མ་བྱུང་བའི་ཐོག་ནས་རྒྱུན་བསྐྱངས་ཐུབ་པ་རེད། ཅིག་བྱས་ན་ནད་ཡམས་ཀྱི་དབང་གིས་ཏོག་ཙམ་ཞིག་ལས་སླ་པོ་ཆགས་ཡོད་ཀྱི་རེད། གང་ལྟར་རྒྱུན་བསྐྱངས་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད། ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ་རེད། ད་ལྟ་འདུག་སེ་ཀྱི་ཚོགས་མི་ཚང་མ་ལོ་ལྷག་བསམ་རྣམ་དག་ཅན་ཕེབས་ཡོད་རེད། ཨ་ནི་ལྷག་པར་དུ་ཁྱེད་རང་ཚོ་ཚོགས་མི་ཚོ་ལ་སོ་སོ་སོ་ལ་སྐད་ཆ་དྲིས་པ་ཡིན་ན། ནམ་རྒྱུན་ལས་འཆར་མང་པོ་ཅིག་སྒང་ནས་འོག་ལ་མར་སྤེལ་ཡོང་པའི་སྐབས་སུ་ལ། ཨ་ནི་འདོད་པ་ཡོད་མཁན་ཡོང་གི་རེད་དེ། འདོད་པ་མེད་ནའི་འཛུལ་ཞུགས་བྱེད་མཁན་མང་པོ་ཡོང་གི་རེད། ཁོ་འགྲོ་སྟངས་ཅིག་རེད་དེ་རེད། ཡག་ཉེས་སྐད་བཤད་ཡོད་མ་རེད། ཡིན་ནའི་གལ་སྲིད་ལས་འགུལ་འདི་འོག་ནས་སྤེལ་བྱས་ཨ་ནི་སྒང་ལ་ཞུས་བྱས་སྒང་གི་མཐུན་རྐྱེན་སྦྱར་གྱི་འདུག་ན། ད་སྒང་གི་དགོས་ངེས་ཀྱི་མཐུན་རྐྱེན་སྦྱར་གྱི་རེད་མ་གཏོགས་རྩ་བའི་གི་ལས་གཞི་འདི་གྲུབ་ཀྱི་ཡིན་ཟེར་དང་བླངས་ཡིན་པ་སོང་ཙང་དམིགས་བསལ་གྱི་ཁྱད་ཆོས་ཆགས་བསྡད་ཀྱི་འདུག་ད་ངས་ཡང་ད་སྐད་ཆ་གཉིས་འདི་དང་འབྲེལ་བའི་སྐད་ཆ་གཅིག་ཞུས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་རེད་བ། ས་མཚམས་དེ་བརྒལ་གྱི་ཡོད་ན། ཨ་ནི་ཕྱག་བསྟར་མ་བཏང་ན་འགྲིག་གི་རེད། གལ་ཏེ་ས་མཚམས་དེ་བརྒལ་གྱི་མི་འདུག་ན། ད་ལྟ་ང་ཚོ་ཁ་བའི་གཅེས་ནོར་གྱི་ཚོགས་མི་རེ་ཟུང་མ་གཏོགས་ཚང་མ་ལོ་དཔེ་མཛོད་ཁང་གི་ཕྱག་ལས་གནང་མཁན་རྐྱང་རྐྱང་རེད་དེ་རེད་བ། ད་ཡིན་ན་ང་ཚོའི་ཁོར་ཡུག་ནང་ལ་གངས་ཅན་སྐྱིད་གཤོངས་ཁོར་ཡུག་ནང་ལ་ཨ་ནི་དགུང་ལོ་གཞོན་གཞོན་སློབ་སྦྱོང་ཡག་པོ་ཡོད་མཁན་དཔེ་མ་སྲིད་མང་པོ་ཡོད་རེད། རིག་གནས་མི་འདྲ་བ་ཐོག་ལ་ཌི་སི་པི་ལིན་མི་འདྲ་བ་ཐོག་དེ་ཚོའི་རིགས་ལས་ཨ་ནི་ཕན་ཚུན་ངོ་ཤེས་པ་ཡོད་པ་སོང་གོ་བརྡ་སྤྲད་བྱས་ཨ་ནི་བརྒྱུད་སྐུལ་བྱས་བྱས་གལ་སྲིད་མ་ཐོས་པ་ཡོད་ན་ཐོས་པ་བཟོས་བྱས་འཛུལ་ཞུགས་གནང་ཐུབ་པ་ཡིན་ན་སྣ་འཛོམས་ཞེ་པོ་ཆགས་ཀྱི་རེད་དྲན་འདུག་ད་ལྟ་ང་ཚོའི་གི་ཨ་ནི་ཁོར་ཡུག་དེ་ཡོད་མཁན་ཚང་མ་ལོ་རྩ་བའི་རིག་གནས་བྱེ་བྲག་པ་མང་པོའི་ཐོག་སློབ་སྦྱོང་བྱས་ནས་ཕེབས་ཡོད་རེད་དེ། ཡིན་ནའི་དེར་སླེབས་པའི་སྐབས་སུ་ཤུགས་མ་གཏོགས་ཀྱི་ཆོས་དང་རིག་གཞུང་གཙོ་བོ་བྱེད་པའི་གི་ཨ་ནི་བསམ་བློ་དེ་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་ད་ཡིན་ནའི་འདི་ལས་ཁྱབ་ཆེ་ཕྱིན་པ་ཡིན་ན་ཨ་ནི། ད་རེས་ངས་རིག་གནས་མང་པོ་ཞེ་པོ་ཅིག་འདུག་མིང་ལབ་པ་ཡིན་ནའི་བརྒྱ་ཕྲག་ཙམ་ཡོད། དེ་ཚོ་རིག་གནས་མི་འདྲ་མང་པོ་དེ་འདྲའི་གི་འཐུས་མི། ཡང་མིན་ན་ཚོགས་མི་འདི་ན་ཡོད་པ་ཡིན་ན། ཏན་ཏན་ང་རང་ཚོ་གི་བསམ་བློ་ནང་མ་དྲན་པ་མང་པོ་ཞེ་པོ་ཅིག་ཁོང་ཚོ་ལ་ཏན་ཏན་དྲན་ཡོད་རེད། ཁོར་ཡུག་གཅིག་ལ་ནང་ལ་བསྡད་པའི་སྐབས་སུ་ག་རེ་བྱས་ནས་བསམ་བློ་འདྲ་བོ་འདྲ་བོ་འདྲ་བོ་རེད་དེ་རེད། དམིགས་བསལ་གྱི་བསམ་བློ་ཞེ་པོ་ཅིག་བཏང་པ་དང་དེ་འདྲ་ཡིན་ན་མ་གཏོགས། དེ་ཡིན་པ་སོང་ཙང་གངས་ཅན་སྐྱིད་གཤོངས་ཀྱི་ཁོར་ཡུག་ནང་ཡོད་པ་བྱས། ཡིན་ནའི་བོད་ཀྱི་དཔེ་མཛོད་ཁང་གི་ཁོར་ཡུག་ནས་མེད་མཁན་དེ་ཚོ་ལས་ངོ་སྤྲོད་བྱུང་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་ཡིན་པ་འདི་གཅིག་བྱས། ད་གཉིས་པ་དེ་ལ་གཟའ་ལྷག་པ་ནམ་ཞར་ལ་ཁྱེད་རྣམ་པ་ཚོ་གི་དཔེ་ཀློག་གི་ལས་འཆར་ཅིག་འདུག་བ། ཡང་འདི་ཡས་ཞུ་ཡས་ད་ག་རང་རེད་ད། གསར་པ་ཁྱོན་ནས་ཡོད་མ་རེད་ད། གལ་པོ་ཆེ་ལ་ནན་ཏན་རང་རེད། དེ་རྒྱུན་བསྐྱང་ཡས་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྒྱུན་བསྐྱང་ཡས་ལ་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན་རྣམ་པ་ཚོ་དབྱིངས་མ་བརླག་པ་དགོས་རེད། དབྱིངས་མ་བརླག་པ་ལ་ག་རེ་དགོས་ཟེར་ན་འདི་གལ་ཆེན་པོ་མཐོང་བ་ཞིག་དགོས་ཀྱི་རེད། དེ་གལ་ཆེན་པོ་ག་འདྲས་མཐོང་གི་རེད་ལབ་པ་ཡིན་ན་དངོས་སུ་མུ་མཐུད་ནས་འཛུལ་ཞུགས་བྱེད་དང་ཨ་ནི་བྲོ་བ་ཅིག་རྙེད་ཀྱི་རེད་བ། ཆོས་དང་རིག་གཞུང་རིག་གཞུང་ག་རེ་ཡིན་ནའི་ཡིན་ས་རེད། དེ་ཡིན་པ་འདི་རྒྱུན་འཁྱོངས་བྱས་ཏེ་ཧ་ལས་པའི་གལ་ཆེན་པོ་རེད་ཤག་བྱས་ཙང་མདོར་ན་ཨ་ནི་ལས་འཆར་དང་པོ་སྤེལ་བཞིན་པ་འདི་རྒྱུན་འཁྱོངས་བྱས་བྱས་འདི་ལ་འདུག་བྱས་བྱས་རྗེས་མ་ཨ་ནི་དེབ་གཟུགས་ལ་སྟོན་ཡས་ཀྱི་བསམ་བློ་གཅིག་བྱས། གཉིས་པ་ད་ཆ་ལས་འཆར་སྤེལ་བཞིན་པ་འདི་ཨ་ནི་མུ་མཐུད་བྱས་ཨ་ནི་མཚམས་མ་ཆད་པ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་བྱས། ད་གསུམ་པ་དེ་ག་རེ་ཡིན་ལབ་པ་ཡིན་ན་ཨ་ནི་འདས་ལ་ཕེབས་མཁན་མང་ཆེ་བ་ཅིག་རྒྱ་གར་གྱི་ཡུ་ནི་ཝར་སི་ཊི་སློབ་ཕྲུག་ལ་སློབ་སྦྱོང་བྱས་ཏེ་ཕེབས་ཡོད་པ་སོང་ཙང་སོ་སོ་སོ་གི་ད་ཆེད་ལས་ཟེར་ནས་མི་འདུག་རྐང་གི་སློབ་གཉེར་དེ་སློབ་ཚན་གཞན་པ་ཅིག་རེད། བོད་པའི་སྐད་ཡིག་མ་རེད། ཆོས་མ་རེད། རིག་གཞུང་མ་རེད། ཨ་ནི་ཚན་རིག་ཡིན་གྱི་རེད། ཆབ་སྲིད་ཡིན་གྱི་རེད། དཔལ་འབྱོར་ཡིན་གྱི་རེད། དེ་ཡིན་པ་སོང་ཙང་ཁོར་ཡུག་འདི་ནང་བསྡད་པའི་སྐབས་སུ་རང་གི་མཐོ་རིམ་སློབ་གྲྭའི་གནས་སྐབས་སུ་སྦྱངས་ཟིན་པའི་སློབ་ཚན་འདི་གི་དེ་ཚང་མ་ལོ་དྲན་པ་བྱེད་བཅུག་ན་ཕངས་པོ་ཞེ་པོ་ཅིག་རེད་དེ་རེད་བ། དེ་ཡིན་པ་འདི་བྱེད་མ་བཅུག་པ་དེ་དཔེ་གལ་ཆེན་པོ་རེད། དེ་དང་མཉམ་དུ་དེ་རིང་ཁོར་ཡུག་འདི་ནང་བསྡད་རྗེས་ང་ཚོ་བོད་ཡིག་ཡར་རྒྱས་ཕྱིན་ཡོད་རེད། ཆོས་ཀྱི་གནས་ཚད་མཐོ་རུ་ཕྱིན་ཡོད་རེད། གཙོ་བོ་རྡ་རམ་ས་ལ་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་པ་སོང་ཙང་ཁོར་ཡུག་འདིའི་དབང་གིས་དངོས་སུ་གསུང་ཆོས་ཞུ་ཡའི་གོ་སྐབས་རག་འདི་འདྲའི་རྐྱེན་བྱས་རྗེས་ཡག་པོ་ཞེ་པོ་ཅིག་རེད། ཡིན་ནའི་འདས་པའི་གི་ཡང་དུས་ཚོད་ཟེར་ནས་མི་འདུག་ཨ་ནི་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་ལེན་གྱི་ལོ་གསུམ་བཞི་ལྔ་ཅིག་དཔལ་འབྱོར་དང་ཨ་ནི་རྩིས་དང་ཚན་རིག་དང་དེ་གི་དེ་སློབ་སྦྱོང་གནང་ཟིན་པ་ཚང་མ་ལོ་མ་བརྗེད་དེ་དཔེ་གལ་ཆེན་པོ་རེད། དེ་མིན་ན་ལོ་ཁ་ཤས་ཀྱི་རྗེས་སུ་ཁྱེད་ཚང་མ་ལོ་བོད་པའི་གི་ཆོས་དང་རིག་གཞུང་དེ་མ་བརླག་པ་བྱས། ཡིན་ནའི་ཡང་ཁྱེད་རང་ཚོ་དང་ལོ་མཉམ་ཡིན་མཁན་གྱི་ལུང་པ་གཞན་པ་ལ་ཡོད་མཁན་གྱི་བོད་པ་མཉམ་དུ་གཤིབ་པའི་སྐབས་སུ་ལ། བོད་པའི་ཆོས་དང་རིག་གཞུང་གི་ཐོག་ནས་མ་རྩ་མཐུག་པོ་ཆགས་ཡོད་རེད་དེ། གཞན་དག་གི་ཆ་ནས་ཨ་ནི་ཡང་སྐྱོ་པོ་ཆགས་ཡག་གི་ཉེན་ཁ་ཡོད་རེད་བ། དེ་འདྲ་མིན་པ་བྱས་སོ་སོའི་རྗེས་སློབ་སྦྱོང་གནང་ཚར་བ་ཚང་མ་ལོ་ལ་བསྐྱར་སྦྱོང་གནང་། ཨ་ནི་ག་ལེ་ག་ལེ་ཨ་འདི་བོད་ཡིག་ནང་ལ་བསྒྱུར་ཡས་བསམ་བཏང་སོང་ཡིན་ན། ལོ་དང་ཟླ་བ་ཕྱིན་སོང་ན་བྲེལ་བ་ནི་ཡོད་མ་རེད་བ། ཡིན་ནའི་བསམ་བློའི་ནང་འདི་མ་བྱས་པ་ཡིན་ན་ཨ་ནི་བོད་ཡིག་ཡར་རྒྱས་ཕྱིན། ཨ་ནི་སོ་སོའི་གི་ཆེད་ལས་ཀྱི་སློབ་སྦྱོང་འདི་མ་བྱས་པ་བྱས་ཏན་ཏན་དཔེ་མ་སྲིད་ཡག་པོ་ཡོང་གི་རེད་དྲན་གྱི་འདུག་དེ་ཡིན་པ་སོང་འདི་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། སྤྱིར་བཏང་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་གནས་སྐབས་ཟེར་ཅིག་དང་མཐར་ཐུག་ཟེར་ཡ་བསམ་བཏང་ཡ་འདི་དཔེ་གལ་ཆེན་པོ་རེད། ད་མཐར་ཐུག་ལབ་པ་སྐབས་སུ་ངས་ཆོས་སྐད་བཤད་ཀྱི་མེད། ཕུགས་ཟེར་ཟེར་གྱི་རེད་བ། ཅིག་དུས་ཚོད་ཐུང་ཐུང་ལ་ཨ་ནི་ག་རེ་ག་རེ་གནང་དགོས་ཀྱི་འདུག་ཕུ་ཐག་རིང་པོ་བསམ་བཏང་ནས་ག་རེ་གནང་དགོས་འདུག་གང་ཡིན་ཟེར་ན་ད་ལྟ་དགུང་ལོ་ཆུང་ཆུང་ཡིན་པ་སོང་ཙང་ཨ་ནི་ལུས་རེད། ཨ་ནི་སེམས་ཀྱི་འགྲོ་སྟངས་རེད། ག་ནས་བསམ་བཏང་པ་ཡིན་ནའི་ནུས་པ་ཅིག་ཡོད་རེད། ནུས་པ་དེ་ད་ལྟ་བེད་སྤྱོད་བཏང་ཐུབ་པ་ཡིན་ན་ནུས་པ་དེ་ཨ་ནི་རྦད་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ནུས་པ་དེ་མཐོ་པོ་ཞེ་པོ་ཅིག་ཚད་མཐོ་པོ་སླེབས་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། ད་གལ་སྲིད་ད་ལྟ་གནང་མ་ཐུབ་པ་ཡིན་ན་ཨ་ནི་ལོ་ཁ་ཤས་ཀྱི་རྗེས་ལ་དབྱིངས་ཞུགས་ཡས་ཁག་པོ་རེད། ད་དུང་ལོ་མང་པོ་ཕྱིན་སོང་ན་ཨ་ནི་རང་བཞིན་གྱི་རྒྱུ་མཚན་གཞན་པ་གི་དབང་གིས་དུས་ཚོད་རག་གི་མ་རེད། དེའི་རྗེས་ལ་ནི་བསམ་བཏང་པ་ཡིན་ན་ད་དུང་དུས་ཚོད་དཀོན་དུ་དཀོན་དུ་འགྲོ་རེད། ག་རེ་བྱས་ནས་སྟབས་ལེགས་པ་བྱུང་སོང་ན་ཨ་ནི་ཆོས་ཕྱོགས་ཀྱི་ཐོག་ལ་བསམ་བློ་བཏང་མཁན་ཅིག་ཆགས་ཀྱི་རེད། འདི་ཆགས་ན་ད་ཡག་པོ་རེད་བ། གལ་སྲིད་དེ་འདྲ་མ་ཆགས་པ་ཡིན་ན། ཨ་ནི་ཉི་མ་མ་འགྲོའི་སེམས་ཁྲལ་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད། དེ་ཡིན་པ་སོང་ཙང་ད་ལོ་ཆུང་ཆུང་ཡིན་པའི་སྐབས་སུ་དགུང་ལོ་གཞོན་གཞོན་ཡིན་པའི་སྐབས་སུ་ཨ་ནི་ག་རེ་གནང་གི་ཡིན་པ་ཡིན་ནའི་རིག་གནས་ཀྱི་རིགས་དེ་གི་དེ་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ལེ་ལོ་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། འོ་དེ་ཅིག་ཞུ་ན་དྲན་སོང་། དེ་ནས་སྤྱིར་བཏང་སྐད་ཆ་བཤད་པ་ནི་སྤྱི་ཚོགས་ནང་ལ་ཨ་ནི་ཁྲིམས་དང་ཨ་ནི་བཟང་སྤྱོད་དང་དེ་འདྲ་སེ་ག་དུས་ནས་ཡོད་ཡོད་པ་རེད་བ། དེ་གི་དེ་ང་རང་ཚོ་ག་དུས་ཡིན་ནའི་བསམ་བཏང་དགོས་དཔེ་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ང་ཚོ་བོད་པ་ཡིན་པ་སོང་ཙང་གལ་སྲིད་རྒྱ་གར་གཞུང་གི་ངོས་ནས་ང་ཚོ་སྐུ་མགྲོན་ཡིན་པ་བྱས། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་རྒྱ་གར་གཞུང་གི་སྐུ་མགྲོན་རེད་དེ་རེད། དེ་ཡིན་པ་སོང་ཙང་ང་ཚོ་སྐྱབས་མགོན་རིན་པོ་ཆེའི་འཁོར་ཡིན་པ་སོང་ཙང་སྐུ་མགྲོན་གྱི་འཁོར་འདི་རང་བཞིན་གྱི་སྐུ་མགྲོན་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་དང་ཊེག་ནི་ཀ་ལི་གཅིག་བྱས་ན་ང་ཚོ་སྐྱབས་བཅོལ་བ་ཡིན་གྱི་མ་རེད། ཡིན་ནའི་ང་ཚོ་བཙན་བྱོལ་བ་ཏན་ཏན་ཆགས་བསྡད་ཀྱི་ཡོད་རེད་བ། དེ་གནས་སྐབས་འདི་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ཨ་ནི་ཁ་བའི་གཅེས་ནོར་གྱི་ཚོགས་མི་དེ་གི་དེ་དགུང་ལོ་གཞོན་གཞོན་རྐྱང་རྐྱང་རེད་བསྡད་ཡོད་རེད། ད་ལྟ་བར་དུ་བོད་ཀྱི་དཔེ་མཛོད་ནང་ཕྱག་ལས་གནང་བ་རེད། བོད་པའི་ཁོར་ཡུག་ནང་ཕྱག་ལས་གནང་བ་རེད། གངས་ཅན་སྐྱིད་གཤོངས་ཁོར་ཡུག་དེའི་ཁོར་ཡུག་དེ་ག་ཚོད་ཐུབ་ཐུབ་ཀྱི་ལོ་མང་པོ་བཞུགས་ཡས་ཀྱི་བསམ་བློ་བཏང་ཐུབ་པ་ཡིན་ན། རང་དང་བྱིས་པ་གཉིས་ཀ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གྱི་འདུག་སྤྱིར་བཏང་ད་རེས་སང་ཉིན་འཛམ་བུ་གླིང་ནང་ལ་མི་ཚང་མ་ལོ་ནུབ་ཕྱོགས་འགྲོ་ཡས་ཀྱི་མཐུན་རྐྱེན་འདིའི་དབང་གིས་འགྲོ་འདོད་ཡོད་རེད། ཕེབས་ན་འགྲིག་གི་རེད། མི་སུ་ཡིན་ནའི་མཐུན་རྐྱེན་ཡག་ས་ཅིག་ལ་འགྲོ་ཆོག་གི་རེད། གོ་སྐབས་མང་ས་ཅིག་ལ་འགྲོ་ཆོག་གི་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་ཁོར་ཡུག་འདི་དཔལ་འབྱོར་གྱི་ཐོག་ནས་སྟོབས་ཆེན་པོ་མིན་པ་ཡིན་ན་ཡང་ཕྱོགས་གཞན་པ་ཞིག་བསམ་བཏང་མཁན་ཡིན་ན། དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་ཅིག་རེད། དེ་རེད། དེ་ཡིན་པ་སོང་ཙང་ད་ངས་ག་རེ་ཞུ་དགོས་ལབ་པ་ཡིན་ན། ལོ་གཞོན་པ་ཚོ་ཨ་ནི་ཕྱི་རྒྱལ་ལ་གལ་སྲིད་ཀྱི་ཕེབས་ཡས་ཀྱི་དགོངས་པ་མེད་པ་ཡིན་ན། ཡིན་གཅིག་མིན་གཅིག་དེའི་དོན་དག་ལ་འབད་བརྩོན་མ་གནང་ཡས་དེ་དཔེ་ཆ་གལ་ཆེན་པོ་རེད་དྲན་གྱི་འདུག་རྐྱེན་གྱི་དབང་གིས་ཁྱིམ་ཚང་གི་ཡིན་ནའི་འདྲ། སློབ་སྦྱོང་གི་ཡིན་ནའི་འདྲ། དེ་གི་དེ་ཕེབས་དགོས་བྱུང་སོང་ན་དེ་གནས་ཚུལ་ལོགས་ཀ་རེད། དེ་རེད་བ། དེ་ཕེབས་པའི་སྐབས་སུ་སྐུ་ངལ་ཡོད་མ་རེད། གང་ཡིན་ཟེར་ན་རྒྱུ་མཚན་ཡང་དག་ཅིག་ཡོད་རེད་བ། ད་རེས་སང་ཉིན་ང་ཚོ་ཁག་ཅིག་ག་རེ་ཡོད་རེད་ལབ་ཡིན་ན། ད་མི་ལ་སྐྱོན་བརྗོད་བྱེད་པ་ད་ཡག་པོ་མ་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་སྐད་བཤད་པ་ཡིན་ན། ཨ་ནི་རྒྱ་མཚོའི་ཕ་རོལ་ཏུ་སླེབས་ཡས་དོན་དག་ལ། ཨ་ནི་རྦད་དེ་འགྲོ་སོང་ཚད་ལས་འདས་པ་བཏང་བྱས་འགྲོ་ཡས་ཤིག་ཡོད་རེད་བ། དེའི་རིགས་དེ་གཅིག་བྱས་ན་སོ་སོ་ལ་དཀའ་ངལ་རེད། དེ་ཙམ་ཕན་ཐོགས་ཡོད་མེད་མི་ཤེས། ལས་དང་རྐྱེན་གྱི་དབང་གིས་བོད་པ་ཚང་མ་ལོ་ག་ས་ག་ལ་སླེབས་ཀྱི་རེད། དེའི་དུས་ཚོད་ལ་གནས་ཚུལ་ལོགས་ཀ་རེད། དེ་ཡིན་པ་སོང་ཙང་ད་རིང་གི་གོ་སྐབས་འདི། ད་རིང་གི་ཁོར་ཡུག་འདི་ལས་སླ་པོ་བྱས་བྱས་ཨ་ནི་རྦད་དེ་བློས་བཏང་པ་ཡིན་ན་ཕངས་པོ་ཞེ་པོ་ཅིག་རེད། བྱས་ཙང་ལས་དང་སྨོན་ལམ་གྱི་དབང་གིས་ཨ་ནི་ག་རེ་ཡིན་ནའི་ང་ཚོ་འཛམ་བུ་གླིང་ས་ཆ་ག་ས་ག་ལ་སླེབས་ཀྱི་རེད། དེ་འདྲའི་གནས་ཚུལ་ལོགས་ཀ་རེད་བ། དེ་མེད་ན་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེའི་ཁོར་ཡུག་འོག་ལ་ང་ཚོ་ལོ་མང་པོ་བསྡད་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན། ལྷག་པར་དུ་ད་ལྟ་ཆབ་སྲིད་ཆག་འགྲོ་ཆག་འགྲོ་བྱེད་ཀྱི་འདུག་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་བོད་ལ་མ་ལོག་པ་ཡིན་ན། ཨ་ནི་བཙན་བྱོལ་རང་གི་ཐོག་ནས་གནས་སྟངས་གནས་ཐུབ་པ་ཡིན་ན། ང་རང་ཚོའི་སྒྲིག་འཛུགས་ལ་ཏན་ཏན་ཡག་ག་ཡོད་ཀྱི་རེད་དྲན་གྱི་འདུག་ད་ནུབ་ཕྱོགས་རྒྱལ་ཁབ་ལ་ཕྱིན་སོང་ན། ཨ་ནི་ཡང་གནས་སྟངས་གཞན་པ་ཅིག་དབང་གིས་ལུང་པ་འདིའི་གི་མི་སེར་མ་ལེན་ཀ་མེད་ཆགས་དུས་ཙམ་པ་ལ་ཞུ་ཐུབ་ཡ་གང་ཡོད་མ་རེད་བ། རྒྱ་གར་འདྲ་པོ་ཕྱིན་པ་ཡིན་ན་མ་ལེན་ཀ་མེད་ཏན་ཏན་ཆགས་ཀྱི་ཡོད་མ་རེད་བ། ལས་འགན་ཚང་མ་ལོ། ཨ་ནི་ལེན་དགོས་ཡ་གི་གནོན་ཤུགས་འདྲ་པོ་འདི་ནི་གང་ཡོད་མ་རེད། ཡིན་ནའི་ལས་འགན་ད་རེས་སང་ཉིན་མང་དུ་མང་དུ་འགྲོ་གི་ཡོད་རེད་བ། འདི་ང་རང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་ང་རང་ཚོ་སྒེར་ལ་ཕན་གྱི་འདུག་དེའི་ཐོག་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་མཐའ་དོན་ཨ་ནི་ཁྱེད་རྣམ་པ་ཚོས། ཁ་བའི་གཅེས་ནོར་ལོ་གཅིག་འཁོར་བའི་གི་ཨ་ནི་དུས་དྲན་སྲུང་བརྩི་ཞུ་ཡོད་ལ། ཨ་ནི་ངའི་ངོས་ནས་ཨ་ནི་ད་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡོད་ལ། མཇལ་དར་ཅིག་ཕུལ་ཡ་ཡིན། ཨ་ནི་རྒན་ལགས་ལ་བཞེས་རོགས་ཞུ། ཐུགས་རྗེ་གནང་། ཨོ་ལགས་སོ། ནི་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་མཆོག་ནས་ནི་བླང་དོར་གྱི་བཀའ་སློབ་ཟབ་མོ་གནང་བ་ལ་སྙིང་ཐག་པ་ནས་ནི་བཀའ་དྲིན་ཆེ་ཞུ་ཡས་དང་། ནི་དེང་གི་ང་ཚོ་ཚོགས་མི་ཁ་ཤས་ཕྱི་ལོགས་ལ་འདུག་བྱས་ཙང་དགེ་བཤེས་ལགས་མཇལ་དར་སྒྲོན་ཡས་དེ་ཏོག་ཙམ་ལྷག་ཤག་ཕེབས་རོགས་གྱིས། ཕུན་ཚོགས་སྒྲོལ་མ་ལགས། འཆི་མེད་སྒྲོལ་དཀར་ལགས། པད་མ་དབང་མོ་ལགས། ནི་ད་དེ་འདྲ་དེ་ཡན་མཛད་རིམ་གཉིས་པ་དེ་ཡིན་པའི་ཁུལ་རེད། ཡིན་ན་ད་བར་ཆད་མང་པོ་ཞིག་འཕྲད་པ་སོང་ཙང་ནི་མཛད་རིམ་འདི་ཏག་ཏག་འགྲོ་ཐུབ་མ་སོང་། ད་དེ་འདྲ་འགྲོ་ཡའི་རེ་བ་ཡོད། ནི་དེའི་མཛད་རིམ་དེ་ག་རེ་ལབ་པ་ཡིན་ན་ནི་ལོ་འཁོར་མ་གཅིག་ནང་ལོགས་ལ་ནི་ཁ་བའི་གཅེས་ནོར་ཚོགས་པས་ནི་ལས་འཆར་ག་རེ་ག་རེ་སྤེལ་ཡོད་མེད་དེ་ནི་ང་ཚོ་གི་བརྙན་གྱི་ལམ་ནས་འབུལ་ལམ་ཞུ་རྒྱུ་ཡིན། ལགས་སོ། ཅོ་རྣམ་རྒྱལ། ད་དེ་རིང་ཕྱི་ལོ་2011 ཟླ་བ་དྲུག་པའི་ཚེས་9། རེས་གཟའ་ལྷག་པའི་ཉིན་མོ་འདི་ག་བོད་ཀྱི་དཔེ་མཛོད་ཁང་བཙུགས་ནས་ལོ་ངོ་50་འཁོར་བའི་ ལོ་གཅིག་གི་གསེར་གྱི་དུས་སྟོན་གྱི་སྐབས་འདིར། ཁ་བའི་གཅེས་ནོར་ཞེས་པའི་ཚོགས་པ་འདི་ཨེ་ནི་དབུ་འབྱེད་བྱེད་ཀྱི་སྐལ་བཟང་གི་གོ་སྐབས་འདིར་ཐོག་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་སྒོ་ནས་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་འབུལ་རྒྱུ་ཡིན། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྡོམ་བརྒྱབ་ནས། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར། ཆོས་གཅིག་ཡོན་ཏན་གཅིག་ཁྱེད་རང་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་ཚང་མ་ཁྱེད་རང་ལེན་དགོས་རེད། ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོ་གི་རྒྱུད་ཀྱི་ཤེས་རབ་དང་ཏིང་ངེ་འཛིན་ཟེར་ཡ་འདི་ཚོ་སོ་སོ་གི་སྒོམ་རྒྱབ་སྒོམ་རྒྱབ་དེ་འདྲ་བྱས་པ་ཡིན་ན་ཨ་ནི་དཔེ་ཆེན་པོ་ཆགས་ཀྱི་རེད། གསལ་པོ་ཆགས་ཀྱི་རེད། མྱུར་པོ་ཆགས་ཀྱི་རེད། ཟབ་པ་ཆགས་ཀྱི་རེད། ཁ་བའི་གཅེས་ནོར་ཚོགས་པའི་འགན་འཛིན་དགེ་བཤེས་ལགས་དང་འབྲེལ་ཡོད་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་འདས་པའི་དུས་ཡུན་འདི་དག་གི་རིང་ལ་ཁྱེད་རྣམ་པས་ཐུགས་ཁུར་བཞེས་བྱས་ནས་ཕྱི་ནང་གི་མི་རིགས་སྤྱི། ལྷག་པར་དུ་བོད་ཀྱི་གཞོན་སྐྱེས་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་འཛིན་སྐྱོང་སྤེལ་གསུམ་གྱི་ཕྱག་ལས་གཟེངས་སུ་ཐོན་པ་གནང་ཡོད་རེད། ཨ་ནི་དེ་ལ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་སླད་མར་མ་འོངས་པ་ལ་ཡང་ཕྱག་ལས་དེ་མུ་མཐུད་ནས་ད་ལྟའི་ནང་བཞིན་གནང་ཐུབ་ཡ་དང་། བོད་ཀྱི་ཆོས་དང་རིག་གཞུང་གི་སྙིང་པོ་དང་བོད་ཀྱི་ཆོས་དང་རིག་གཞུང་གི་རིན་ཐང་དེ་མི་དུང་ཕྱུར་70ཚང་མའི་གི་སེམས་ཀྱི་ནང་ལོགས་ལ་སླེབས་ཐུབ་ཡ་ཅིག་དེ་འདྲའི་གི་ཕྱག་ལས་མུ་མཐུད་ནས་གནང་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ནི་བྱ་བ་ལམ་ལྷོང་ཡོང་ཡ་དང་ཅི་བསམ་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། ཁ་བའི་གཅེས་ནོར་ཚོགས་ཀྱི་ཚོགས་མི་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཁྱེད་རྣམ་པས་ཀྱི་གོ་སྒྲིག་བྱས་པའི་ལས་རིམ་འདི་གི་ཐོག་ནས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་སྲོལ་གང་ས་ཅི་ཐད་ནས་ཕན་ཐོགས་རྒྱ་ཆེན་པོ་ཆགས་སོང་ལ། མ་འོངས་པ་ལ་ཡང་མུ་མཐུད་ནས་ལས་འགུལ་འདི་རྒྱུན་བསྲིངས་ནས་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་ཡག་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི། དེ་ནས་རྣམ་པ་ཚོར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཁ་བའི་གཅེས་ནོར་གྱི་གླེང་སྟེགས་འདི་གི་བརྒྱུད་ནས་ཟེར་ན་ནི་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དེ་ཚོ་དེ་ནས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། དམིགས་བསལ་ཐོག་གི་ཟེར་ན་དེ་ནས་དེ་ཚོ་ཅིག་ཐོག་ནས་ཟེར་ན་ཕན་ཚུན་ལ་དེ་ནས་རྒྱུས་ལོན་ཡོང་ཡ་དང་། དེ་འདྲའི་ཐོག་ནས་ཟེར་ཧ་ལས་ཡ་གི་ཕན་རླབས་ཆེན་པོ་བྱུང་ཡོད་རེད། མ་འོངས་པ་ནས་ཡང་དེ་ནས་དེ་འདྲའི་ཡོང་ཐུབ་ཡ་གི་དེ་ནས་རེ་བ་དང་སྨོན་ལམ་ཡོད། དེ་ནས་ཁ་བའི་གཅེས་ནོར་ཨ་ནི་དབུ་བརྙེས་ནས་མི་ལོ་གཅིག་འཁོར་བའི་གི་དེ་ནས་དུས་ཚོད་བཟང་པོ་འདི་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞུ་རྒྱུ་ཡིན། བོད་ཀྱི་དཔེ་མཛོད་ཁང་གིས་ཁ་བའི་གཅེས་ནོར་ཚོགས་པ་བཙུགས་ནས་ལོ་གཅིག་ཧྲིལ་བོ་འཁོར་བའི་དུས་དྲན་སྲུང་བརྩི་བྱེད་པའི་སྐབས་དེ། རྣམ་པ་ལྷན་རྒྱས་ཀྱི་ངོས་ནས་ལོ་གཅིག་གི་རིང་ལ་ ཨ་ནི་དྲ་རྒྱ་བརྒྱུད་བྱས། བོད་ཀྱི་ད་ཆོས་ལུགས་རིས་མེད་དང་སྐྱ་སེར་རིས་མེད། ཕྱི་རྒྱལ་གྱི་ཆེད་ལས་མཁས་པ། བོད་རིག་པའི་ཐོག་ལ་མཁས་པ། དེ་འདྲའི་གི་ད་མཁས་པ་བཅུ་ཕྲག་5་ཙམ་གྱིས་གདན་ཞུ་གནང་བྱས་བྱས། ཨ་ནི་བོད་ཀྱི་རྩོམ་རིག་དང་བརྡ་སྤྲོད་དང་། ལོ་རྒྱུས་དང་། ཨ་ནི་འཕྲོད་བསྟེན་དང་ཁོར་ཡུག་སྲུང་སྐྱོབ་དང་། གང་ལྟར་གྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། ཡང་དག་པའི་ལམ་སྟོན་དེ་ཚོ་གི་ཐོག་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཡ་དང་། དེ་འདྲའི་གི་ཐོག་ནས་ད་བོད་ཀྱི་ཤེས་ཡོན་དང་། སྤྱི་ཚོགས། ཨ་ནི་ཀུན་སྤྱོད་དང་བསམ་བློ་གི་ཐོག་ལ། གང་ཅིའི་ཐད་ནས་རྣམ་པ་མ་འདྲ་བ་དང་གསར་གཏོད་ཀྱི་རྣམ་པའི་ཐོག་ནས་ཐུགས་ཕན་ཞེ་དྲག་གསོས་ཡོད་ཙང་། རྣམ་པ་ཚོས་ཨོ་གླིང་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། སླད་མའི་ཆར་ཡང་མཁས་པ་གདན་ཞུ་གི་ཆ་ནས་རེད། བརྗོད་གཞི་བཞག་སྟངས་ཀྱི་ཆ་ནས་རེད། ད་རིག་ཚན་སྣ་མང་གི་ཐོག་ལ་ཨ་ནི་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་ཞན་ཆ་ངོ་སྤྲོད་བྱེད་ཡ་དང་། དེའི་སེལ་ཡ་གི་ཐབས་ལམ་ངོ་སྤྲོད་བྱེད་ཡ། དེ་འདྲའི་ལ་སོགས་པའི་ཐོག་ལ་ཅིག་སྔར་ལས་ལྷག་པའི་ཕྱག་ལས་གནང་ཡ་དང་། ཨ་ནི་ཅིག་དགེ་འདུན་སྐྱོན་སེལ་བྱེད་ཡ་གི་ཐོག་ལ་ཡང་བསམ་འཆར་བསྡུ་ལེན་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་སྔར་ལས་ལྷག་པའི་ཨ་ནི་གོམ་པ་མདུན་སྐྱོད་གནང་ཐུབ་ཡ་གི་ཨ་ནི་སྨོན་འདུན་ཞུ་ཡ་དང་། མུ་མཐུད་ནས་ད་ཅིག་འགག་མེད་ལམ་ལྷོང་ཡོང་ཐུབ་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨ་ནི་ད་རང་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཁ་བའི་གཅེས་ནོར་གྱི་དབུ་འཛིན་དགེ་བཤེས་རྒྱལ་མཚན་ལགས་གཙོ་བོ་མཛད་པའི་ལས་བྱེད་རྣམས་ཀྱིས་དྲ་ལམ་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་གི་སྐོར་ལ་མི་མང་ལ་གོ་རྟོགས་སྤེལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། འབྱུང་འགྱུར་མུ་མཐུད་ནས་བོད་ཀྱི་རིས་སུ་མ་ཆད་པའི་ཆོས་དང་རིག་གཞུང་གི་སྐོར་ལ་ཨ་ནི་གོ་རྟོགས་སྤེལ་རྒྱུར་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ད་ངའི་ངོས་ནས་ཁ་བའི་གཅེས་ནོར་གྱི་ནང་ནས་ཚན་པ་ཁ་ཤས་ལྟ་རྒྱུ་བྱུང་། དོན་དངོས་ཀྱི་སྟེང་ནས་དངོས་ཡོད་གནས་ཚུལ་འདྲ་འདྲ་བོ། ཆོས་དང་རིག་གཞུང་ལོ་རྒྱུས་ཡུལ་སྲོལ་གོམས་གཤིས། གང་ཅིའི་ཐད་ནས་དོན་དངོས་དང་མཐུན་པོ་གསུང་གི་འདུག་བསམ་རྒྱུའི་ཚོར་སྣང་བྱུང་སོང་། ད་ང་འདྲ་བོ་ཡིན་ན་རིག་གནས་གསར་བརྗེའི་སྐོར་དེ་སོ་སོ་འདྲ་ཟིན་ན་དེའི་ནང་ནས་དཀའ་ངལ་མང་བོ་ཞིག་འདུག་ཡོང་ལ་ཟིན་དུས་དོན་དངོས་ཀྱི་སྟེང་ནས་སྐད་ཆ་བཤད་ནོ། རྗེས་ནས་སྔ་ཕྱི་བར་གསུམ་ནས་མི་མང་པོ་གིས་ཅིག་དོ་སྣང་བྱེད་མཁན་དེ་ཚོ་དེའི་སྟེང་དངོས་གནས་ད་རུང་མུ་མཐུད་དུ་དེ་འདྲ་བཤད་ཐུབ་ན་ཡག་ས་རེད་ཟེར་ནས་ད་དོན་དངོས་དེ་དངོས་གནས་གླེང་ཐུབ་ན་མི་མང་ཡིན་རུང་འདིར་སྐུལ་སློང་ཡག་པོ་ཐེབས་ས་རེད་ཟེར་རེད། འོ་དེ་འདྲ་གི་ལྟ་ཚུལ་ཡོང་མཁན་རེ་ཟུང་བྱུང་སོང་། འོ་ད་གི་མུ་མཐུད་དུ་ཁ་བའི་གཅེས་ནོར་གྱི་ནང་དེ་ན་དོན་དངོས་དང་མཐུན་པ་གནས་ལུགས་ཡོད་པ་དེ་འདྲའི་གི་སྟེང་ནས་སྐད་ཆ་བཤད་ཐུབ་ན་ཡག་པོ་ཡོང་ས་རེད་བསམ་གི་ཚོར་སྣང་འདྲ་འདྲ་བྱུང་སོང་། ཐུགས་རྗེ་ཆེ། ད་ཁ་བའི་གཅེས་ནོར་གྱི་བརྒྱུད་བྱས་ནས། དེ་ནི་བོད་ཀྱི་གཞོན་སྐྱེས་ཀྱི་ཁྲོད་ཡིན་ན་རེད། སྤྱི་བཏང་གི་དེ་ནི་བོད་ཀྱི་སྤྱི་ཚོགས་དང་འཛམ་གླིང་ཤར་ནུབ་ཀྱི་སྤྱི་ཚོགས་ཀྱི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་གི་དེ་ནི་ཅིག་ངོ་སྤྲོད་གནང་ཡ་རེད། ད་དེས་མཚོན་པའི་གང་ལྟར་མཛད་འཕྲིན་རླབས་པོ་ཆེ་གནང་དང་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནི་མ་འོངས་པའི་ཆ་ལ་ཡིན་ན་ཡང་དེ་ནི་ཁ་བའི་གཅེས་ནོར་གྱི་བརྒྱུད་ནས། དེ་ནི་འཛམ་གླིང་གོ་ལ་ཧྲིལ་པོ་འདིའི་ཐོག་ལ་བོད་ཀྱི་ཆོས་དང་རིག་གཞུང་དེ་ནི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་དེ་ནི་མཛད་འཕྲིན་དེ་ནི་ཅིག་རྒྱ་གང་ཆེ་ཡོང་ཡ་ལ་དེ་ནི་སྨོན་ལམ་དེ་ནི་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ། དེ་ནི་དམིགས་བསལ་ཁ་བའི་གཅེས་ནོར་གྱི་ལས་གཞི་འདི་བརྒྱུད་ནས་དེ་ནི་དེ་སྔ་ལོ་གཅིག་གི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ནི་ཞལ་འདེབས་རླབས་པོ་ཆེ་བསྒྲུབས་གནང་བ་དེ་ལ་ང་རང་གི་ངོས་ནས་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་དང་། མ་འོངས་པ་ལ་ཡིན་ན་ཡང་ལས་གཞི་འདི་ཡི་བརྒྱུད་ནས་ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་སྐོར་ལ་ནི་སྔར་ལས་ལྷག་པའི་ནི་ཞལ་འདེབས་རླབས་པོ་ཆེ་སྒྲུབ་ཐུབ་པའི་སྨོན་ལམ་དང་། དེ་ནི་ལས་གཞི་འདི་ལ་ནི་འགན་འཁུར་མཁན་གྱི་དེ་ནི་ལས་ཀྱི་སྣེ་མོ་བ་ཡོངས་སུ་རྫོགས་པ་ལ་ནི་ཐུགས་རྗེ་ཆེ་ཟེར་ནས་ནི་ཞུ་རྒྱུ་ཡོད། བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་རྣམ་པས་སོ་སོའི་ཆོས་དང་རིག་གཞུང་གི་དོན་དག་ལ་འདི་འདྲའི་གི་ཕྱག་ལས་རྒྱུན་སྐྱོང་གནང་བ་ལ་ང་རང་ངོས་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་མ་འོངས་པ་ཡིན་ན་ཡང་ཁྱེད་རྣམ་པས་འདི་དང་འདི་ལྟ་བུའི་སོ་སོའི་ཆོས་དང་རིག་གཞུང་ལ་ཕན་ཐོགས་པའི་ཕྱག་ལས་གལ་ཆེན་ག་འདྲའི་གནང་ན་ཚང་མ་ཐམས་ཅད་ལ་གེགས་མེད་ལམ་ལྷོང་ཡོང་བའི་སྨོན་འདུན་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ཚང་མ་ཐུགས་རྗེ་ཆེ། ཁ་བའི་གཅེས་ནོར་དང་བླངས་ཞབས་ཞུ་ཁང་འདིའི་ངོས་ནས་འདས་པའི་ལོ་གཅིག་གི་ནང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་གཙོ་བོ་གྱུར་པའི་ཆོས་རིག་ལེགས་བྱང་ཡུལ་གོམས་གཤིས་ལུགས། དེ་ག་ནང་བཞིན་གྱི་ཤེས་བྱའི་རིག་པའི་གནས་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་མཁས་དབང་ཁག་གདན་ཞུ་གི་ཐོག་ནས་ མ་འོངས་མང་ཚོགས་རྒྱ་ཆེ་མང་ཚོགས་ལ་དྲ་ལམ་གྱི་ཐོག་ནས་གོ་རྟོགས་རྒྱ་ཆེ་སྤེལ་བ་བརྒྱུད། སྲོལ་རྒྱུན་གྱི་རིག་གནས་ཐོག་ལ་རླབས་ཆེན་གྱི་བྱ་གཞག་རླབས་པོ་ཆེ་བསྒྲུབས་དང་སྒྲུབ་བཞིན་པའི་འབྲེལ་ཡོད་ཚོགས་གཙོ་རེད། དེ་ནང་བཞིན་གྱི་ཚོགས་མི་རྣམ་པ་ཡོངས་ལ་གུས་པས་སྙིང་ཁོང་རུས་པའི་གཏིང་ནས་བསྔགས་བརྗོད་དང་འབྲེལ། མ་འོངས་པར་ལས་དོན་དེ་དག་མུ་མཐུད་མཇུག་སྐྱོང་ཡོང་བའི་གཞེན་སྐུལ་དང་། བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ད་ང་རའི་ངོས་ནས་ཁ་བའི་གཅེས་ནོར་གྱི་ལེ་ཚན་དེ་ལ་ཐོག་མ་འགོ་བཙུགས་དུས་ནས་ད་ལྟའི་བར་དུ་ཆ་ཚང་ཅིག་བལྟས་པ་ཡིན། བལྟས་པའི་བརྒྱུད་རིམ་དེའི་ཁྲོད་ནས་ངས་ལེགས་པའི་ཆ་ཧ་སང་ཡང་ཅིག་མཐོང་བྱུང་། དེ་ཡང་དང་པོ་དེ་ག་རེ་རེད་ཤག་ཟེར་ན། དེང་རབས་ཀྱི་ད་གཞོན་སྐྱེས་ཨ་ནི་མི་སྐྱ་ཕོ་མོ་མང་པོ་ཞེ་ཅིག་གིས་ཡ་ཨ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་གསར་འཛུགས་གནང་པ་ཅིག་ཡིན་པ་དང་། དེ་གི་རྒྱུན་སྐྱོང་བྱས་པ་དེ་གི་བརྒྱུད་རིམ་ཁྲོད་ནས་བོད་པའི་ཆོས་དང་རིག་གཞུང་ཁྱབ་སྤེལ་དང་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡིན་ན་ཏན་ཏན་རང་ཐུགས་ཕན་ཆེན་པོ་ཅིག་གསོས་ཤག་བསམ་གྱི་འདུག་དེ་ཡིན་ཙང་དེ་ལ་ཡ་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་དུང་དེའི་སྒང་ལ། ད་ལྟ་ལོ་གཅིག་ཅིག་རེད་དེ། ད་དུང་མུ་མཐུད་ནས་བྱེད་དགོས་ཡ་མང་པོ་ཞེ་ཅིག་ལྷག་ཡོད་རེད་བསམ་གི། དེ་གས་དེ་མུ་མཐུད་ནས་བྱེད་དགོས་ཡ་དང་། ལྷག་པར་དུ་ཡང་ད་ལྟ་དེ་ལ་ཡ་གཏམ་བཤད་ཀྱི་ལས་རིམ་ཙམ་མ་ཡིན་པ། མཚམས་རེ་མཚམས་རེ་ལ་ཅིག་གི་མཉམ་དུ་དྲི་བ་དྲིས་ལན་གྱི་ལས་རིམ་དང་། ཅིག་བགྲོ་གླེང་གི་ལས་རིམ་དང་། ཡང་མཚམས་རེ་མཚམས་རེ་ལ་གནས་ཚུལ་བྱེ་བྲག་པ་ཁ་ཤས་ཁ་ཤས་ཀྱི་ཐད་ལ་ཡིན་ན་སློབ་ཚན་གྱི་ངོ་བོ་བྱས་ནས་དེ་འདྲའི་གི་གོ་སྒྲིག་གནང་བ་ཡིན་ན་ཡང་། མཚམས་རེ་མཚམས་རེ་ལ་ཡང་གཏམ་བཤད་དེ་ལས་སློབ་ཚན་གྱི་དེ་ཕན་ཐོགས་ཆེ་བ་དང་། མཚམས་རེ་མཚམས་རེ་སློབ་ཚན་དེ་ལས་ཅིག་བགྲོ་གླེང་། གཞོན་སྐྱེས་ཕན་ཚུན་བགྲོ་གླེང་བྱས་པ་དེ་གི་ཕན་ཐོགས་ཆེ་བ་དེ་འདྲའི་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་འདྲའི་ད་གང་ལྟར་གང་ས་ཅི་ཐད་ནས་ཡར་རྒྱས་གཏང་དགོས་ཡ་ག་འདྲ་ཡོད་པ་ཡིན་ན་ཡང་དེ་འདྲའི་གི་ཐོག་ལ་ཡིན་ན་ངེས་པར་དུ་གཏང་རོགས་གནང་། ཨ་ནི་ད་འདས་པའི་ལོ་གཅིག་རིང་ལ་ཨ་ནི་ཁ་བའི་གཅེས་ནོར་གྱི་ལས་གཞི་ཆ་ཤས་སུ་ཨ་ནི་བོད་མི་རིགས་ཀྱི་རྩ་དོན་དང་རིག་གནས་ཤེས་ཡོན་སྤྱི་ཚོགས་ཁོར་ཡུག་ལ་སོགས་ཕན་པའི་ཨ་ནི་བགྲོ་གླེང་རླབས་པོ་ཆེ་མང་པོ་གནང་བསྡད་པ་དེ་ལ་ཨ་ནི་ལས་གཞི་བཟང་པོ་འདི་ཡི་སྣེ་ཁྲིད་མཁན་དང་ད་ནང་བཞིན་ལས་གཞི་འདི་ཆ་ཤས་སུ་ཡོད་པའི་ལས་བྱེད་རྣམ་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ལ། ཨ་ནི་ལས་གཞི་བཟང་པོ་དེ་མུ་མཐུད་ནས་ཨ་ནི་འགྲོ་ཡ་དང་ཨ་ནི་བགྲོ་གླེང་དེ་ཡང་སྔར་ལས་ལྷག་པ་ཨ་ནི་ཆ་ཚང་པོ་དང་ཕུན་སུམ་ཚོགས་པ་དང་ཨ་ནི་བོད་མི་རིགས་ལ་ཕན་པ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། བཀའ་དྲིན་ཆེ། ལས་རིམ་འདི་བརྒྱུད་ནས་ཧི་མ་ལ་ཡའི་རི་རྒྱུད་དུ་བདག་བྱེད་པའི་མི་མང་པོ་ཅིག་ལ་ཡང་ཧ་ལས་པའི་གྲུབ་འབྲས་ཆེན་པོ་ཞིག་ཐོབ་ཡོད་རེད། གཞི་རྩ་བོད་ཀྱི་དཔེ་མཛོད་ཁང་གི་དབུ་བླ་རྣམ་པའི་བླ་ན་མེད་པའི་དགོངས་བཞེད་དང་ཕུལ་བྱུང་གི་ལྷག་བསམ། དཀའ་སྤྱད་སྙིང་རུས་ཀྱི་བརྒྱུད་རིམ་དང་ཁ་བྲལ་ཐབས་མེད་པ་ཡིན་དུས་ཙང་ནས་ཁོང་རྣམ་པ་ལ་སྔོན་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ལས་གཞི་འདི་ལ་ཡང་ཕྱར་བ་གྲུ་འདེགས་གནང་མཁན་གྱི་ཕྱི་ནང་གི་མཁས་པ་དང་བླ་སྤྲུལ། དགེ་རྒན། ཤེས་ཡོན་ཅན་རྣམ་པ་ཡོངས་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། བརྙན་འཕྲིན་ལས་རིམ་འདི་ལ་མཚོན་པ་ཡིན་ན། བོད་ཀྱི་སྲིད་པ་ཆགས་པ་ནས་བཟུང་མ་འོངས་ནམ་གནས་བར་གྱི་རིག་གནས་ཆ་ཚང་འདུས་པའི་ལེ་ཚན་ཅིག་རེད་ལ། ལེ་ཚན་འདི་བརྒྱུད་རིམ་གནང་སྟངས་ཀྱི་ཆ་ནས་ཞུས་པ་ཡིན་ན། བོད་ཀྱི་ཆབ་འབངས་རིགས་གསུམ་གྱི་སྐོར་ངོ་སྤྲོད་ཁ་གསལ་པོ་དང་ཉན་སྤྲོ་ལ་གོ་བདེ་བ། ལྷག་པར་དུ་ཡང་ཚང་མས་ཉན་ཆོག་ཆོག་དང་ལྟ་ཆོག་ཆོག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་བརྙན་འཕྲིན་ལེ་ཚན་ཅིག་རེད་བསམ་པ་དྲན་གྱི་ཡོད། བཀྲ་ཤིས། དེ་ནས་བོད་ཀྱི་ཁ་བའི་གཅེས་ནོར་ཁང་གིས་རིས་སུ་མ་ཆད་པའི་དགོན་སྡེ་ཁག་དང་། དེ་ནས་གཞོན་སྐྱེས་རྣམ་པ་ཚང་མ་ལ་ཡ་ཨ་ནི་ཆོས་དང་རིག་གཞུང་ཨ་ནི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གྱི་ཆེད་དུ་བགྲོ་གླེང་ལོ་གཅིག་གི་རིང་ལ་དུས་སུ་བྱས་ནས་བཙུགས་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་མུ་མཐུད་དུ་ཡ་ཨ་ནི་དུས་སུ་ཅིག་རིས་སུ་མ་ཆད་པའི་ཆོས་དང་རིག་གཞུང་གང་ཡིན་ན་ཡ་ཨ་ནི་དུས་སུ་བྱས་ནས་མ་འོངས་པ་ལ་གོ་སྒྲིག་གནང་ཡ་ལ་རེ་སྐུལ་དང་། དེ་ནས་ཚང་མ་ལ་ཨ་ནི་ཁ་བའི་གཅེས་ནོར་ཁང་གི་དབུ་འཛིན་དང་ཨ་ནི་ཚོགས་མི་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོས་ཀྱི་ལས་རིམ་འདིའི་ཐོག་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་དོ་སྣང་ཡོད་མཁན་གྱི་གཞོན་སྐྱེས་དང་ཨ་ནི་རྒན་གཞོན་བར་གསུམ་ཚང་མ་མང་པོ་ཅིག་ལ་ཕན་ཐོགས་བྱུང་ཡོད་རེད། དེ་ག་ནང་བཞིན་མ་འོངས་མུ་མཐུད་ནས་ལས་གཞི་དེ་ཚགས་ཚུད་པོའི་ངང་ནས་ཨ་ནི་འགྲོ་ཐུབ་པའི་རེ་བ་བྱེད་ཀྱི་ཡོད་ལ། ང་རང་ངོས་ནས་ཡང་ཨ་ནི་འདི་སྔོན་ལ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ཡང་ཨ་ནི་གང་ཐུབ་ཐུབ་ཨ་ནི་ཆ་ཤས་བླངས་བྱས་རྣམ་པ་ཚོ་ལ་ཡང་ཕན་ཐོགས་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། བོད་ཀྱི་སྐད་ཡིག་འདི་སྦྱང་ཡ་འདི་གི་ཕན་ཡོན་འདི་གཙོ་བོ་ནི། བོད་ཀྱི་རིག་གནས་དང་བོད་ཀྱི་ནང་ཆོས་དང་དེ་ལ་སོགས་པ་ཤེས་ཡོན་ཡར་རྒྱས་འགྲོ་ཡ་གི་ཨ་ནི་རྒྱུ་མཚན་འདི་རེད། དེ་ཡིན་དུས་བོད་ཀྱི་དཔེ་མཛོད་ཁང་གི་ཁ་བའི་གཅེས་ནོར་གྱི་སྡེ་ཚན་དེ་ བོད་ཀྱི་མཁས་དབང་དང་ཕྱི་རྒྱལ་གྱི་མཁས་དབང་དང་དེ་ལ་སོགས་པ་ཨ་ནི་མང་པོ་གསན་ན་དང་ཡག་པོ་གསན་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། ག་རེ་ལབ་པ་ཡིན་ཟེར་ན། བོད་ཀྱི་མཁས་དབང་དང་ཕྱི་རྒྱལ་གྱི་མཁས་དབང་དེ་ཚོ་ཨ་ནི་ཁོང་ཚོ་དེ་ཤེས་ཡོན་ཨ་ནི་ཤེས་ས་རེད། དེ་འདྲ་ཡིན་པ་སོང་ཙང་མང་པོ་གསན་ན་ཨ་ནི་ཁྱེད་རང་ཚོ་ལ་ཡང་ཁྱེད་རང་གི་ཨ་ནི་ཤེས་ཡོན་ཡར་རྒྱས་དཔེ་མི་སྲིད་འགྲོ་གི་རེད། ལགས་སོ། ནི་ད་འདི་ང་ཚོ་ལོ་འཁོར་མ་གཅིག་ནང་གི་ནི་མཛད་རིམ་སྙིང་བསྡུས་ཅིག་ནི་བརྙན་གྱི་ལམ་ནས་འབུལ་ལམ་ཞུ་བ་འདི་རེད། ནི་ད་འདི་ལ་ཏིས་ཅིག་ནི་སྐར་མ་གཅིག་ཅིག་སྣོན་པ་ཞུ་བ་ཡིན་ན། ནི་ད་ལྟ་ད་ང་ཚོ་གི་མཛད་རིམ་གཙོ་བོ་འདྲ་ཅིག་བདུན་འདྲ་ཅིག་ཆགས་ཤག་དང་ཤོས་དེ་ནི་ང་ཚོ་རེས་གཟའ་སྤེན་པའི་གཏམ་བཤད་དེ་ནི་འགོ་བཙུགས་རེད། ནི་རེས་གཟའ་སྤེན་པའི་ནི་མཁས་དབང་གི་གཏམ་བཤད་དང་བགྲོ་གླེང་ད་ལྟ་བར་དུ་ནི་ལོ་གཅིག་ནང་ལོགས་ལ་ཁྱོན་བསྡོམས་པས་47བྱས་ཤག་དེ་ནི་དེའི་རྗེས་ལ་ནི་ད་དགེ་བཤེས་ལགས་ཀྱིས་ནི་བཀའ་སློབ་ཕེབས་པ་ནང་བཞིན་ད་ཚོགས་མི་ནང་ཁུལ་གྱི་སོ་སོ་གི་ནི་སྐད་ཡིག་གི་ཆུ་ཚད་དང་རིག་གནས་ཀྱི་ཆུ་ཚད་དེ་ཡར་རྒྱས་གཏང་དགོས་འདུག་ཡར་རྒྱས་གཏང་དགོས་པའི་བཀའ་སློབ་ཕེབས་པ་བཞིན་ནི་ང་ཚོ་ནི་རེས་གཟའ་ལྷག་པའི་ནི་དཔེ་ཀློག་གི་ནི་དུས་ཚོད་དེ་འགོ་བཙུགས་རེད། འོ་དེ་ད་ལོ་འཁོར་མ་གཅིག་ནང་ལོགས་ལ་དཔེ་ཀློག་ཁྱོན་བསྡོམས་པའི་ནི་བོད་པའི་ནི་སྐད་ཡིག་དང་འབྲེལ་བ་ཡོད་པའི་རྩོམ་སྒྲུང་ནི་དྲུག་ཅིག་ཀློག་ཤག་དེ་རྗེས་ལ་ནི་དགེ་བཤེས་རྒྱལ་མཚན་ལགས་ནི་ད་ད་ལྟ་འདི་ན་བརྙན་ནང་ལོགས་མཐོང་སོང་ནི་བྲ་ཛིལ་གྱི་ནི་སློབ་མ་ཁག་ནི་20་30ཅིག་ལ་ནི་ནང་ཆོས་ངོ་སྤྲོད་གནང་ཡོད་རེད། དེ་ག་ནང་བཞིན་ནི་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་རྣམ་པའི་ཆེད་དུ་ནི་དགེ་བཤེས་བརྩོན་འགྲུས་ལགས་ནས་ནི་རྒྱལ་སྲས་ལག་ལེན་37གྱི་ནི་བཀའ་ཁྲིད་ཞིག་གནང་ཡོད་རེད། འདི་ཡང་དྲ་ཐོག་བརྒྱུད་ནས་རེད། དེ་དེ་བཞིན་ནི་གོང་ས་རྒྱལ་བའི་དབང་པོ་མཆོག་ནི་དགུང་གྲངས་87ལ་ཕེབས་པའི་ནི་དུས་སྟོན་འདི་ལ་ནི་ང་ཚོ་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་རེད། དེ་དེ་བཞིན་ནི་སྐུ་མདུན་ཡིད་བཞིན་ནོར་བུ་ལ་ནི་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་ནས་ནི་མི་ལོ་ཧྲིལ་པོ་32འཁོར་བའི་དུས་སྟོན་འདི་ཡང་ང་ཚོ་གི་ནི་སྲུང་བརྩི་ཞུས་བཞག་ཡོད། ནི་ཉེ་ཆར་རང་ནི་ད་ང་ཚོ་གི་ད་དེ་འདྲ་བར་དུ་གཏམ་བཤད་བྱེད་བཞག་རྒྱུ་མང་ཆེ་དྲ་ཐོག་ནས་ཆགས་བསྡད་ཡོད་རེད། བྱས་ཙང་དངོས་སུ་འཛོམས་པའི་ནི་གཏམ་བཤད་ཐོག་མ་དེ་ནི་དེ་སྔོན་གཟའ་སྤེན་པ་གཅིག་ལ་ནི་མཁས་དབང་བཀྲ་ཚེ་རིང་ལགས་གདན་འདྲེན་ཞུས་བྱས་ནི་བྱས་བྱུང་ནི་ལམ་ལྷོང་བྱུང་སོང་ཟེར་ཡིན། ད་འདི་ང་ཚོ་ད་ལྟ་བར་དུ་ནི་ང་རང་ཚོ་གི་ནི་བྱས་བཞག་པའི་ད་ལས་འཆར་སྙིང་བསྡུས་འདྲ་ཅིག་ད་ག་རང་ཡིན། ད་ལས་རིམ་རྗེས་མ་དེ་ག་རེ་ཆགས་ཡོད་ཟེར་བ་ཡིན་ན་ནི་ད་ལོ་འཁོར་2021ནས་22བར་དུ་ནི་ཁ་བའི་གཅེས་ནོར་ཚོགས་པའི་དངུལ་གཉེར་རྒན་ཟླ་བ་མཆོག་ནས་ནི་རྩིས་ཁྲ་ནི་སྤྱན་འབུལ་ཞུ་རྒྱུ། ཁ་བའི་གཅེས་ནོར་ཚོགས་པའི་རྩིས་ཁྲ། དགེ་བཤེས་ལགས་གཙོས་པའི་ཨ་ནི་སླར་ཡང་རྒྱབ་གླིང་དགེ་འདུན་གྱི་སྡེ་དང་ང་རང་ཚོ་གི་ཁ་བའི་གཅེས་ནོར་ཚོགས་མི་ལྷན་རྒྱས་ཚོ་ཚང་མ་ལོ་ལ་ཡ། ཨ་ནི་ང་རང་ཚོའི་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན་ཕ་རྩིས་བུ་ལ་རྒྱབ་རེད་བ། ཨ་ནི་སྤྱིར་བཏང་ནས་དངུལ་གྱི་ལས་དོན་འདི་ཚོ་ཚང་མ་ཨ་ནི་ལྷག་པར་དུ་ཚོགས་པ་སྤྱི་དང་དེ་འདྲའི་གི་ཆེད་དུ་ཡིན་པ་སོང་ཙང་འདིའི་རྩིས་ཁྲ་དེ་ཚོ་ཚང་མ་གསལ་པོ་མེད་པ་ཡིན་ན་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་ལབ་གླེང་དང་ཨ་ནི་རྙོག་གླེང་མང་པོ་ཡོང་སའི་གཞི་གཙོ་བོ་ཆགས་ཡོད་དུས་ཙམ་པ་ང་ཚོའི་གི་ཨ་ནི་ལས་རིམ་འདིའི་མཉམ་དུ་རེད་བ། ཨ་ནི་ད་གཙོ་བོ་དཔལ་འབྱོར་གྱི་འགྲོ་གྲོན་འདི་གལ་ཆེན་པོ་རེད་ར། དེ་ག་ནང་བཞིན་ང་ཚོས་ད་ང་རང་དངུལ་གཉེར་ཡིན་པའི་ངོས་ནས་ཨ་ནི་ད་ལྟ་ལོ་གཅིག་ཧྲིལ་པོ་འཁོར་མ་དེ་ལ་ཡ་ཨ་ནི་ཅིག་བྱུང་སོང་། ད་ནས་ལྷག་བསྡད་ག་ཚོད་ཡོད་མེད་དེ་ཚང་མ་ཅིག་ད་རིང་མར་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གསལ་པོ་མ་ཆགས་པ་ཡིན་ན་ང་སྒེར་རང་སྒེར་ལ་འབྲེལ་བ་གནང་རོགས་གནང་ཞེས་ཨ་ནི་ཡིག་ཆ་ཚང་མ་དེ་ཡོད། སྐུ་ཚེ་ཞུ། ད་སྤྱིར་བཏང་ནས་ཐོག་མར་ང་རང་ཚོ་ཁ་བའི་གཅེས་ནོར་ཚོགས་པ་དེ་ལ་ཡ། ཨ་ནི་དཔལ་འབྱོར་གྱི་ཨ་ནི་ཡོང་ཁུངས་དམིགས་བསལ་གང་ཡང་ཡོད་མ་རེད། ང་ཚོ་དེ་ཚོང་རྒྱག་གི་ཡོད་མ་རེད། ང་ཚོ་དེ་ལ་ཡ་དམིགས་བསལ་གྱི་དྲིལ་བསྒྲགས་གང་ཡང་བྱེད་ཀྱི་ཡོད་མ་རེད། ང་ཚོའི་གི་དམིགས་ཡུལ་འདི་ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་རེད་བ། འདི་རྒྱུན་སྐྱོང་སྤེལ་གསུམ་བྱེད་ཡ་གི་གཙོ་བོ་དམིགས་ཡུལ་འདི་རེད། ད་འདི་ལ་ཡ་དགའ་ཞེན་དང་དུང་བ་ཡོད་མཁན་གྱི་ཨ་ནི་ལས་ཀྱི་སྣེ་མོར་གཏོགས་པའི་ཨ་ནི་ཅིག་ད་ཕྱི་ལོགས་ནས་རེད། ང་རང་ཚོ་ལྷག་པར་དུ་ཨ་ནི་ལས་བྱེད་ནང་ལོགས་ནས་རེད། འོ་དེ་འདྲའི་མང་པོ་ཅིག་གིས་ཞལ་འདེབས་ཕུལ་བཞག་པ་དང་། ཨ་ནི་རེས་གཟའ་སྤེན་པ་ནམ་ཡིན་ལ་ཡ་ང་ཚོ་གཏམ་བཤད་བྱས་པ་དང་ད་ག་ནང་བཞིན་ཨ་ནི་མཛད་སྒོ་འདི་འདྲའི་རིགས་ཚོགས་པའི་སྐབས་སུ་ལ་ཡ་ཅིག་འགྲོ་སོང་འགྲོ་བསྡད་པ་དེ་ཚོ་ཚང་མ་འོ་འདི་ནས་མར་ཨ་ནི་འདུག་ཞུ་གི་ཡོད་ཞུ་ཡ་ཡིན་ར། ཨ་ནི་ཐོག་མ་དེ་ལ་ཡ་ད་ལྟ་ང་ཚོའི་གི་འདི་ནས་མར་ལ་ཡ་རྩིས་ཁྲ་ནས་མར་ལ་ཡ་ད་མདོར་བསྡུས་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་ཐོག་མ་ང་ཚོའི་ལས་འཆར་སྤེལ་པའི་ཨ་ནི་ཅིག་ཐོག་མ་དེ་ལ་ཡ་ང་རང་ཚོ་ལ་ཡ་ཨ་ནི་ད་ལས་འཆར་འདི་ད་གིན་བརྙན་ཐུང་ནང་གཟིགས་པ་ནང་བཞིན་བྱས་ལས་འཆར་འདི་དབུ་འཛུགས་ཞུས་པའི་སྐབས་སུ་ལ་ཡ་ཨ་ནི་ང་རང་ཚོ་གི་དཔེ་མཛོད་ཁང་གི་ཨ་ནི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་ཨ་ནི་ཅིག་ང་ཚོ་ལ་ཡ་ཨ་ནི་ཚོགས་པ་དེ་ལ་ཡ་ད་ཅིག་ལས་འཆར་ཅིག་སྤེལ་དགོས་དུས་ཙམ་པ་འགྲོ་གྲོན་མེད་པ་ཡིན་ན་དཀའ་ལས་ཁག་པོ་ཡོད་རེད་བ། དེ་འདྲས་སོང་ཙང་རྒན་ལགས་ཀྱིས་ཐོག་མར་ཨ་ནི་སྒོར་མོ་5000་ཅིག་ཞལ་འདེབས་གནང་སོང་ར། དེ་བརྒྱུད་ནས་བྱས་ད་དེ་ནས་མར་ལས་བྱེད་མང་པོ་ཅིག་འདུག་མཚན་འདུག་ང་དེ་གའི་ཚང་ཚང་མོ་བསྡད་པ་ཡིན་ན་ཨ་ནི་མཛད་རིམ་རིང་པོ་ཞེ་པོ་ཆགས་ས་རེད། ཨ་ནི་བྱས་ཙང་འདི་ག་སྨོས་མ་དགོས་པའི་ཐོག་ནས་ར་ང་ཚོ་གི་ཨ་ནི་ཐོག་མར་གྱི་ལས་འཆར་དེ་ལ་ཡ་17148། ཐོག་མར་འདུག་བྱུང་ཤག་ར་བ། དེ་ནས་མར་འགྲོ་སོང་བཏང་བཏང་ནས་ར་བ་ཨ་ནི་དེ་ནས་མར་བྱས་ད་ཞལ་འདེབས་ཕུལ་མཁན་ང་རང་ཚོ་གི་ལས་བྱེད་པ་རེད། ད་ག་ནང་བཞིན་ཨ་ནི་ཕྱི་ལོགས་ཁག་ལ་ཡོད་པའི་གི་ཨ་ནི་ཕྱི་རྒྱལ་གྱི་ཡང་མི་སྣ་ཁ་ཤས་དང་ནང་མི་རེད་བ། འདི་ག་ཆ་ཚང་བྱས་ད་ག་ནང་བཞིན་གྱི་ང་རང་ཚོའི་གི་ད་འདི་གི་ལས་འཆར་འདི་ཐོག་ལ་ཡ་ཡང་བོད་པའི་ནང་ལ་ཡ་ཁྱེད་རང་ཚོ་གི་ལས་འཆར་འདི་དཔེ་ཡག་པོ་འདུག་ཨ་ནི་སྐུ་མཁྱེན་མུ་མཐུད་ནས་རྒྱུན་སྐྱོང་གནང་རོགས་གནང་ཞེས་དུས་དང་རྣམ་པ་ཀུན་ཏུ་ལ་ཡ་ཨ་ནི་ཡང་སེ་ཡང་སེ་ཞུ་བསྡད་མཁན་དང་ད་ག་ནང་བཞིན་ཨ་ནི། འདི་ནང་ལ་ཡ་ཨ་ནི་ཅིག་དཔལ་འབྱོར་ཐོག་ནས་མཐུན་འགྱུར་གནང་མཁན་དཔེ་མང་པོ་ཡོད། དེ་ག་ཆ་ཚང་ལོ་ལ་ཡ་དེ་རིང་ཨ་ནི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ཁ་བའི་གཅེས་ནོར་གྱི་ཨ་ནི་ཚོགས་མི་ཚང་མའི་ཚབ་ཞུས་ནས་ལྷན་རྒྱས་རྣམ་པ་ཚོས་ཀྱིས་ང་ཚོ་ལ་ཡ་ཡིད་ཆེས་དང་རེ་བ་གནང་པ་ནང་བཞིན་ང་ཚོ་ཡིན་ནའི་ད་ལོ་གཅིག་ཧྲིལ་པོ་འཁོར་སོང་རེད་བ། ད་དུང་ཡིན་ནའི་མུ་མཐུད་ནས་སེམས་ཤུགས་འཕར་མ་སྐྱེད་བྱས་ཨ་ནི་ཅིག་ཡག་ཐོག་ཡག་བརྩེགས་ཀྱི་ཐོག་ནས་ཨ་ནི་ལས་འཆར་འདི་ཚོ་ཚང་མ་མུ་མཐུད་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་བ། རྣམ་པ་ཚོས་ཞལ་འདེབས་དང་འདི་ཚོ་མཐུན་འགྱུར་གནང་བ་འདི་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་ཞུ་ཡ་ཡིན་ར། དེའི་རྗེས་ལ་ཡ་ད་ང་ཚོ་ད་ལྟའི་ཆ་ལ་ཡ་ང་རང་ཚོའི་ལག་པའི་ལ་ཡ་ཨ་ནི་ཡོད་བསྡད་པའི་གི་ཨ་ནི་དངུལ་འདི་ག་ཚོད་ལྷག་ཡོད་ན་སྒོར་མོ་8806་དང་པེ་51་ལས་ལྷག་ཡོད། ཨ་ནི་འདིའི་ཐོག་ནས་རེད་བ། ཨ་ནི་འདི་གཅིག་བྱས་ད་ག་ནང་བཞིན་ང་རང་ཚོ་གི་ཡིག་ཚང་ལ་ཡ་9949959་འདི་ང་ཚོ་ཡིག་ཚང་ནང་ལ་ཡ་རྩིས་ཁྲ་ཨ་མའི་ནང་ལ་འདུག་སེ་ལྷག་ཡོད་ཞུ་ཡ་ཡིན་ར། ད་འདུག་སེ་བྱས་བྱས་ད་རིང་གི་ང་ཚོ་གི་རྩིས་ཁྲའི་གི་ཨ་ནི་འདིའི་ནང་ལ་ཡ་ཨ་ནི་གཅིག་ང་ཚོ་གི་དངུལ་གཉེར་འདི་ཡང་གཅིག་རང་མིན་པ་བྱས་ང་ཚོ་དངུལ་གཉེར་གསར་པ་ལ་ཡ་འདུག་སེ་རྩིས་སྤྲོད་ཞུ་གི་ཡོད། ད་རང་ཞོགས་ཀས་འདུག་ཚང་མ་ང་དངུལ་གཉེར་ཚང་མ་ད་ལྟ་ཏིས་ནས་པའི་གཅིག་བྱས་ན་དངུལ་གཉེར་གསར་པ་དེ་ཨ་ནི་འདུག་སེ་ངོ་སྤྲོད་ཞུ་གི་རེད། ཨ་ནི་དངུལ་གཉེར་གསར་པ་དང་དངུལ་གཉེར་རྙིང་པའི་བར་ལ་རྩིས་སྤྲོད་ཚང་མ་གཙང་རྐྱང་ཞུས་ཚར་ཡིན། ཨ་ནི་དེ་འདྲའི་འོ་འདི་འདྲ་ཞིག་ཐོག་ནས་ཨ་ནི་ཡང་ད་རིང་གི་ཨ་ནི་རྩིས་ཁྲའི་ཐོག་ནས་འདུག་ཞུ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས་སོ། བེ་ཀེ་ཟླ་བ་ལགས་ནི་རྩིས་ཁྲ་སྤྱན་འབུལ་ཞུ་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ལས་རིམ་བརྒྱད་པ་དེ་ནི་ཁ་བའི་གཅེས་ནོར་ཚོགས་པའི་ཚོགས་གཞོན་བཀྲ་ཤིས་མཚོ་མོ་ལགས་ནས་ནི་ཐུགས་རྗེ་ལེགས་འབུལ་ཁ་ཤས་ཞུ་ཡ་ཞིག་འདུག་བཀྲ་ཤིས་མཚོ་མོ་ལགས་ཡང་ཕེབས་རོགས་གྱིས། ཐོག་མ་དེ་ལ་དགེ་བཤེས་ལྷག་རྡོར་ལགས་གཙོས་པའི་ཨ་ནི་ཚོགས་ཁང་འདི་ནང་ལོགས་ལ་འཛོམས་མཁན་ཚང་མ་ལོགས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ལྟ་ཁ་བའི་གཅེས་ནོར་འདི་ལོ་གཅིག་ཨ་ནི་རྒྱུན་སྐྱོང་བྱེད་ཐུབ་པ་འདི་ད་ལྟ་གོང་ལ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ལས་སླ་པོ་ཡོད་མ་རེད། ལས་ཀ་ཅིག་རྒྱུན་སྐྱོང་ཡ་འདི། བྱས་ཙང་ད་ང་ཚོ་རྒྱུན་སྐྱོང་ཐུབ་པ་འདི་ང་ཚོ་ཚོགས་མི་གཅིག་པུ་གཅིག་གིས་རེད་ཟེར་ན་མ་རེད། ད་ང་རང་ཚོ་ཚོགས་མི་མ་ཡིན་པའི་གི་ཡང་མཐུན་རྐྱེན་སྦྱར་མཁན་དང་རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན་ད་ལྟ་ང་ཚོ་རྒྱུན་སྐྱོང་བྱེད་དགོས་བསམ་ནས་ཡང་བྱེད་མ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་ང་ཚོ་ཚོགས་མི་ཚང་མའི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ས་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ལ་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་ལ་ང་རང་ཚོ་དཔེ་མཛོད་ཁང་གི་ཨ་ནི་འཛིན་སྐྱོང་གཙོས་པའི་ལས་བྱེད་ཚང་མ་ལོ་ལ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ང་ཚོ་ལ་རྒྱབ་སྐྱོར་དང་ཨ་ནི་རོགས་པ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ལེགས་འདི་མཚོན་ཡའི་ཆེད་དུ་ལ་ཨ་ནི་རྒན་ལགས་ལ་མཇལ་དར་བཞེས་རོགས་གནང་། ཨ་ནི་དེའི་རྗེས་ལ་ཨ་ནི་ང་རང་ཚོ་ད་ཁ་བའི་གཅེས་ནོར་ཐོག་མ་འགོ་བཙུགས་པ་ནས་བྱས་ནས་ད་བར་དུ་ད་ང་རང་ཚོ་དཔེ་མཛོད་ཁང་གི་ཨ་ནི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་དང་ཨ་ནི་རྒན་ནཱ་ག་སངས་རྒྱས་བསྟན་དར་མཆོག་ནས་ང་ཚོ་ལ་སློབ་སྟོན་པའི་གི་འགན་དེ་བཞེས་བྱས་ཨ་ནི་ང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ང་ཚོ་ལ་ལམ་སྟོན་མང་པོ་ཞིག་གནང་ཡོད་རེད། ཨ་ནི་འདི་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེའི་རྗེས་ལ་ད་ང་རང་ཚོ་ད་ལྟ་ང་ཚོའི་གི་ལས་རིམ་གཙོ་བོ་གཅིག་ག་རེ་རེད་ཟེར་ན་རེས་གཟའ་སྤེན་པ་རྟག་པར་རེ་ཅིག་ཨ་ནི་གསུང་བཤད་ གི་ལས་རིམ་འདི་གོ་སྒྲིག་བྱས་འདི་རེད། ད་གསུང་བཤད་ཀྱི་ལས་རིམ་གོ་སྒྲིག་བྱས་ལ་གསུང་བཤད་གནང་མཁན་ཅིག་མེད་ན་ཨ་ནི་ཡང་འདི་མེད་ཐབས་མེད་པ་ཅིག་རེད་རོ། མེད་དུ་མི་རུང་བ་ཅིག་ཡིན་དུས་ཙམ་པ་ཨ་ནི་ད་ལྟ་བར་དུ་ང་ཚོ་གི་ལས་རིམ་འདི་ལ་ཨ་ནི་གསུང་བཤད་གནང་མཁན་གྱི་ཨ་ནི་མཁས་པ་ཨ་ནི་སེར་སྐྱ་ཕོ་མོ་སུ་འདྲ་ཅིག་ཕེབས་ཡོད་ན་ཡང་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ཨ་ནི་ང་རང་ཚོ་དཔེ་མཛོད་ཁང་གི་དགེ་བཤེས་བརྩོན་འགྲུས་ལགས་ལ་ཨ་ནི་ང་ཚོ་དཔེ་མཛོད་ཁང་ཐོག་མ་འགོ་བཙུགས་པའི་སྐབས་ལ་ཨ་ནི་ཝ་ཊི་སི་ཨེབ་ཀྱི་ནང་ལོགས་ལ་ད་ང་ཚོ་ཚོགས་པ་དེ་འདྲ་བཟོས་བྱས་ཨ་ནི་དཔེ་མཛོད་ལས་བྱེད་དང་ཁ་བའི་གཅེས་ནོར་གྱི་ཚོགས་མི་ཚང་མ་ལ་ནང་ཆོས་ངོ་སྤྲོད་བྱས་ཆེད་དུ་ནང་ཆོས་སློབ་ཁྲིད་བྱེད་པའི་ཆེད་དུ་ཚོགས་པ་བཙུགས་བྱས་རེད། ཨ་ནི་རྒན་ལགས་ཀྱིས་ཞལ་བཞེས་གནང་བྱས་ནང་ཆོས་སློབ་ཁྲིད་གནང་ཡོད་རེད། བྱས་ཙང་ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ད་ལྟ་བྷ་ར་ཟིལ་ནས་ཡིན་པའི་ཨ་ནི་བཙུན་མ་བསྟན་འཛིན་ལམ་སྒྲོན། ད་ལྟ་ཁ་སང་སྔོན་མ་དགེ་བཤེས་རྒྱལ་མཚན་ལགས་ཀྱིས་བྷ་ར་ཟིལ་ནས་ཡིན་པའི་ཨ་ནི་མི་སྐོར་ཞིག་ལ་ནང་ཆོས་སློབ་ཁྲིད་བྱས་པ་རེད། ད་དེ་དུས་ཙམ་པ་རྒན་ལགས་ནི་བྷ་ར་ཟིལ་གྱི་སྐད་ཤེས་ཀྱི་མ་རེད་བ། བྱས་ཙང་ཨ་ནི་མོ་རང་ཨ་ནི་བསྟན་འཛིན་ལམ་སྒྲོན་ལགས་ནས་ཨ་ནི་སྐད་སྒྱུར་གནང་བ་རེད། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་མ་ཟད་ཨ་ནི་ཁོང་དང་ཁོང་གི་ནང་མི་དེ་མ་ཡིན་པ་ཨ་ནི་ཁོ་རང་གི་ཕ་ཡུལ་གཅིག་པ་བྷ་ར་ཟིལ་ནས་ཡིན་པའི་ཨ་ནི་ད་ལྟ་ནང་ཆོས་ཀྱི་ད་སློབ་ཁྲིད་བྱེད་ས་མང་པོ་ཞིག་གིས་ཨ་ནི་ཁོང་ཚོའི་གི་དངུལ་དཔལ་འབྱོར་གྱི་ཨ་ནི་རོགས་རམ་ང་ཚོ་ལ་གནང་བ་རེད། ཨ་ནི་དེ་ཡང་ཨ་ནི་ལམ་སྒྲོན་གྱི་བརྒྱུད་ནས་ཨ་ནི་ང་ཚོ་ལ་རག་ཐུབ་པ་བྱུང་ཡོད་རེད། བྱས་ཙང་ཨ་ནི་ཡང་ཞལ་འདེབས་ཕུལ་མཁན་དང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་མ་ཡིན་པའི་ཨ་ནི་ང་ཚོ་ལ་ད་ད་ལྟ་བར་དུ་ཞལ་འདེབས་ཕུལ་མཁན་དཔེ་མང་པོ་བྱུང་ཡོད་རེད། ང་རང་ཚོ་བོད་པ་མི་རང་ཡིན་པ་དང་ཡང་ཕྱི་རྒྱལ་བ་དང་དེ་འདྲའི་མང་པོ་བྱུང་ཡོད་རེད། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ད་ང་རང་ཚོ་ཁ་བའི་གཅེས་ནོར་གྱི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་མཁས་པ་མང་པོ་གདན་འདྲེན་ཞུ་གི་ཡོད་རེད། ད་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མེད་པ་ཡིན་ན་ཡང་འདི་མ་ཚང་བ་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་འཛམ་བུ་གླིང་ག་ས་ག་ནས་ཨ་ནི་ཕོ་མོ་དབྱེ་བ་མེད་པའི་ཐོག་ནས་མང་པོ་ཅིག་གིས་མཉམ་ཞུགས་གནང་གི་ཡོད་རེད། བྱས་ཙང་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་རང་ཚོ་ཁ་བའི་གཅེས་ནོར་གྱི་ཚོགས་མི་ཚང་མ་ད་ང་རང་ཚོ་ལས་ཀ་གཏམ་བཤད་གོ་སྒྲིག་བྱེད་ཡ་ནས་བྱས་ནས་ད་ཇ་དང་དྲིལ་གསིལ་བཀྱག་བར་དུ་ད་ཚང་མ་ཨ་ནི་ཚོགས་མི་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་ཧ་རུ་བ་རུ་བྱས་ནས་ད་ལྟ་བར་དུ་ཨ་ནི་ཕྱག་ལས་གནང་བ་རེད། ཨ་ནི་དེ་མུ་མཐུད་ནས་ཨ་ནི་གནང་རོགས་བྱེད་ཟེར་ནས་ཨ་ནི་རེ་བ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་ང་ཚོ་ག་དུས་ནས་ཚོགས་ཁང་འདི་བེད་སྤྱོད་མང་པོ་བྱེད་དགོས་ཡོད་དུས་ཨ་ནི་ཇོ་རྣམ་རྒྱལ་ལགས་ལ་ག་དུས་ནས་ཞུས་དུས་ཡང་ཁོང་གིས་དཀའ་ངལ་མེད་པའི་ཐོག་ནས་ལམ་སང་ལམ་སང་ང་ཚོ་ལ་རོགས་པ་གནང་གི་ཡོད་ཙང་ཁོང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ང་རང་ཚོ་གི་ད་དཔེ་མཛོད་ལས་བྱེད་ཚང་མ་གསོལ་ཇ་བཀྱག་གསོལ་ཇ་བཟོས་གནང་མཁན་ཨ་ནི་འདི་རྒན་བཀྲ་ཤིས་ལགས། ཨ་ནི་ཁོང་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་འཛིན་གྲྭ་གཡར་དུས་དང་ཨ་ནི་ཚོགས་ཁང་སྒོ་ལྕགས་རྒྱག་ཡ་དང་ཅིག་ང་ཚོ་ལ་སྒུག་གྲོགས་བྱེད་ཡ་དེ་འདྲའི་ཚང་མ་ལ་སྣང་དག་མེད་པའི་ཐོག་ནས་རོགས་པ་བྱས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་མཚོ་མོ་ལགས་ཐུགས་རྗེ་གནང་། ནི་ད་འདི་གི་ད་དེ་རིང་གི་མཛད་རིམ་མཐའ་མ་འགྲོ་དེ་ཆགས་འདུག་ནི། དུས་ཚོད་ཏོག་ཙམ་འགོར་སོང་། ཐུགས་རྗེ་གནང་། དགོངས་པ་མ་ཚོམ་ཞུ་ཡ་ཡིན། བྱས་ཙང་མཛད་རིམ་མཐའ་མ་དེ་ག་རེ་ཡིན་ཟེར་བ་ཡིན་ན་ད་ང་ཚོ་ནི་ལོ་གཅིག་འཁོར་བའི་རྗེས་ལ་ནི་ང་ཚོ་ཚོགས་པའི་གི་ནི་ཚོགས་གཞོན་དང་དངུལ་གཉེར་དེ་ནི་དེ་འདྲས་ནི་བརྗེ་པོ་རྒྱག་ཆེད་རེད། ནི་ཚོགས་གཞོན་གསར་པ་དང་དངུལ་གཉེར་གསར་པ་བདམས་ཡོད། དེ་ཡང་ནི་མང་གཙོའི་གི་ནི་ལམ་ལུགས་ཤིག་ཡིན། ནི་འོས་བསྡུ་ལམ་ནས་བདམས་བྱས་ཡོད། བྱས་ཙང་ནི་ཐོག་མ་དེ་ནི་ཚོགས་གཞོན་གསར་པ་དེ་ནི་སྐད་བཏང་ཡ་ཡིན། ནི་དགེ་བཤེས་ལགས་ནས་ནི་མཇལ་དར་ཞིག་སྒྲོན་འབུལ་གནང་རོགས་བྱེད། ནི་2022ནས་2023བར་དུ་ནི་ཁ་བའི་གཅེས་ནོར་ཚོགས་པའི་ནི་ཚོགས་གཞོན་གསར་པ་དེ་རྒན་ཟླ་བ་ལགས་ཆགས་བསྡད་ཡོད། རྒན་ཟླ་བ་ལགས་ཡར་ཕེབས་རོགས་བྱེད། ནི་2022ནས་2023གི་ནི་རིང་གི་ནི་དུས་ཚོད་འདི་གི་ནི་ཁ་བའི་གཅེས་ནོར་ཚོགས་པའི་གི་དངུལ་གཉེར་གསར་པ་དེ་སྒྲོལ་མ་ཚེ་རིང་ལགས་ཆགས་བསྡད་ཡོད། སྒྲོལ་མ་ཚེ་རིང་ལགས་ཡར་ཕེབས་རོགས་བྱེད། འོ་ཡ་ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དེ་ག་ནང་བཞིན་ནི་ད་ཚོགས་གཞོན་རྙིང་པ་ནི་ལས་ནི་ཚོགས་གཞོན་རྙིང་པ་དེ་ནི་སུ་ཆགས་བསྡད་ཡོད་ཟེར་བ་ན་2021ནས་2022བར་དུ་ད་ཚོགས་གཞོན་གནང་མཁན་དེ་བཀྲ་ཤིས་མཚོ་མོ་ལགས་ཆགས་བསྡད་ཡོད་རེད། བཀྲ་ཤིས་མཚོ་མོ་ལགས་ཕེབས་རོགས་བྱེད། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ནི་ད་དེ་འདྲ་བྱས་ནས་ནི་ང་ཚོ་ཚོགས་པ་འདི་ནི་དབུ་བརྙེས་ནས་ནི་ལོ་གཅིག་ཏག་ཏག་འཁོར་བའི་གི་ནི་དུས་དྲན་འདི་ནི་རྒྱལ་ཁའི་ངང་ནས་གྲུབ་པ་ཡིན། ནི་ཚང་མ་དེ་འདྲས་ད་ཆུ་ཚོད་2་བཏང་བྱས་འདི་ལ་ནི་ཕེབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། ད་ག་ནང་བཞིན་ནི་ང་ཚོ་གི་འདི་མཛད་རིམ་འདི་དྲ་ཐོག་ནས་བཏང་བཞག་ཡོད་ར། དྲ་ཐོག་ནས་བཏང་བཞག་ཡོད་དུས་ནི་དྲ་ཐོག་ནས་བཏང་མཁན་ཚང་མ་དང་ནི་ད་དེ་འདྲ་དེ་རིང་ཡིན་ནའི་རེད། ནི་ནམ་རྒྱུན་ནས་ད་འདི་ལྟ་མཁན་ཚང་མ་ལ་ནི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། ནི་སླད་མར་ནི་མུ་མཐུད་ནས་ནི་ང་ཚོ་གི་ནི་ལས་འཆར་ག་འདྲ་ཅིག་སྤེལ་བ་ཡིན་ནའི་ནི་འདི་ལ་ནི་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ནི་དེ་རིང་གི་མཛད་སྒོ་རྒྱལ་ཁའི་ངང་གྲུབ་ཡིན། བོད་རྒྱལ་ལོ།